སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཕྱི་ཡི་དབང་པོ་དང་། རྒྱལ་ཆེན་ལ་སོགས་ཆོས་ཀྱི་མཆོག་ལ་ཆགས་པ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། སློབ་དཔོན་ཤཱནྟི་དེ་བས། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག། ད་དེ་འདྲས་གསུངས་གནང་འདུག་བ། ཨ་ནི་ང་ཚོ་ཁ་སང་ཞུས་པ་ནང་བཞིན་བྱས་ནས་ང་རང་ཚོ་ད་ལྟ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡུལ་ལུས་རྟེན་རྩ་ཆེན་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད། རྩ་ཆེན་པོ་ཞེ་པོ་ཅིག་ཐོབ་བསྡད་རྒྱུ་འདི་ཉིད་གཉིས་ད་འཕྲོ་བརླག་གཏོང་མ་བསྡད། དེ་ཉིད་འཕྲོ་བརླག་བཏང་བྱས་ཨ་ནི་ཕལ་ཆེར་དཔེ་གཉིད་ཁུག་བསྡད་རྒྱུ་སོགས་དེ་འདྲ་ཁྱོན་ནས་མ་བསྡད་ཟེར་ཡ་རེད། སྟབས་བདེར་བྱས་ན་མི་ཡི་གྲུ་ལ་བརྟེན་ནས་ནི་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། ད་སྡུག་བསྔལ་གྱི་ཆུ་བོ་ཆེ་ལས་སྒྲོལ་ཡག་གི་ཐབས་ཤེས་གཙོ་བོ་ར་དེ་ད་མིའི་ལུས་རྟེན་དེ་ལ་བརྟེན་ནས། ད་ང་རང་ཚོ་རྡོག་རྡོག་བྱས་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ལུས་རྟེན། སྤྱིར་བཏང་བྱས་ན་འགྲོ་བ་རིགས་དྲུག་ཡོད་རེད་པ། རིགས་དྲུག་གི་ནང་ལས་ད་མི་ལས་ལྷག་པའི་ལུས་རྟེན་ཅིག་ཁྱོན་ནས་མེད་གསུང་གི་འདུག་བ། སྤྱིར་བཏང་བྱས་ན་ང་ཚོ་ནམ་རྒྱུན་ལྷ་ཡུལ་ཟེར་སྐྱིད་པོ་རེ་བརྩི་བ་རེད། དེ་ལས་ཆོས་སྒྲུབ་མཁན་གཅིག་གི་ངོས་ནས་ཆ་བཞག་ན། ཆོས་སྒྲུབ་པའི་ལུས་རྟེན་གཅིག་གི་ངོས་ནས་ཆ་བཞག་ན་ད་མི་ལུས་ལས་ལྷག་པ་ཁྱོན་ནས་མེད། ང་ཅིག་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་ཨ་ནི་སྒྲུབ་པ་ཉམས་ལེན་བྱེད་མཁན་ཡིན་ན་ཅིག་འཛམ་བུ་གླིང་གི་མི་མངལ་སྐྱེས་ཁམས་དྲུག་ལྡན་ཟེར་ཅིག་དཔེ་ཞེ་པོ་ཅིག་རྩ་ཆེན་པོ་བསྔགས་དགོས་འདུག་དེ་འདྲས་གསུང་གི་འདུག་བ། ད་ང་རང་ཚོ་ད་ལྟ་ལུས་བླང་ཡག་འདི་འཛམ་བུ་གླིང་གི་མི་མངལ་སྐྱེས་ཁམས་དྲུག་ལྡན་རྩ་བའི་ཆ་ནས་གང་ག་ད་དེ་འདྲས་ཅིག་བླངས་བསྡད་ཡོད་རེད་བ། ད་དེ་འདྲས་ཅིག་ལ་བརྟེན་བྱས་ལུས་རྟེན་དེ་འདྲས་ཅིག་ལ་བརྟེན་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་མཁན་ཡིན་ན་ད་ཞེ་པོ་ཅིག་ལས་སླ་པོ་ཞེ་པོ་ཅིག་རེད་གསུང་གི་འདུག་བ། སྤྱིར་བཏང་བྱས་ན་ང་རང་ཚོས་མ་བྱས་པ་རང་རེད་མ་གཏོགས། བྱེད་མཁན་ཅིག་གི་ངོས་ནས་ཆ་བཞག་ན་ཚེ་འདི་ག་རང་ལ་ཡག་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྟེན་གྱི་ཆ་ནས་དཔེ་ཆ་རྐྱེན་ཆ་ཚང་འཛོམས་བསྡད་ཡོད་རེད། ད་ལུས་རྟེན་གྱི་ཆ་ནས་ཆ་རྐྱེན་ཡོངས་སུ་རྫོགས་པ། འོ་ད་འདི་ཆ་ཚང་འཛོམས་བསྡད་ཡོད་རེད། ད་ང་རང་ཚོས་རང་གི་ད་ལུས་རྟེན་འདི་བེད་སྤྱོད་མ་བྱས་པ་རང་བྱས་བྱས། བེད་སྤྱོད་མ་བྱས་སོང་ཙང་ད་ཅིག་ཐར་པ་ཐམས་ཅད་མཁྱེན་པ་ཕར་བཞག་ལྷ་ཡུལ་ཕར་བཞག་འོ། བདེ་འགྲོ་ཙམ་ཡང་སྐྱེ་མ་ཐུབ་པར་དམྱལ་བ་ངན་སོང་ལ་མར་སྐྱེ་ཡག་གི་ལས་རྐྱང་རྐྱང་བསགས་བསྡད་ཀྱི་ཡོད་རེད་བ། ད་ལྟ་ང་རང་ཚོ་ཐོབ་བསྡད་རྒྱུ་གི་ལུས་རྟེན་དེ། བྱས་ཙང་ཅིག་ད་ལྟ་ང་རང་ཚོ་ཤེས་པ་བྱས་བྱས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་རྩ་ཆེན་པོ་ཡིན་པ། འདི་ལ་བེད་སྤྱོད་ག་རེ་ཡོད་པ། ད་དེ་ཚོ་གང་ག་གསལ་གསལ་ཏིང་ཏིང་ཅིག་མཁྱེན་པ་བྱས་བྱས་ཨ་ནི་ང་རང་ཚོ་ཅིག་ལུས་རྟེན་དེ་བེད་སྤྱོད་བྱེད་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད་ཟེར། དེ་ཡིན་སོང་ཙང་ད་ལྟ་ང་ཚོ་སྐབས་སུ་བབ་པ་ཨ་ནི་དལ་རྟེན། ག་ས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་དེའི་ནང་ལ་དལ་བ་དང་འབྱོར་པ་ཟེར་དེ་ཨ་ནི་ངོས་འཛིན་བྱེད་ཡག་རྣམ་གཞག་ཅིག་གསུངས་གནང་འདུག་བ། བྱས་ཙང་དེ་ང་ཚོ་ད་འདིའི་ཚིག་གི་དོན་དག་ནི་ང་ཚོ་སྤྱིར་བཏང་ཞུ་མི་དགོས་ཡག་གང་ཡང་མི་འདུག་བ། མི་ཡི་གྲུ་ལ་བརྟེན་ནས་ང་རང་ཚོ་མིའི་ལུས་རྟེན་འདི་གྲུ་གཟིངས་ནང་བཞིན་བརྟེན་ནས་གྲུ་གཟིངས་ལ་བརྟེན་ནས་ཆུ་བོའི་ཕ་རོལ་ལམ་རྒྱ་མཚོའི་ཕ་རོལ་འགྲོ་ཐུབ་ཀྱི་རེད་པ། གྲུ་གཟིངས་ཡོད་ན། གྲུ་གཟིངས་མེད་ན་ང་ཚོ་ཅིག་རྒྱ་མཚོའི་ཕ་རོལ་ལ་འགྲོ་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་བྱས་བྱས་མིའི་ལུས་རྟེན་ལ་བརྟེན་ནས་ཨ་ནི་སྡུག་བསྔལ་གྱི་ཆུ་བོའམ་ཨ་ནི་སྡུག་བསྔལ་སྤངས་པའི་ཐར་པའི་གོ་འཕང་ལ་འགྲོ་ཐུབ་ཀྱི་རེད་ཟེར། ཨ་ནི་དེ་འདྲ་བའི་མི་ཡི་ལུས་རྟེན་འདི། གྲུ་གཟིངས་འམ་ལུས་རྟེན་འདི་ལྟ་བུ་འདི་ཤིན་ཏུ་ནས་རྙེད་དཀའ་བོ། དེ་འདྲས་ཡིན་སོང་ཙང་རྨོངས་པ་ཟེར་ང་རང་ཚོ་ལ་སྐད་བཏང་བྱས། ད་དུས་སུ་གཉིད་མ་ལོག་ད་དུས་ཚོད་འདི་འཕྲོ་བརླག་བཏང་མ་བསྡད། གཉིད་ཉལ་བྱས་མ་བསྡད་ཟེར་ཡ་རེད། ད་འདི་ང་རང་ཚོ་ལ་ཅིག་ཨ་ནི་བསླབ་བྱ་ཟེར་ན་འདྲ། ང་རང་ཚོ་ལ་ཅིག་ཀུན་སློང་དེ་འདྲ་ཅིག་གནང་འདུག་བ། དེ་སོང་ཙང་ཅིག་ད་ང་རང་ཚོས་གཉིད་སད་བྱས་ང་རང་ཚོས་ད་ལྟ་ཐོབ་བསྡད་མགྱོགས་ཀྱི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་རྩ་ཆེན་པོ་ཡིན་པ་ལ་རྩ་ཆེན་པོ་ཡིན་པ་ངོས་འཛིན་བྱས་བྱས་ཨ་ནི་གང་ཐུབ་ཅི་ཐུབ་ཀྱི་ལུས་རྟེན་འདི་ལ་ཡ་ཅིག་ཨ་ནི་སྙིང་པོ་ལེན་དགོས་འདུག་ཟེར། འདི་ང་ཚོ་ཅིག་ད་གཤམ་ལ་མར་ག་ལེ་ག་ལེ་གླེང་དགོས་འདུག་བ། ད་ད་ལྟ་ང་ཚོ་འདིའི་ནང་ལ་ཡ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཨ་ནི་འདི་རྩ་ཆེན་པོ་ཡིན་པ་དང་དེ་ཚོའི་རྒྱུ་མཚན་ད་ལྟ་གཤམ་ལ་གླེང་གི་རེད། ད་ལ་ཁ་སང་དེ་སྔོན་ལ་ཡང་ནས་ཡང་དུ་ཁ་སང་ཆོས་འགོ་བཙུགས་པའི་ཁ་ཐུག་ལས་དང་པོ་ཉི་མ་དང་པོ་ད་ག་རང་ལས་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཁ་སང་ད་རྗེ་རིན་པོ་ཆེ་གི་གསུང་འདི་རྩ་བའི་བླ་མའི་ཕྱག་སྲོལ་ནང་བཞིན་བྱས་བྱས་ཨ་ནི་ཆོས་གསུང་ཆོས་ག་དུས་དབུ་བཙུགས་ནས་རྟག་པར་ཞིག་གསུང་ཡག་དེ། ད་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་སོང་ཙང་ད་དེ་གསུང་གི་ཡོད་རེད་པ། གཞན་ད་ག་སེ་གསུང་ཡག་མེད་པ་བྱས་བྱས་ཚིག་འདྲ་མི་འདྲ་ཤེས་ཚེ་ང་ཚོ་ཅིག་བླ་མ་གཞན་དག་གི་ཕྱག་སྲོལ་ཡིན་ན་ཡང་འདུག་པ་གསུང་འདྲ་མི་འདྲ་རྟག་པར་ཞིག་འདི་འདྲས་སྐྱོར་གནང་གི་འདུག་སྟེ། རྒན་རིན་པོ་ཆེ་གིས་ད་རྟག་པར་ཞིག་ལམ་རིམ་གྱི་དབུ་བཙུགས་པའི་ཁ་ཐུག་ལ་ཡ་ཅིག་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་དེ་བས་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་རྟག་པར་ཞིག་གསུང་གི་ཡོད་ཙང་ད་ངས་འདི་ལན་ཟློས་རུ་བྱས་བྱས། སྔོན་བྱོན་སྟོན་པའི་རྣམ་ཐར་ཟེར་བྱས་ད་འདི། ཆུ་གྲུ་བཞི་གདུང་མ་ཁ་ས་ཆུ་གྲུ་བཞི་གདུང་མ་གྲལ་བཞི་ཟེར་ཅིག་ཡོད་རེད་པ། འོ་འདིའི་བླ་མ་བརྒྱུད་པའི་ཕྱག་སྲོལ་ནང་བཞིན་ཅིག་སྟོན་ཁ་ཅིག་ཡོད་རེད་པ། ད་འདི་དངོས་གནས་རང་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། འདི་དགོངས་པ་ཁ་ས་འཇགས་བྱས། ང་ཚོ་ནམ་རྒྱུན་བཤེས་གཉེན་བསྟེན་ཚུལ་ཟེར་ཞེ་པོ་ཅིག་རྩ་ཆེན་པོ་ཡིན་ཟེར་བརྩི་གི་ཡོད་རེད་པ། ད་ཐེངས་མ་མང་པོ་ཞུས་ཚར་རེད་པ། བཤེས་གཉེན་བསྟེན་ཚུལ་རྩ་ཆེན་པོ་ཡིན་པ་ནང་བཞིན་བྱས་བྱས་ད་ལྟ་འདི་སྐབས་དུ། དལ་འབྱོར་དོན་ཆེན་བསྒོམ་པ་ལ་སོགས་པ་འདི་གའི་གང་ག་ལ་བཤེས་གཉེན་བསྟེན་ཚུལ་དང་གཅིག་པ་རེད། བཤེས་གཉེན་བསྟེན་ཚུལ་བསྒོམ་པ་རང་རེད། འདི་ཡང་བཤེས་གཉེན་བསྟེན་ཚུལ་བསྒོམ་པ་རང་ཟེར་དེ་ང་ཚོ་བླ་མའི་མན་ངག་ད། དཔེ་གསར་གསར་ཅིག་ང་རའི་སྣང་བ་ལ་འཆར་དུས་དཔེ་གསར་ཅིག་སྣང་བ་འཆར། དེ་ངས་དེ་འདྲའི་སྣང་བ་ཞིག་ཤར་མེད་ཤར་ཁ་ས་ཤར་མ་མྱོང་། ཤར་མེད་བྱས་མ་བྱུང་ཤར་མ་མྱོང་། ད་ང་ཚོ་ཅིག་བླ་མའི་མན་ངག་དེ་འདྲ་ཅིག་ང་ཚོ་འབྲོམ་སྟོན་རིན་པོ་ཆེ་གི་འགྲེལ་པ་དེ་འདྲའི་བཀའ་ཅིག་འདུག་ག་ད་ང་འདི་མ་ལབ་ཙི་བྱའོ་བསམ་གྱི་ད་ལྟ་འདི། དལ་འབྱོར་བསྒོམ་པ་ཡང་དོན་དུ་བཤེས་གཉེན་བསྟེན་ཚུལ་བསྒོམ་པ་དང་བསྒོམ་པ་ཡིན། དལ་འབྱོར་དོན་ཆེན་བསྒོམ་པ་དེ་བཤེས་གཉེན་བསྟེན་ཚུལ་བསྒོམ་པ་རེད་ཟེར། དེ་ཡིན་པའི་ཁུངས་དེ་ལ་ཡང་འབྲོམ་སྟོན་རྒྱལ་བའི་འབྱུང་གནས་འདྲ་ཅིག་གསུངས་གནང་འདུག་བ། དཔེར་ན་བུ་གཅིག་ལུང་པ་མང་པོར་ཕྱིན་ཏེ་ལུང་པ་རེ་རེ་ནས་བུ་དེར་མིང་མི་འདྲ་བ་རེ་བཏགས་ནས་ཡོད་ན། ཨ་ནི་མིང་མང་ཡང་དོན་དུ་བུ་གཅིག་པོ་དེ་ཀ་ཡིན་པ་བཞིན་དུ། ང་རང་ཚོ་ཕྲུ་གུ་གཅིག་མི་གཅིག་ད་བུ་གཅིག་ཡོད་རེད་བ། ས་ཆ་མི་འདྲ་འདྲ་མི་འདྲ་ཁ་ས་ཁ་ལ་འགྲོ་དུས་ཙམ་ན་ས་ཆ་རེ་རེ་ལ་བུ་དེ་ལ་མིང་མི་འདྲ་བ་རེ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 ་དེ་འདྲ་བཏགས་ཡོད་རེད། མིང་མི་འདྲ་ནས་དོན་དག་བུ་ད་ག་རང་རེད་བ། ད་ང་ཚོ་བུ་ཟེར་ནས་འདྲ་ད་ག་ཟེར་ནས་འགྲིག་མི་འདུག་བས། ད་ག་ད་ག་ས་ཆ་ང་རང་ཚོ་ལུང་པ་རེ་རེ་གཅིག་ང་རང་ཚོ་ད་ག་ཟེར་བ་རེད་བ། ཨ་ནི་སྐབས་རེ་ག་རེ་ཀ་ལ་ཤ་རེད་པས། ཀ་ལ་ཤ་རེད་ག་རེ་གཅིག་ཟེར་གི་ཡོད་མ་རེད། རྒྱ་གར་སྐད་བྱས་ན། ཨ་ནི་རྒྱ་སྐད་ལ་བྱས་ན་གཡོ་ལེན་ས་ཟེར་བས། འོ་ད་དེ་འདྲའི་ཐ་སྙད་མིང་རྒྱ་སྐད་ད་ཅིག་སོ་སོ་སོའི་མིང་བཏགས་ད་ཡིན་རྒྱུ་ད་ག་རང་རེད་བ། མིང་མི་འདྲ་མ་གཏོགས་ད་ག་རང་རེད་བ། འོ་འདི་ནང་བཞིན་བྱས་བྱས་བཤེས་གཉེན་བསྟེན་ཚུལ། དལ་འབྱོར་དོན་ཆེན། ཨ་ནི་གཤམ་ལ་མར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་པ། འཆི་བ་མི་རྟག་པ་སྒོམ་པ། ཐ་སྙད་མི་འདྲ་མི་འདྲ་བཏགས་མ་གཏོགས་དེ་གའི་གང་ག་ལོ་ཨ་ནི་བཤེས་གཉེན་བསྟེན་ཚུལ་སྒོམ་པ་རང་རེད། དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་མན་ངག་རེད་འདུག་བ། མིང་མང་ཡང་དོན་བུ་གཅིག་ཡིན་པ་དེ་དེ་ག་ཡིན་པ་བཞིན་དུ། ལམ་གྱི་དམིགས་སྐོར་མི་འདྲ་བས་ཨ་ནི་མིང་སོ་སོར་བཏགས་པ་མ་གཏོགས་དོན་དུ་བཤེས་གཉེན་བསྟེན་ཚུལ་ལས་མ་འདས་པ། འོ་དེ་གསུངས་འདུག་བ། དམིགས་སྐོར་མི་འདྲ་བའི་ཁ་ཐུག་ལ་གཅིག་ཨ་ནི་ཐ་སྙད་བཏགས་སྟངས་མིང་བཏགས་སྟངས་མི་འདྲ་མ་གཏོགས་དོན་དུ་བཤེས་གཉེན་བསྟེན་ཚུལ་སྒོམ་པ་རང་རེད། བྱས་ཙང་དལ་འབྱོར་དོན་ཆེན་སྒོམ་ཡ་དེ་ཞེ་པོ་ཅིག་གི་ད་གལ་ཆེན་པོ་ཡིན་པ་ཅིག་རྩ་ཆེན་པོ་ཡིན་པ་ཅིག་ད་ག་རང་ཧ་གོ་གི་འདུག་བ། བཤེས་གཉེན་བསྟེན་ཚུལ་སྒོམ་ཡ་དེ་རྩ་ཆེན་པོ་རེད་གསུངས། ད་ད་ལྟ་དེ་ཐ་སྙད་བཏགས་སྟངས་མི་འདྲ་མི་འདྲ་བཤེས་གཉེན་བསྟེན་ཚུལ་སྒོམ་པ་རེད། འོ་འདི་གསུང་གི་འདུག་བ། ཨ་ནི་འདི་ནི་ཞོར་ལ་འཕྲོས་ནས་ད་ག་ཁ་ཐུག་ལྟ་བའི་ཞོར་དེ་འདི་འདྲས་ཅེས་གསུངས་འདུག་བ། ཨ་ནི་ང་རང་ཚོའི་རྒྱུད་ལ་ཡ་གཅིག་ཨ་ནི་ཆོས་ཀྱི་རྟོགས་པ་མ་སྐྱེ་ཡ་ད་དེ་འདྲས་ག་རེ་བྱས་པ་རེད་ཟེར་ན། ང་རང་ཚོའི་རྒྱུད་ལ་ཡ་ཨ་ནི་ཆོས་ལ་དམིགས་པའི་ངེས་ཤེས་བརྟན་པོ་མེད་པ་བྱས་ནས། ད་ང་ཚོ་ཁ་སང་ས་བཅད་བྲིས་པའི་ཁ་ཐུག་ལ་རྗེ་ཙོང་ཁ་པའི་བཤེས་གཉེན་བསྟེན་ཚུལ་རེད། དལ་འབྱོར་དོན་ཆེན་རེད། དེ་ལ་མ་ཆ་ཚང་ལ་ངེས་པ་སྐྱེས་པའི་ཆེད་དུ། ཨ་ནི་ང་རང་ཚོ་ཅིག་ཅུང་ཟད་སྤྲོས་ཏེ་བཤད་པ་རྒྱས་བཤད་གནང་གི་འདུག་བ། དེ་ནང་བཞིན་ང་རང་ཚོ་ཆོས་ཀྱི་དོན་དག་གང་ག་ལོག་ལ་ཡིན་གཅིག་མིན་གཅིག་གི་ད་ངེས་ཤེས་ཡག་པོ་རྙེད་དགོས་ཀྱི་འདུག་ཟེར། ངེས་ཤེས་ཡག་པོ་རྙེད་མ་ཐུབ་པ་ཡིན་ན་ད་ཐེ་ཚོམ་ཟ་བྱས་བསྡད་པ་ཡིན་ན་ཨ་ནི་ཆོས་ག་འདྲས་ཅིག་བྱས་པ་ཡིན་ནའི་ཆོས་རྣམ་དག་ཡོང་གི་མ་རེད། སྤྱིར་བཏང་ང་ཚོ་གསུང་དུས་ཙང་ནས་ང་ཚོ་ནམ་རྒྱུན་ཨ་ནི་ཆོས་ཀྱི་དོན་དག་ལ་ཐེ་ཚོམ་ཟ་བ་ཡིན་ནའི་ཕན་ཡོན་ཆེན་པོ་ཡོད། ག་ས་གང་ཞིག་འཇིག་རྟེན་དོན་གཉེར་ནི། ཐེ་ཚོམ་ལས་ཀྱང་འཇུག་ཕྱིར་རོ། ང་ཚོ་དེ་འདྲས་གསུང་བ་ཡིན་པ། ཐེ་ཚོམ་ཡོད་ནའི་ལས་ཨ་ནི་ཕན་ཡོན་ཆེན་པོ་ཡོད་རེད། དེ་ལས་ཡག་ཤོས་བྱུང་ན་ང་ཚོ་ཅིག་ཐེ་ཚོམ་མེད་པའི་ངེས་པ་བརྟན་པོ་ཅིག་ཡིད་ཆེས་བརྟན་པོ་ཅིག་དགོས་ཀྱི་འདུག་ཟེར། བླ་མ་ལ་ཡིད་ཆེས་བརྟན་པོ། དད་པ་བརྟན་པོ། འོ་ད་ངེས་ཤེས་བརྟན་པོ་ཅིག་དགོས་ཀྱི་འདུག་ཟེར། ད་ངེས་ཤེས་བརྟན་པོ་མེད་པ། ཨ་ནི་ཡིད་ཆེས་བརྟན་པོ་མེད་པ་བྱས་བྱས་ཐེ་ཚོམ་བྱས་བྱས་བསྡད་པ་ཡིན་ན་ང་རང་ཚོའི་རྒྱུད་ལ་རྟོགས་པ་སྐྱེ་ཐུབ་ཀྱི་མ་རེད་གསུང་གི་འདུག་ད་དེ་རྟོགས་པ་སྐྱེ་མ་ཐུབ་པ་ཐེ་ཚོམ་རྒྱུད་ལ་ཐེ་ཚོམ་དང་ལྡན་པ། ད་ཐེ་ཚོམ་རྒྱུད་ལ་སྐྱེ་ཡ་དེ་ག་རེ་བྱས་པ་རེད་ཟེར་ན་དེ་འདྲས་གསུངས་གནང་འདུག་བ། ཆོས་ལ་ནན་ཏན་ཆུང་བ་དང་བླ་མ་ལ་དད་གུས་ཆུང་བ། ཆོས་ལ་ནན་ཏན་ཆུང་བ་དང་བླ་མ་ལ་དད་གུས་ཆུང་བའི་རྐྱེན་བྱས་ནས་ཨ་ནི་བླ་མ་ལ་ཐེ་ཚོམ་ཟ། ཆོས་ལ་ཐེ་ཚོམ་ཟ། ཡིད་གཉིས་ཟ། ད་ང་ཚོ་ལྟག་ལ་ཞུ་བཞིན་ཡོད་གི་བླ་མའི་ཨ་ནི་བླ་མ་ལ་ཡོན་ཏན་དེ་འདྲ་ཡོད་ན་མེད་ན། ཨ་ནི་བླ་མ་བསྟེན་པ་ཡིན་ན་དགེ་མཚན་དེ་འདྲ་ཡོད་ན་མེད་ན་ཐེ་ཚོམ་ཟ་ཡ། ད་དེ་འདྲ་བྱེད་ཡ་དེ་གཙོ་བོ་ང་ཚོ་གཅིག་ཨ་ནི་རྒྱུ་མཚན་གཉིས་ཀྱི་ཕྱོགས་ནས་ཐེ་ཚོམ་ཟ་བ་རེད་ཟེར་འདུག་བ། ཆོས་ལ་ནན་ཏན་ཆུང་བ་དང་བླ་མ་ལ་དད་གུས་ཆུང་བས། འདི་འདྲས་རེད་ཟེར། ཆོས་ལ་ནན་ཏན་ཆུང་བ་དང་བླ་མ་ལ་ཨ་ནི་ག་ས་དད་གུས་ཆུང་བའི་རྐྱེན་གྱིས་ཨ་ནི་ང་རང་ཚོ་རྒྱུད་ལ་ཆོས་ཀྱི་རྟོགས་པ་མ་སྐྱེས་པ་དེ་འདྲས་ཆགས་རེད། ངེས་ཤེས་བརྟན་པོ་ཡོད་ན་རྟོགས་པ་ངེས་པར་དུ་སྐྱེ་གི་རེད། ཐ་ན་ནོར་བསྡད་ཡོད་ནའི་ལས་རྟོགས་པ་སྐྱེ་གི་རེད་ཟེར་ཡ་དེ་འདྲས། ད་ང་ཚོ་དཔེ་དང་བཅས་ནས་དེ་འདྲས་གསུང་གི་འདུག་དེ་ངས་དཔེ་དེ་ཀློག་ཙམ་བྱེད་ཀྱི་ཡིན་ད་ལྟ། ད་དེ་ཉིད་ཆུང་བས་ཆོས་ལ་ཐེ་ཚོམ་སྐྱེ་བའི་རྒྱུར་བཤད་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཉིད་མེད་པ་ལ་ཆོས་ལ་ཐེ་ཚོམ་སྐྱེ་མི་སྲིད་པས་གསུངས་འདུག་བ། ད་ཆུང་བ་ཆུང་བ་ཟེར་ཡ་དེ། དེ་ཉིད་མེད་ན་ད་ཆོས་ལ་ཐེ་ཚོམ་ཁོ་ར་སྐྱེ་སྲིད་ཀྱི་མ་རེད་པ། ད་ཐེ་ཚོམ་ཟ་ས་དེ་ག་རེ་ཆགས་ཟེར་ན། དེ་ཉིད་ཡོད་པ་གང་ཞིག་ལ། ད་ཤུགས་ཆེན་པོ་མེད་པ། ནན་ཏན་ཆེན་པོ་མེད་པ། བླ་མ་ལ་དད་པ་ཆེན་པོ་མེད་པ་དེ་འདྲས་ཀྱི་རྐྱེན་བྱས་པ་རེད། བྱས་ བྱས་ཙང་བླ་མ་དང་ཆོས་ལ་ཡིད་ཆེས་ཡོད་པ་དེ་ཤིན་ཏུ་གལ་ཆེན་པོ་རེད་གསུངས་པ། ད་བླ་མ་དང་ཆོས་ལ་ཡིད་ཆེས་ཡོད་པ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ཡོད་པ་ཡིན་ན་ཨ་ནི་སྔགས་མ་དག་པ་བགྲངས་པ་ཡིན་ནའི་ལས་ཨ་ནི་ཐུན་མོང་གི་དངོས་གྲུབ་རེ་སྒྲུབ་ཐུབ་ཀྱི་རེད། ད་སྔགས་མ་དག་པ་བགྲངས་པ་ཡིན་ནའི་ད་མཆོག་དངོས་གྲུབ་རང་ད་ནོར་དེ་ཉིད་ལམ་ནོར་བ་ལ་ཞུགས་པ་ལ་བརྟེན་ནས་མཆོག་དངོས་གྲུབ་ཐོབ་ཡ་ཡོད་མ་རེད་པ། ད་དངོས་གནས་རང་དད་པ་བརྟན་པོ་ཡོད་པ་ཡིན་ན་ཡང་སྔགས་དེ་འདྲའི་བགྲངས་པ་ཡིན་ནའི་ནོར་བསྡད་ཡོད་ནའི་ལས་ཨ་ནི་མཆོག་དངོས་གྲུབ་ཐོབ་ཀྱི་རེད། ཁ་ས་ཐུན་མོང་གི་དངོས་གྲུབ་དེ་འདྲའི་ཐོབ་པ་ཡོད་རེད། ད་དེ་ང་ཚོ་ཁ་སང་ཅིག་ཞུས་པ་ཡིན་པ། ཨ་ནི་མོ་གདུགས་དཀར་བགྲང་རྒྱུ་ཅིག་གིས་གདུགས་དཀར་ནོར་བྱས་སྐྱོར་ནའི་ལས་ཨ་ནི་མོ་མགོ་ལ་གདུགས་དཀར་གྱི་འཁོར་ལོ་འཁོར་བསྡད་ཡ་ཅིག་ཨ་ནི་གདུགས་དཀར་གྱི་བཅོམ་ལྡན་གདུགས་དཀར་གྱི་དངོས་གནས་རང་བྱིན་གྱིས་བརླབས་ཀྱི་ཡོད་རེད་པ། དེ་རྟགས་ཀྱིས་ཨ་ནི་མགོའི་སྒང་ལ་ཡ་གདུགས་དཀར་གྱི་འཁོར་ལོ་འཁོར་བསྡད་ཡ་དེ་འདྲའི་ལོ་རྒྱུས་བཤད་ཡིན་པ། ད་དེ་དང་དེ་ཡ་ད་ལྟའི་དེ་ཡ་འདྲ་པོ་ར་ཞིག་རེད་ཤག་ང་ཚོ་ལབ་སྟངས་ནང་འདྲ་བྱུང་བ་རེད་དེ། གནའ་སྔ་མོ་ཨ་ནི་རྒྱ་གར་ལ་ཡ། ཨ་མ་གཅིག་མ་གཅིག་བུ་གཅིག་ཟེར་ཅིག་ཨ་མ་གཅིག་ལ་སྤུ་གུ་བུ་གཅིག་ཡོད་རེད་ཟེར་ཅིག་ཨ་ནི་སྤུ་གུ་བུ་དེ་དགོན་པ་ལ་གྲྭ་པ་བྱས་པ་བསྐྱལ་རེད། འོ་དེ་འདྲ་གསུངས་འདུག་ཨ། ཨ་ནི་དགོན་པ་ལ་གྲྭ་པ་བྱས་པ་བསྐྱལ་ནས་ཨ་ནི་བུ་དེ་ཀྱང་ཟེར་ད་བུ་དེ་དགོན་པ་ལ་བསྡད། རྟག་པར་ཞིག་ང་ཚོ་བསོད་སྙོམས་ལ་སློང་བྱས། བསོད་སྙོམས་ཟེར་དུས་ཙི་ནང་ཞིག་ན་ང་ཚོ་ཅིག་འཚོ་བ་དེ་འདྲའི་སྤྲང་པོ་བཟོ་བྱས་ད་དུས་སུ་མི་ཚང་དགོང་དྲོ་ལ་ལྟོ་ཆས་དེ་འདྲའི་སློང་བྱས་འཚོ་བ་སྐྱེལ་བསྡད་བྱས་པའི་འཚོ་བ་དེ་བས་སྐྱེལ་ཡས་དེ་དེ་འདྲས་བྱས་བྱས་བསོད་སྙོམས་པ་བྱས་བྱས་ཨ་ནི་འཚོ་བ་དེ་འདྲས་སྐྱེལ་བྱས་པས། མིའི་རྩ་ལས་སློང་ཨ་ནི་འཚོ་བ་སྐྱེལ་བྱས་དེ་འདྲས་རྐྱང་རྐྱང་བསྡད་དེ་ཉལ་བྱས་དེ་འདྲས་ཨ་ནི་བུ་ཅིག་ཡོད་རེད་ཟེར། བུ་དེ་གྲྭ་པ་བྱས་བྱས་དགོན་པ་ལ་བསྡད་དུས་དེ་འདྲས་པས་བསོད་སྙོམས་བྱས་བྱས་བསྡད་རེད། ཨ་ནི་ཁོ་རང་གི་མཚན་ལ་ཡི་ག་རེ་ཐོབ་པ་རེད་ཟེར་ན་ཨ་ནི་བསོད་སྙོམས་པ་བསོད་སྙོམས་པ་ཟེར་ཏེ། མཚན་ལ་བསོད་སྙོམས་པ་བསོད་སྙོམས་པ་ཟེར་ཏེ་བྱུང་བ་རེད་ཟེར། ཨ་ནི་བུ་བསོད་སྙོམས་པ་དེ་ནམ་རྒྱུན་ཁོ་རང་ལ་ཡང་ཅིག་བསོད་སྙོམས་ཞུས་བཞག་མགྱོགས་ཀྱི་དེ་འདྲས་ཀྱི་ཨ་ནི་ཟ་ཡག་དང་གོན་ཡག་དང་དེ་འདྲས་ཀྱི་རིགས་ལས་ཨ་མ་ལ་གཏད་དེ་སྤྲད་ཀྱི་ཡོད་ས་རེད། ནམ་རྒྱུན་པས་ཨ་མ་ལ་རོགས་པ་བྱས། ཨ་མ་དེ་སྤུ་གུ་གཞན་དག་མི་འདུག་བ། ཨ་མ་ཁོ་རང་གཅིག་པོ་རེད་འདུག་བ། མ་གཅིག་བུ་གཅིག་སོགས་དེ་བྱས་བྱས་བསྡད་དུས་ཙ་ནས་ད་ཟ་ཡག་འཐུང་ཡག་དང་དེ་འདྲས་སོ་སོས་བསོད་སྙོམས་སློང་བཞག་མགྱོགས་དེ་ལས་ཨ་ནི་ཨ་མ་ལ་སྤྲད་བྱས་དེ་འདྲས་ཨ་མ་འཚོ་བ་དེ་འདྲས་ཕྱིན་བྱས་བསྡད་ཀྱི་ཡོད་ས་རེད། ད་སྤྱིར་བཏང་བུ་སྤུ་གུ་དགོན་པ་ལ་བསྡད། ཨ་མ་ད་སོ་སོའི་ནང་ལ་མར་གྲོང་ཚོའི་ནང་ལ་མར་བསྡད་དེ་ཡོད་རེད་བ། འོ་ད་དེ་འདྲའི་བསྡད་པའི་ཁ་ཐུག་ལ་ཨ་ནི་བར་སྐབས་ཅིག་ལ་ཡ་ཨ་ནི་ལུང་པ་དེ་ལ་མུ་གེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། མུ་གེ་བྱུང་བའི་ཁ་ཐུག་ལ་ཡང་ང་རང་ཚོ་དགོན་པ་ན་གྲྭ་པ་རུ་ཁོ་ང་ཚོ་ཅིག་དགོན་པ་ལ་དབྱར་གནས་བསྡད་ཡ་དུས་ཚོད་ཅིག་གི། འོ་ད་དེ་འདྲས་བསྡད་བསྡད་པའི་གནས་སྐབས་ཅིག་ལ་ཡ། ཨ་ནི་ཅིག་བུ་དེ་མར་དབྱར་གནས་བསྡད་སོང་ཙང་དགོན་པ་ནས་མར་ཨ་ནི་ཨ་མའི་རྩ་ལ་ཅིག་ལྟོ་ཆས་སྐྱེལ་ག་འགྲོ་ཡག་གོ་སྐབས་མ་རག་པ་བྱས། ཨ་ནི་ཨ་མ་དེ་ནི་མེད་ལས་དེ་ཡ་ཅི་ཐང་ད་ཡོང་གི་ཡོད་ས་མ་རེད་པ། དེ་འདྲས་བྱས་བྱས་བར་ལ་རྒྱུན་རིང་པོ་ཅིག་ཨ་མ་དང་མ་ཐུག་པ་བྱས་བྱས། ཨ་ནི་ལུང་པ་ལ་ནི་མུ་གེ་ཤུགས་ཆེན་པོ་ཅིག་ཟ་རྒྱུ་འཐུང་རྒྱུ་དཀོན་པོ་ཞེ་པོ་ཅིག་བྱས་བྱས། ཨ་ནི་བུ་དེ་ཡའི་དགོན་པའི་ནང་ལ་དབྱར་གནས་བསྡད་བསྡད་པའི་ཁ་ཐུག་ལ་སེམས་ཁྲལ་ཞེ་པོ་ཅིག་བྱུང་བྱས། ཨ་ནི་མར་ཅིག་དབྱར་གནས་གྲོལ་ནས་དགའ་ཡི་བཏང་ནས་ཨ་ནི་ལྗོངས་རྒྱུ་ལ་འགྲོ་བའི་སྐབས་དང་བསྟུན་བྱས་ཨ་མ་ལ་མར་ལྟ་ག་འགྲོ་གི་འདུག་བ། ད་སེམས་ཁྲལ་ཞེ་པོ་ལངས་འདུག་ད་ཨ་མ་ག་འདྲས་ཆགས་བསྡད་ཡོད་ན་བསམ་བྱས། ད་ཨ་མ་འཚོ་བ་སྐྱོ་པོ་ཞེ་པོ་ཅིག་ནམ་རྒྱུན་ལས་སྐྱོ་པོ་རེད། འདི་སྒང་ལས་མུ་གེ་བྱུང་བསྡད་ཡོད་རེད་པ། ད་དེ་འདྲས་སོང་ཙང་འཚོ་བ་སྐྱོ་པོ་ཞེ་པོ་ཆགས་བྱས་ཨ་མ་ཞེ་པོ་ཅིག་ད་ཅིག་རྒས་བྱས་སྐྱོ་པོ་ཞེ་པོ་ཅིག་ཆགས་ཡོད་རེད་བསམ་བྱས་ཨ་མའི་རྩ་ལ་མར་སླེབས་དུས་ཨ་མ་ལ་སྔར་ལས་བྱས་གདོང་གི་གདོང་ཚོ་པའི་ཞིང་དག་གདོང་ཚོ་རྒས་པ་བྱས་བྱས། པའི་སྣུམ་རིལ་རིལ་བྱས་བསྡད་ཡོད་ཟེར་བ། ཨ་མ་དེ་པས་ཨ་མ་སྣུམ་རིལ་རིལ་བྱས་བསྡད་ཡོད་དུས་ཨ་མ་སྣུམ་རིལ་རིལ་བྱས་བསྡད་ཡོད་དུས་ཙ་ན་ཨ་མ་ལ་སྐད་ཆ་དྲིས་འདུག་བ། ད་ག་རེ་འཚོ་བ་སྐྱོ་པོ་དེ་འདྲས་བྱས་མུ་གེ་བྱུང་བ་རེད། ངས་ནི་ཁྱེད་རང་ལ་ལྟོ་ཆས་དང་ཟ་ཡ་འཐུང་ཡ་དེ་འདྲས་སྐྱེལ་ཡ་མ་བྱུང་། ཁྱེད་རང་ད་ལྟ་པས་དེ་ཡིན་པས་ཅིག་སྣུམ་རིལ་རིལ་བྱས་དེ་འདྲས་པས་བསྡད་འདུག་བ། དེ་འདྲས་ག་རེ་བྱས་བྱས་བྱས་པ་རེད་ཟེར་དུས་ཙ་ནས་ཨ་མས། ངས་ཨ་ནི་རྡོ་བཙོ་ཡིན་བཙོ་ཡིན་ཟས། རྡོ་བཞུ་གིན་བཞུ་གིན་འཐུང་པ་ཡིན། འདབ་ཚོགས་བཙོས་བྱས་བཙོ་གིན་བཙོ་གིན་བྱས་བྱས་ད་གཞན་དག་ཟ་ཡ་ཡོད་མ་རེད་པ། འདབ་ཚོགས་བཙོ་གིན་བཙོ་གིན་ཟ་གིན་ཟ་གིན་བྱས་པ་ཡིན། འདབ་ཚོགས་བཞུར་གིན་བཞུར་གིན་འཐུང་གིན་འཐུང་གིན་བྱས་བྱས། ཨ་ནི་འཚོ་བ་དེ་འདྲས་སུ་འཁྱོལ་སོང་། རྡོ་ངོ་མ་རང་ད་ང་ཚོ་བྱས་ན་རྡོ་བཙོས་བཟོ་ཡ་ཡོད་མ་རེད་པ། ཨ་མ་དེས་རྡོ་བཙོ་གིན་བཙོ་གིན་བྱས་བྱས་ཨ་ནི་རྡོ་ཟས། ཨ་ནི་རྡོ་བཞུར་གིན་བཞུར་གིན་བྱས་བྱས་རྡོ་འཐུང་པ་ཡིན། རྡོ་བཙོས་རྡོ་འཐུང་། འོ་ད་དེ་འདྲས་བྱས་བྱས་འཚོ་བ་འཁྱོལ་བྱས་ཨ་ནི་པས། སྤྱིར་བཏང་བྱས་ན་དཀའ་ངལ་ཁྱོན་ནས་མ་འཕྲད་པ་འདྲ་ཨ་མ་ལ་ཡ། ད་དངོས་གནས་རང་འདབ་ཚོགས་ཟ་ཡ་ར་ཅིག་ཡོད་ད་ང་ཚོ་ཡང་རྡོ་འབེལ་པོ་ཅིག་རེད་པ། འོ་འདི་སོང་ཙང་ཨ་ནི་དེ་འདྲས་ལབ་ཀྱི་འདུག་བ། ཨ་མ་ཁྱེད་རང་ཨ་ནི་འདབ་ཚོགས་བཞུ་ཡག་དང་བཙོ་ཡག་དེ་འདྲས་ཨ་ནི་ག་འདྲས་བྱས་པ་རེད། དེ་འདྲས་གདམས་ངག་དེ་སུས་གནང་བྱུང་ཟེར་ལབ་ཀྱི་འདུག་བ། རྡོ་བཙོ་ཡག་དང་རྡོ་བཞུར་ཡག་གི་གདམས་ངག་དེ་འདྲས་སུས་གནང་བྱུང་། འོ་ད་དེ་འདྲས་ལབ་དུས་ཙང་ནས་ཨ་ནི་ཨ་མས་ངས། གཞན་དག་གདམས་ངག་གང་ཡང་མི་འདུག་མ་བྱུང་། ང་གནང་མཁན་མ་བྱུང་། ངས་སྔགས་བགྲངས་པ་ཡིན། སྔགས་ག་རེ་བགྲངས་པ་ཟེར་ན་ཨོཾ་བ་ལི་བ་ལི་བིནྡི་སྭཱ་ཧཱ་ཟེར་དེ་བགྲངས་པ་ཡིན་ཟེར་ད། ཨོཾ་བ་ལི་བ་ལི་བིནྡི་སྭཱ་ཧཱ་ཟེར་སྔགས་དེ་བགྲངས་པ་ཡིན། སྔགས་དེ་བགྲངས་པས་ནི་ཨ་ནི་འདབ་ཚོགས་བཙོས་ནས་བཙོ་ཡག་འདུག་འདབ་ཚོགས་བཞུར་ནས་བཞུ་ཡག་འདུག་ཟ་ཡག་འདུག་འཐུང་ཡག་འདུག་འདིའི་པས་འཚོ་བ་སྐྱིད་ཞིང་རྒྱགས་པར་བྱེད་ད། གྲོད་ཁོག་ལྟོགས་མ་དགོས་ཁ་སྐོམ་མ་དགོས་བྱས་བྱས་དེ་འདྲས་བྱས་བྱས་འཚོ་བ་སྐྱེལ་བ་ཡིན། དེ་འདྲས་ལབ་ཀྱི་འདུག་བ། སྔགས་ག་འདྲས་ཟེར་ན་ཨོཾ་བ་ལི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 ་བིནྡི་སྭཱ་ཧཱ་ཟེར། འདི་ཨ་མ་ཁོ་རང་བརྩམས་ཀྱི་སྔགས་རེད་འདུག་བ། ད་ཡིན་ཞུ་གོ། སྔགས་རང་ངོ་མ་རང་དེ་ཡིན་ས་མ་རེད་བ། ཨོཾ་བ་ལི་བ་ལི་བིནྡི་སྭཱ་ཧཱ་ཟེར་འདི་འདྲས། འོ་དེ་སྔགས་དེ་བགྲངས་པ་ཡིན་ཟེར། ཨ་མ་དེ་སྔགས་དེ་ལ་ཞེ་པོ་ཅིག་དད་པ་བྱས། སྔགས་དེ་གང་གི་ཡིན་པའི་ལྷ་དེ་ལ་ཞེ་པོ་ཅིག་དད་པ་བྱས། བསམ་པ་རྣམ་དག་སྒང་ནས་བགྲངས་འདུག་བ། ཨ་ནི་སྔགས་དེ་ག་རེའི་སྔགས་རེད་བུས་ལྟ་དུས་ཙང་ནས། ལྷ་མོ་ཙུ་ན་དེ་བའི་ལྷ་མོ་ཙུ་ན་དེ་མ་ཟེར་དེ་སྔགས་རེད་འདུག་བ། ཙུ་ན་དེ་མའི་སྔགས་རེད་འདུག་བ། ཨ་ནི་ག་འདྲས་བགྲངས་པ་ཟེར་དུས་བ། ཨ་ནི་བ་ལི་བ་ལི་བིནྡི་སྭཱ་ཧཱ་ཟེར་ལབ་པ་ཡིན་ཟེར་དེ་བགྲངས་པ་ཡིན། དེ་བགྲང་དུས་ཨ་ནི་སྔགས་དེ་ཁྱོན་ནས་དག་མི་འདུག་ཟེར་གྱི། ཨ་མ་རའི་བགྲང་ཡག་སྔགས་དེ་ཁྱོན་ནས་དག་མི་འདུག་ཨོཾ་ཙི་ལི་ཙི་ལི་ཨོཾ་ཙ་ལི་ཙི་ལི་ཙུ་ལི་ཙུནྡ་ཡི་སྭཱ་ཧཱ་ཟེར་ལབ་དགོས་རེད། སྔགས་རང་འདི་རེད། འོ་ད་དེ་འདྲས་ལབ་ཀྱི་འདུག་བ། ཨ་ནི་ཞུ་བ་ཨ་མས་སྔགས་དེ་བགྲང་གི་འདུག་བ། ཙ་ལི་ཙི་ལི་ཙུནྡ་ཡི་སྭཱ་ཧཱ་ཟེར་དེ་བགྲང་དུས་ཙང་ནས་འདི་བཏོན་ནས་ལས་ཨ་ནི་ཨ་མ་དེ་སྔགས་ལ་ཡ་ཐེ་ཚོམ་ར་ཟ་དོགས་པ་ར་ཟ་བྱས་དེ་བྱེད་དུས་ཨ་ནི་འདབ་ཚོགས་བཙོ་ཡག་མི་འདུག་འདབ་ཚོགས་བཞུར་ཡག་མི་འདུག་ཨ་ནི་ཨ་མ་གཉིད་ཁུག་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་སྔགས་སྙེ་མ་ད་ག་ཐོན་ཟེར་རྨི་ལམ་ནང་དེ་འདྲས་བྱུང་ནས་ཡང་སྙེ་མ་སྔགས་ད་ག་མ་དག་པ་ར་ད་ག་རང་ཐོན་བྱས་དུས་ཙང་ནས་ཡང་འདབ་ཚོགས་བཙོ་ཡག་དང་བཞུར་ཡག་དེ་འདྲས་བྱུང་བ་རེད། འོ་འདི་གསུང་གི་འདུག་བ། བྱས་ཙང་ང་ཚོ་ཅིག་ལྷ་དང་འདི་འདྲའི་གསང་སྔགས་གཟུངས་སྔགས་དེ་ཚོ་ལ་ཡིད་ཆེས་ཞེ་པོ་ཅིག་དད་པ་བྱས་ཡིད་ཆེས་དེ་འདི་འདྲས་ཡོད་པ་ཡིན་ན་ཡང་སྔགས་དེ་ལ་བརྟེན་ནས་ནུས་པ་མི་འདྲ་བ་ཞེ་པོ་ཅིག་སྔགས་མ་དག་པ་ཡིན་ནའི་ལས་ཡིན། འོ་ད་ཡིད་ཆེས་ཁ་ས་ཡིད་ཆེས་དང་དད་པ་བརྟན་པོ་ཡོད་པ་ཡིན་ན་ད་ང་ཚོ་ནམ་རྒྱུན་དད་པ་ཡོད་ན་དཀྱིལ་འཁོར་རིང་བསྲེལ་འཁྲུངས་སོང་ངོ་མ་ངོ་ཐོག་ཡིན་ས་རེད་ད། དད་པ་བྱས་ན་དཀྱིལ་འཁོར་རིང་བསྲེལ་འཁྲུངས་སོང་ང་ཚོ་རྟག་པར་ལབ་ཀྱི་ཡོད་པ། འོ་ད་དེ་འདྲས་བྱས་བྱས་ཨ་ནི་ཨ་མ་དེ་འོ་ད་ང་བ་ལེ་བ་ལེ་བ་འདི་སོང་ང་ཚོ་འདྲ་པོ་ཁོ་ར་མི་འདུག་བ་བྱས་ནས་ད་ཡིན་ནའི་ཁོ་རང་འདི་ལ་ཡ་ཡིད་ཆེས་ཞེ་པོ་བྱས་ངས་པས་བརྟན་པོ་ཞེ་ག་སོ་རེད་ད་དད་པ་བརྟན་པོ་ཞེ་པོ་བྱས་བྱས་སྔགས་བགྲངས་ཡོད་ས་རེད་བ། ཨ་ནི་རྡོ་བཙོ་ཡག་དང་བཞུ་ཡག་དང་དེ་འདྲས་བྱུང་བ་ཡིན། དེ་འདྲས་གསུང་གི་འདུག་བ། ད་འདི་གཅིག་ལོ་རྒྱུས་གཅིག་འདིར་བཞག་ད། རྡོག་རྡོག་བྱས་ན་ཨ་ནི་ག་རེ་ཟེར་བླ་མ་ལ་དད་པ་དང་ཡིད་ཆེས་དེ་ཚོ་བརྟན་པོ། ཐེ་ཚོམ་དང་བཅས་པའི་སྒོ་ནས་མིན་པ་བྱས་ནས་དད་པ་བརྟན་པོའི་ངང་ནས་བྱས་པ་ཡིན་ན་ངོ་མ་ངོ་ཐོག་ང་རང་ཚོའི་རྒྱུད་ལ་ཨ་ནི་མཆོག་གི་དངོས་གྲུབ་རང་ཐོབ་མ་ཐུབ། ད་ལྟ་འདིར་སྤྱིར་བཏང་གི་སྔགས་དང་དེ་ཚོ་ནོར་བ་དེ་ཡོད་ཙང་མཆོག་གི་དངོས་གྲུབ་རང་ད་ཐོབ་ཐུབ་ཀྱི་ཡོད་ས་མ་རེད་པ། ཡིན་ནའི་ལས་ང་ཚོ་གཅིག་ཐུན་མོང་དངོས་གྲུབ་དེ་འདྲ་ཐོབ་ཡག་ཡོད་རེད་ཟེར། དཔེ་བཞག་ན་ད་ལྟའི་འདི་ནང་གཅིག་རེད་བཞག་ཡང་དེ་འདྲའི་གཅིག་གཞན་དག་གཅིག་ཏུ་རྒྱ་གར་དུ་བླ་མ་ཞིག་དང་སློབ་མ་ཞིག་ཡོད་པ་གསུངས་འདུག་བླ་མ་དང་སློབ་མ་གཅིག་ཡོད་རེད་ཟེར། ད་བླ་མ་འདི་བྲེལ་བ་ཚ་པོ་ཞེ་པོ་ཡིན་ས་རེད་བ། བླ་མ་དེ་བྲེལ་བ་ཚ་ཐལ་བའི་ཁ་ཐུག་ལ་ཡ། ཨ་ནི་སློབ་མས་སློབ་མ་ཅིག་བཅར་བྱས། བླ་མའི་སྐུ་མདུན་ལ་སློབ་མ་ཅིག་བཅར་བྱས། ཨ་ནི་སློབ་མ་དེ་ཕལ་ཆེར་སྟོད་སྒུར་དེ་སྒུར་སྒུར་བྱས་བསྡད་ཡོད་འདི་ཡ་སྐྱེ་སྐྱེ་བྱེད་མ་ཐུབ་མཁན་གཟུགས་པོ་ལུས་ལ་ན་ཚ་ཡོད་བསྡད་ཡོད་དེ་འདྲ་ཅིག་ཡིན་ས་རེད། ད་དེ་འདྲ་ཅིག་ཡིན་བསྡད་དུས་ཙང་ནས་ཨ་ནི་ཁོ་རང་གི་བླ་མ་དེ་སྐུ་མདུན་ལ་ཡར་བཅར་བྱས། ཨ་ནི་བླ་མ་ལ་གདམས་ངག་གནང་རོགས་བྱེད་ཟེར་ལབ་དེར་ད། བླ་མ་གདམས་ངག་གནང་རོགས་བྱེད། བླ་མ་ནི་བྲེལ་བ་ཞེ་པོ་ཅིག་ཡོད་རེད་ད། གདམས་ངག་ད་གནང་ལོང་ཡོད་ས་མ་རེད་བ། བྲེལ་བ་ཚ་ཁ་ཐུག་དེ་འདྲ་བྱེད་དུས་ཙང་ནས་སྐབས་རེ་དེ་འདྲ་གསུང་བ་ཡིན་པ། ང་ཚོ་དེ་གཉིས་ལ་ཞུ་ཡ་ཡིན་པ་ག་རེ། དགེ་བཤེས་སྤྱན་སྔ་བ་རེད་པས་ཅིག་པོ་ཏོ་བ་མིན་འགྲོ། དགེ་བཤེས་པོ་ཏོ་བའི་སྐུ་མདུན་ལ་ཅིག་ཁམས་ཅིག་བཅར་ག་བྲེལ་བ་ཚ་ཁ་ཐུག་ལ་ཅིག་ཨ་ནི་ཅིག་གནང་རོགས་ཉོ་གནང་རོགས་ཟེར་དུས་ཙང་ནས་ཨ་ནི་རྒྱུག་པ་ཁོར་བྱེད་བྱས་བྱས་དེད་པ་རེད་ཟེར་འདི་ཡོད་པ། བླ་མ་དགོངས་པ་ཚོམས་བྱས་རྒྱུག་པ་ཁོར་བྱེད་བྱས་དེད་པ་རེད་ཟེར། ད་དངོས་གནས་རང་རྒྱུག་པ་ཟེར་ཐུབ་ནས་ཞེ་པོ་ཅིག་ཕན་ཐོགས་ད་ཡོད་ས་རེད་པ། བཀའ་བཀྱོན་དྲག་པོ་དྲག་སྔགས་ཡིན། ག་རེ་ཟ། རྡུང་རྡེག་དྲག་པོ་ག་རེ་ཟ་ཅིག་ད་དེ་ངས་དྲན་གྱི་མི་འདུག་ཡ། འོ་ད་དེ་འདྲས་གསུང་གི་འདུག་བ། འོ་དེ་ནང་བཞིན་བྱས་བྱས་ཨ་ནི་བླ་མ་ཐུགས་བྲེལ་ཞེ་པོ་ཅིག་ཡོད་བསྡད་པའི་ཁ་ཐུག་ལ་ཡ་ཨ་ནི་མཎྜལ་ཕུལ་བྱས་ང་གདམས་ངག་གནང་རོགས་བྱེད་ཟེར་དེ་འདྲས་ཡ་གསོལ་བ་བཏབ་པ་འདྲ་འདུག་བ། ཨ་ནི་བླ་མ་དཔེ་བྲེལ་བ་ཚ་བསྡད་པའི་ཁ་ཐུག་ལ་ཨ་ནི་བླ་མས་འདི་ལག་པ་འདུག་སེ་གཡུག་བྱས་ཡ་མ་ཡོང་མ་རྒྱུག་མ་རྒྱུག་ཨ་ནི་མ་རི་ཡ་མ་རི་ལ་ཡ་མ་རི་ལ་ཙ་མ་རི་ལ་ཙ་ཟེར་བྱས་ཕལ་ཆེར་རྒྱ་སྐད་མིན་འགྲོ་དེ། མ་རི་ལ་ཙ་མ་རི་ལ་ཙ་ཁ་ལས་མ་ཞལ་ལས་འདི་གསུངས། ཨ་ལ་ལག་པས་འདུག་སེ་མ་རི་ལ་ཙ་མ་རི་ལ་ཙ་ཟེར་བྱས་མར་ཕུད་འདུག་བ་བླ་མས། ད་སློབ་མ་ཁོ་རང་ངོས་ནས་ད་བླ་མས་གདམས་ངག་ཞེ་པོ་ཅིག་གནང་བྱུང་བསམ་བྱས། མ་རི་ལ་ཙ་ཟེར་དེ་སྔགས་རེད་བསམ་བྱས། ཨ་ནི་ལག་པས་འདི་བྱས་དེ་ཕྱག་རྒྱ་རེད་བསམ་བྱས། ཨ་ནི་མར་ཕྱིན་བྱས་སྔགས་དེ་བགྲངས་ཕྱག་རྒྱ་འདི་བྱས་བྱས་བསྡད་པ་རེད། མ་རི་ལ་ཙ་མ་རི་ལ་ཙ་མ་རི་ལ་ཙ་ཟེར་བ་ཕྱག་རྒྱ་འདི་བྱས་བྱས་བ་ཏོག་ཙམ་བླ་མས་ཏོག་ཙམ་བསྡད་བསྡད་པ་རེད་བྱས་ད། ཏོག་ཙམ་བསྡད་བྱས་སྔགས་ལ་དཔེ་དད་པ་བྱས་བླ་མའི་གདམས་ངག་ཞེ་པོ་ཅིག་ཐོབ་བྱུང་བསམ་བྱས་ཁོ་རང་གི་ཡིད་ཆེས་དང་དད་པ་བྱས་བྱས་ཨ་ནི་མ་རི་ལ་ཙ་ཟེར་དེ་སྔགས་དེ་ག་སྔགས་དེ་རེད་མི་འདུག་བ། དེ་རྡོག་རྡོག་བྱས་ན་མར་རྒྱུགས་ཟེར་ཡོད་འདུག་ད་ཁྱོད་མར་རྒྱུགས། འོ་ད་དེ་འདྲས་ཅིག་བཀའ་བཀྱོན་རེད་འདུག་བ། བཀའ་བཀྱོན་དྲག་པོ་དྲག་སྔགས་དངོས་གནས་རང་ཆགས་འདྲ། འོ་འདིའི་སྔགས་དེ་བགྲངས་མ་རི་ལ་ཙ་ཟེར་ཕྱག་རྒྱ་བྱས་པ། ཚིག་དེ་བཏོན་པ་དང་སྦྲགས་ནས་ཕྱག་རྒྱ་དེ་འདྲས་བྱས་འདུག་ཟེར་ན་འདིའི་སྟོད་སྒུར་བྱས་བྱས་སྒུར་སྒུར་བྱས་འགྱོ་དེ་ཡར་དཔེ་དྲག་བྱས། འདྲོང་འདྲོང་བྱས་བྱས་དྲག་བྱས། ཨ་ནི་ཞེ་པོ་ཅིག་དཔེ་ཁོ་རང་རྒྱུད་ལ་ཡ་ཅིག་རྟོགས་པ་རེ་ཅིག་ག་ལ་གང་ཙམ་སྐྱེས་ཡོད་ཟེར། མཆོག་ག་ས་མཆོག་དངོས་གྲུབ་ཟེར་དེ་འདྲས་ག་ས་ཐུན་མོང་དངོས་གྲུབ་ག་ལ་གང་ཙམ་སྐྱེས་ཡོད། སྒུར་འགྱོ་དེ་ཡར་དྲག་པ། ནམ་རྒྱུན་སྒུར་སྒུར་བྱས་སྟོད་སྒུར་སྒུར་བྱས་བྱས་འགྲོ་མཁན་དེ་ཨ་དཔེ་དྲག་བྱས་དེ་འདྲས་ག་ས་ཡར་འདྲོང་པོ་བྱས་བྱས་འགྲོ་ཡ་ཡོང་འགྱོ་ཅིག་ཨ་ནི་ཉི་མ་གཅིག་ད་བླ་མའི་སྐུ་མདུན་ལ་ཡ་ཨ་ནི་བཀའ་དྲིན་ཆེ་ཞུ་བ་བྱེད་དགོས་རེད་ད། བླ་མའི་བཀའ་དྲིན་གྱིས་མི་སྟོད་སྒུར་དེ་ཡར་དྲག་རེད་པ། སྔགས་བསགས་བྱས་འོ་ད་དེ་འདྲས་བྱས་ཏེ་ཨ་ནི་བླ་མའི་སྐུ་མདུན་ལ་ཡ་ཨ་ནི་མཎྜལ་ཕུལ་དེ་འདྲས་བྱེད་དུས་ཨ་ནི་ང་རང་ཁྱེད་རང་གིས་གདམས་ངག་གནང་བར་ཐུགས་རྗེ་ཆེ་གནང་། ང་དངོས་གྲུབ་དེ་འདྲས་བྱུང་སོང་། བླ་མ་ལ་ཞུ་དུས་ངས་ཁྱོད་ལ་གདམས་ངག་ག་པར་བསྟན་པ། ངས་མ་རི་ལ་ཙ་ཟེར་གདམས་ངག་གམ་གདམས་ངག་མ་རེད་ད། ངས་ཁྱེད་རང་མར་རྒྱུགས་ཟེར་གྱི་ཡོད་ད་ཟེར། དེ་འདྲས་བཀའ་གནང་བ་རེད། འོ་ད་དེ་འདྲས་གསུངས་འདུག་ད་དོན་དག་ལ་དངོས་གནས་གདམས་ངག་མེད་ནའི་ལས་སློབ་མའི་ངོས་ནས་ཡིད་ཆེས་དང་དད་པ་ཡོད་སོང་ན། ཨ་ནི་ཅིག་ཡང་འདི་ནུས་པ་ཞེ་པོ་ཅིག་ཐོབ་ཡག་དེ་འདྲས། ནུས་པ་ཁྱད་པར་ཅན་དེ་འདྲས་ང་ཚོ་སེམས་དང་འབྲེལ་བ་བྱས་བྱས་ན་ཚ་ཡི་དེ་འདྲས་རང་བཞིན་དྲག་འགྲོ། ན་ཚ་དེ་འདྲས་ཁ་ཤས་དེ་འདྲས་འདུག་བ། སེམས་དང་འབྲེལ་བ་བྱས་ནས་སེམས་ཀྱི་ན་ཚ་བཟོ་ཡག་དེ་འདྲས། ད་ང་ཚོ་དྲུང་གི་སོ་ཁ་སང་ཐུབ་པ་ཡིན་འགྲོ་ཅིག་ང་ཚོ་མར་མཉམ་དུ་འཛིན་གྲྭ་གཅིག་པ་བསྡད་དུས་འདྲ་ཅིག་སྐད་ཆ་བཤད་སོང་བ། དེའི་སར་དེ་སྒྲུང་ཅིག་ བཤད་བཤད་ན་སྐྱོན་མི་འདུག་ཟེར། སྣང་བ་སྐྱིད་སྐྱིད་ཟེར་ན་མི་འདྲ་ས་ཆེ། སྐུ་ཚེ་ཞུ། ད་ང་ཚོ་ཡང་ཅིག་ཆོས་གཏིང་ཟབ་པོ་ཟབ་པོ་བཤད་དགོས་འདུག་ཡང་སྐབས་རེ་ཡང་ཅིག་མར་ཐིབས་ཡོང་དུས་ཙམ་ནས་དེ་འདྲས་ཅིག་ལབ་དགོས་ཉེན་ཅིག་རེད་འདུག་བ། འོ་ད་དེ་འདྲས་སུ་ད་རྡོག་རྡོག་བྱས་ན་ག་རེ་ཡིན་ནའི་ནང་གི་སེམས་དང་ཤེས་རྒྱུད་དང་འབྲེལ་བ་ཤུགས་ཆེན་པོ། ན་ཚ་དང་དེ་ཚོའི་རིགས་མང་པོ་ཅིག་ཡང་ཤེས་རྒྱུད་དང་འབྲེལ་བ་ཆེན་པོ་འདུག་བ། སྐབས་རེ་ང་རང་ཚོ་སོ་སོས་སོ་སོའི་སེམས་ལ་དོགས་པ་དང་ཅིག་སྐད་ཆ་འདྲ་མི་འདྲ་ཉན། ཨ་ནི་དོགས་པ་འདྲ་མི་འདྲ་ས་ང་ལ་ན་ཚ་ཅིག་ཅིག་ཉོ་ཉོ་བཀོད་པ་མེད་འགྲོ་བསམ་བསྡད་ན་ད་ག་རང་ན་ཚ་དེ་ཕོག་བསྡད་མཁན་བཟོ་འདྲ་ཅིག་ན་ཚ་དེ་མེད་ནའི་ལས་སོ་སོའི་སེམས་ལ་ཡོད་རེད་བསམ་བསྡད་མཁན། ཡོད་པ་ཡིན་ནའི་དཔེ་ཆུང་ཆུང་ཅིག་ལས་མེད་ན་ཞེ་པོ་ཅིག་མེད་འགྲོ་བསམ་བསམ་དེ་ཚོས་སེམས་ནང་ལ་དོགས་པ་དང་དེ་འདྲས་བྱས་པ་ཡིན་ན། ཐེ་ཚོམ་དང་དེ་འདྲས་བྱས་པ་ཡིན་ན་ཞེ་པོ་ཅིག་ཡང་ཅིག་སོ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 ་ཅིག་ལུས་ལ་ཡང་ན་ཚ་སྡུག་འགྲོ་ཡ་དང་ཅིག་འོ་དེ་འདྲས་ཡོང་གི་རེད་གསུང་གི་འདུག་བ། ད་དེ་ངོ་མ་ཡིན་ས་རེད། ཁ་སང་ཡིན་འགྲོ་ཅིག་ང་ཚོ་མཉམ་དུ་ཆོས་གྲོགས་མཉམ་དུ་ལ་ང་ཚོ་མར་མར་འགྲོ་དུས་ཨ་ནི་རུག་རུག་བྱས་བསྡད་པའི་ཁང་པའི་ནང་མགྲོན་ཁང་ནང་ལ་ཡ་སྐད་ཆ་འདི་བྱུང་བ་རེད། ད་ང་ཚོས་འདི་ཅོ་ཚ་བར་ཅིག་ད་ངོ་མ་ངོ་ཐོག་རེད་ཤག་ཨ་ནི་འདྲའི་རོགས་པ་ཅིག་ཡོད་རེད། ཁོང་ཚོའི་རོགས་པ་ཅིག་ཨ་ནི་ཁོང་ཚོའི་རོགས་པ་ཅིག་ནམ་རྒྱུན་སོ་ལ་སེ་སོ་ག་ཞིག་ཡོད་རེད། ད་ཅིག་བྱས་འདུག་བ། ཡོད་འགྲོ་ས་ཅིག་ད་དེ་ཤར་མ་ཤི་སེ་སོ་ག་ཉན་ཞེ་དྲག་མི་འདུག་བ། སོ་དང་སོ་ལ་ཡང་སེ་སོ་ག་དེ་ཨ་ནི་སོ་དང་སོ་ཚབ་སོ་རྫུན་མ་མིན་འགྲོ། ཨ་ནི་སོ་སེ་སོ་བྱས་བྱས་སེ་སོ་ག་བྱས་བསྡད་དུ་ཡོད་རེད། སེ་སོ་ག་བསྡད་དུས་ཙ་ནས་ཨ་ནི་ཐོབ་རྒྱག་དགུ་རྒྱག་ཅིག་ལ་སེ་སོ་ལབ། ད་སེ་སོ་ལབ་སེ་སོ་ལབ་དུས་ཙ་ནས་ཁོ་གཉིད་སོགས་ཤོར་བའི་ཁུལ་དུ་སྣང་བར་བྱུང་བ་འདྲ། ཨ་ནི་སེ་སོ་གཉིད་སད་འདུག་སེ་སོ་ལབ། སེ་སོ་ལབ་དུས་ཙ་ནས་ད་སེ་སོ་འཚོལ་དུས་རྙེད་ཡོད་མ་ཐུབ་བ། ཕར་གཡས་གཡོན་དུ་བ་འཚོལ་དུས་ཙ་ནས་ལྕེ་རྙེད་ཡོད་མ། ད་སེ་སོ་བརླག་སོང་། ད་གར་སེ་སེ་སོ་ཁའི་ནང་ཁོག་པའི་ནང་མར་འཛུལ་བ་རེད་ད། སེ་ཁོག་པའི་ནང་འཛུལ་ཏེ་སེ་སོ་མི་ཆུང་ཆུང་མ་རེད་བ། ཆེན་པོ་རེད་བ། ད་དེ་འདྲ་ཆེན་པོ་ཞིག་ཁོག་པའི་ནང་འཛུལ་ན་ད་ཞེ་པོ་ཅིག་ན་ཆེ་ཁོ་ན་རྒྱ་ཆེ་ན་ཆེ། ད་གུ་གུ་བྱས་ཆེ་ཡ་གུ། ཙོག་ཙོག་ཙོག་ཁོར་སྐྱེ་སྐྱེ་ཁོར་སྐྱོན་བྱེད་ཐུབ་ཀྱི་མི་འདུག་ད། སོ་དེ་སེ་སོ་དེ་ཁོག་པའི་ནང་མར་འཛུལ་བ་རེད་བ། ཁོག་པའི་ནང་མར་འཛུལ་བྱས་ན་ཆེ་དཔེ་ཁྱོན་ནས་དཔེ་རྔུལ་ནག་ཤོར། དཔེ་སྐྱེ་སྐྱེ་ཁོར་བྱེད་ཐུབ་ཀྱི་མི་འདུག་ད་ཞེ་པོ་ཅིག་ན་ཆེ་མི་སྐྱོ་བ་ཅིག་འགྲོ་རྒྱུ་རེད། སེ་མཚན་མཚན་གཉིས་ཡ་མ་རེད་བ། གང་འཚམ་སོང་བར་ཅིག་སྨན་ཁང་ལ་དངོས་སུ་འགྲོ་རྩིས་བྱེད་ག་ལམ་དུ་སེ་སོ་དཔེ་རྩིག་པའི་མཚམས་དེ་ཟ་དེ་ཞེ་ཟེར་བ། སེ་ཁའི་ནང་ཁོ་ར་ཕྱིན་ཡོང་མ་ཁོག་པའི་ནང་ཡིན་ནའི་ཁོ་ན་ཆེ། ཅིག་ན་དང་མ་ན་ན། གེ་གེ་སྐོར་བྱེད་ཐུབ་གོ་བ་མ། བྱས་ཙང་སེམས་ཀྱི་ན་ཚ་ཟེར་དུ་བ་དེ་འདྲས་ཟུག་ཡོད་ཟེར་བ། སེ་ཁོག་པའི་ནང་ཕྱིན་མེད་ནའི་ལས་སེམས་ཀྱི་ནང་ད་ཕྱིན་པ་རེད་བསམ་སེམས་ཁྲལ་ཅིག་སླེབས་དུས་ཚོད་ད་ནི་ཤི་བོ་ཅིག་ངོ་ན་ཚ་ཁོ་ར་སླེབས་བྱས་ད། ད་དེ་འདྲས་ཁོ་འཁྲུལ་སྣང་བཟོ་ཅིག་ན་འདྲ། ད་སེམས་ཀྱི་ན་ཚ་བཟོ་ཡ་དེ་ནམ་རྒྱུན་བ་དེ་འདྲས་ཟུག་འདུག་བ། ནམ་རྒྱུན་ང་རང་ཚོ་ཁོག་པ་ཆེ་ཙི་ཅིག་ད་བལྟས་ཙི་ཅིག་ཅིག་སྡུག་རྙོག་སྡུག་ཟེར་ད་ལམ་སང་པའི་སེམས་ཀྱི་ནང་ལ་དེ་འདྲས་མེད་པ་བྱས་བྱས། བྱས་ཙང་དེའི་མེ་སེའི་ཁོག་པ་ནང་མ་འཛུལ་ནས་འཛུལ་སོང་བསམ་པའི་ཡིད་ཆེས་ཤུགས་ཆེན་པོ་ཅིག་དཔེ་ཞེ་པོ་ཅིག་ཡིད་ཆེས་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་ཙང་ངོ་མ་ངོ་ཐོག་ན་གི་ཡོད་རེད། ད་ཁོག་པའི་ནང་མ་ཕྱིན་ནས་ལས། འོ་ད་དེ་འདྲས་སོང་སྟེ་སོ་སོའི་སྟེང་ལ་དད་པ་དང་ཡིད་ཆེས་ཟེར་དེ་ཤུགས་ཆེན་པོ་ཡོད་སོང་ན་ཨ་ནི་ག་རེ་ཡིན་ནའི་བྱེད་ཡག་འདུག་བ། ཁོ་དངོས་ཡོད་གནས་ཚུལ་མེད་ནའི་ལས་ད་འདྲ་པོ་རེད་འདུག་བ། ད་ལྟའི་འདི་དང་། ད་ལྟ་སྟག་ལ་ཡ་ཅིག་རྣམ་ཐར་གཉིས་སྒྲུང་སོགས་གཉིས་ཞུ་ཡ་ཡིན་པ། འདི་དང་དེ་ཤག་ང་ཚོ་ཡིན་འགྲོ་ལ་ཐོན་ཏེ་ད་དེ་ངས་སྐད་ཆ་དེ་གོ་འགྲོ་ཡིན་ཁོ་ནས་ཟླ་བ་གཅིག་ཕྱིན་མ་སོང་། ད་ལྟ་སེ་སོ་ཁོག་པའི་ནང་འཛུལ་བར་ཟེར་ནས་འོ་དེ་དངོས་གནས་རང་འདྲ་པོ་འདུག་བ། སྐབས་རེ་འདྲ་ཡོང་གི་འདུག་བ། སྨན་ཁང་ནས་འགྲོ་བ་ཅིག་བརྟག་དཔྱད་བྱ་ཅིག་བརྟག་དཔྱད་ཡག་པོ་མ་བྱུང་བ་བྱས་མིན་པ་ཅིག་ལ་འདུག་ཟེར་ལབ་བྱས། ན་ཚ་མེད་ནའི་ལས་འདུག་ཟེར་ལབ། ཨ་ནི་ཁོ་ཞེ་པོ་ཅིག་སྡུག་པོ་ཞེ་པོ་ཅིག་ན་ག་བྱས། ཕར་དེ་ཤུལ་དུ་ཞུ་བ་ག་གེ་མི་འདུག་ཟེར་ལབ་བྱས། ཡང་དྲག་ག་ཅིག་རོ་ད། ད་དེ་པ་ར་ན་བ་དེ་ལྡོག་འགྱུར་ད། ན་ཚ་ཅེས་མེད་པ་ད་ན་ར་བ། འོ་ད་དེ་འདྲས་སོང་སྟེ་ང་ཚོ་ངེས་ཤེས་ཀྱི་ཡིད་ཆེས་བརྟན་པོ་ཟེར་དེ་བྱུང་བ་ཡིན་ན་ཆོས་དང་ག་རེ་ཡིན་དེ་ལས་ཨ་ནི་ག་རེ་ཡིན་ནའི་བྱེད་ཡག་འདུག་བ། ད་དེ་ང་ཚོ་ངེས་ཤེས་བརྟན་པོ་རྙེད་པ་བྱ་དེ་ཞེ་པོ་ཅིག་གནད་འགག་ཆེན་པོ། བླ་མ་དང་དུ་བ་ལ་ཆོས་ལ་ཡིད་ཆེས་ཀྱི་དད་པ་བརྟན་པོ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་གསུང་གི་འདུག་ད། ཆོབ་ཟེར་ན་འདྲ། ད་དོན་དག་དངོས་ཡོད་གནས་ཚུལ་ལ་དགོངས་པ་བཞེས་ཡ་ཡོད་པར་བཞག་འོ་ད་དེ་དང་འདྲ་འདི་འདྲས་ཞུ་ཡ་ཡིན། ད་དོན་ཚོ་གང་ཐུབ་ཅིག་ཏུ་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་རྩ་ཆེན་པོ་ཞེ་པོ་ཅིག་རེད་གསུང་གི་འདུག་བ། དོན་ཚོ་ལ་ངོ་མ་ངོ་ཐོག་གི་ངེས་ཤེས་རྙེད་པ་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་ས་རེད། ང་ཚོ་ཞེ་པོ་ཅིག་རྩ་ཆེན་པོ་རེད་རེད་ཟེར་བ་ཞིག་ནས་ང་རང་ཚོའི་སེམས་ཀྱི་གཏིང་ལ་ངེས་ཤེས་དེ་ཡོད་མ་རེད་པ། ང་རང་ཚོས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་པ་རེད། འདི་རྩ་ཆེན་པོ་ཡིད་བཞིན་ནོར་བུ་ལས་ལྷག་རེད་ཟེར་ནས་ལས་ཡིན་པ་རེད་བསམ་བསམ་ཅིག་མི་ཤོད་གཞན་དག་གེ་གེ་ཡོད་མ་རེད། སྤྱིར་བཏང་བྱས་ན་ཞེ་པོ་ཅིག་གི་ལུས་རྟེན་འདི་རྩ་ཆེན་པོ་ཡིན་ས་རེད་འདུག་བ། ད་འདི་ང་ཚོ་ངེས་ཤེས་རྙེད་པ་བྱས་བྱས། ཨ་ནི་ཧ་གོ་བ་བྱས་བྱས། ཨ་ནི་འདི་ལག་ལེན་ཐོག་ལ་བཀལ་ཐུབ་ན་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་ཡོད་ས་རེད། འོ་ད་འདི་ཡིན་ད། ད་ང་ཚོ་ཁ་སང་ཞུ་མཚམས་ནས་མར་ཨ་ནི་ཞུ་ཆོག་པ་ཅིག་ཟེར་ད། ད་ཁ་སང་མར་ས་བཅད་ར་ཅིག་ཁ་ཤས་ཤིག་བྲིས་ཡ་ཡིན་པ། ད་ང་ཚོ་རྩ་བའི་ས་བཅད་བྱས་ན་ལམ་རིམ་གྱི་ས་ཕྱོགས་དེ་ག་རེ་ཟ། བརྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ཅིག་ད་དེའི་བརྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་དེ་དེ་བྱས། དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་ཚུལ་ཟེར་གཉིས་བྱས། སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་ཟེར་ཡ་དེ་ལ་དལ་འབྱོར་ངོས་བཟུང་བ་དང་དེ་དོན་ཆེ་བ་བསམ་པ། རྙེད་དཀའ་བ་བསམ་པ། ཨ་ནི་དལ་འབྱོར་ངོས་བཟུང་བ་ཟེར་ཡ་འདི་ལ་ཡང་ཨ་ནི་དལ་བ་དང་འབྱོར་པ། ད་འདི་ལ་ང་ཚོ་ཁ་སང་གི་རྗེ་རིན་པོ་ཆེ་གི་ཨ་ནི་ང་ཚོ་གི་ཁ་སང་མན་ངག་འདི་ཨ་ནི་ང་ཚོ་སྦྱར་བྱས་གསུང་གི་འདུག་འདི་ལ་ཡིན་པ། ད་འདི་ང་ཚོ་སྦྱར་ས་ག་པར་སྦྱར་ནའི་སྤྱིར་བཏང་སྐྱོན་གང་ཡང་ཡོད་ས་མ་རེད། ཁ་ཅིག་གིས་ད་ལྟ་འདི་ཨ་ནི་དལ་བ་དང་འབྱོར་པ་ཟེར་ཞིག་འདུག་བ། དལ་བ་ཟེར་ཡ་དེ་བཤད་པ་ལ་ཡང་ ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་། ཨ་ནི་ཡང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་བ། མདོར་བསྡུས་ཏེ་སྦྱར་ཡག་དེ་འདྲས་སྦྱར་ནའི་འགྲིག་གི་རེད་ཟེར་ཡག་དེ་འདྲས། འོ་ད་དེ་འདྲས་གསུང་གི་འདུག་ད་སོ་སོས་སོ་སོས་སྦྱར་གནང་རོགས་བྱེད། ད་དེ་འདྲས་འགྲིག་པ་ཆ་བཞག་ད་ང་ཚོ་ས་བཅད་ང་ཡང་འདི་ལབ་སྐྱོར་ལབ་སྐྱོར་ཞེ་དྲག་རྒྱག་གི་བསྡད་ན་ཡང་ཏོག་ཙམ་མང་དྲགས་ཀྱི་འདུག་ད་དལ་བ་དང་འབྱོར་པ་ཟེར། དལ་བ་ཟེར་ཡག་དེ་ངོ་ཤེས་པ་ལ་སྔོན་ལ་ཨ་ལས་མི་དལ་བ་ཧ་གོ་དགོས་འདུག་བ། མི་དལ་བ་བརྒྱད་ལས་གྲོལ་བ་དེ་ལ་དལ་བ་ཟེར་ཡག་ཅིག་ད་འདི་ལབ་ཀྱི་འདུག་བ། དལ་བ། དལ་བ་བརྒྱད་འབྱོར་པ་10་ཟེར། དལ་བ་དལ་བ་ཟེར། མི་ཁོམ་པ་བརྒྱད་ལས་ཐར་བསྡད་ཡོད་དེ་ལ་དལ་བརྒྱད་ཟེར། འོ་ད་འདི་ལབ་ཀྱི་འདུག་བ། དལ་བརྒྱད། ད་མི་ཁོམ་པ་བརྒྱད་དེ་ག་འདྲས་ཟེར་གྱི་རེད་ཟེར་ན། ཁ་སང་གི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ན་ཡོད་པ་ནང་བཞིན་བྱས་ནས། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེ་བ་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་ཡང་རུང་བ་ནི། སྐྱེ་བ་ཞིག་གིས་མི་ཁོམ་སྐྱོན་བརྒྱད་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། སྐྱེ་བ་ལྡོག་པའི་སླད་དུ་འབད་པར་མཛོད། ཟེར་གསུངས་པ་ནང་བཞིན་ང་རང་ཚོ་ཅིག་ཨ་ནི་དལ་བ་བརྒྱད། མི་དལ་བ་བརྒྱད་དང་བྲལ་བའི་དལ་བ་བརྒྱད། འོ་ད་དེ་འདྲས་གསུང་གི་འདུག་ད་ང་རང་ཚོ་ཅིག་ལོག་པར་ལྟ་བ་འཛིན་དང་ཟེར་ན། ད་འདི་གའི་ནང་ལས་སྡུག་ཤོས་དེ་ལོག་ལྟ་ཅིག་ལོག་ལྟ་འདི་ད་སྡུག་ཤོས་ཅིག་བརྩིས་འདུག་བ། ལོག་ལྟ་ད་སྡུག་ཤོས་ཟེར་ན་འདྲ་ཉེས་དམིགས་ཆེ་ཤོས་རེད་ཅིག་ལོག་ལྟ་ཟེར་ཡག་དེ་ཆོས་གང་གའི་སྒོ་བཀག་འགྲོ་ཡག་ཅིག་ལོག་ལྟ་རྒྱུད་ལ་ཡོད་ཕྱིན་ཆད་ལ་ཆོས་སྒོ་གང་ག་བཀག་གི་རེད་ཤག་ཆོས་ཟེར་དེ་ཉམས་ལེན་བྱེད་ས་ཁོ་རང་མེད་པ་ཆགས་འགྲོ་ཡག་འདི་འདྲས་རེད་ཤག་ད་འདི་ང་ཚོ་ཁ་སང་ཞུ་ཡག་ཡིན། ད་གཟབ་གཟབ་གནང་རོགས་བྱེད་ཟེར་ང་ཚོ་འདི་ཞུ་ཡག་ཡིན་པ། ཨ་ནི་འདི་ནང་བཞིན་ང་རང་ཚོ་ད་འདི་འདྲས་རེད། འདི་འདྲས་དགོངས་པ་བཞེས་གསུང་གི་འདུག་བ། ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་སྔ་མ་རྣམས་ཀྱིས། ཨ་ནི་ང་རང་ཚོ་ད་རིང་དུད་འགྲོའི་སྐྱེ་བ་མ་ལེན་པ་སྐལ་པ་བཟང་པོ་རེད་ཨ་བསམ་དགའ་བ་སྒོམ་དགོས་ཅིག་དུད་འགྲོར་སྐྱེ་བ་མ་ལེན་པ་དེ་སྐལ་པ་བཟང་པོ་རེད་ཨ་བསམ། དུད་འགྲོར་སྐྱེ་བ་ལེན་པ་ཡིན་ན་དཔེར་ན་དུད་འགྲོ་གཅིག་གི་ཞོར་ཕྱིན་བྱས། ཨ་ནི་ཁྱེད་རང་མ་ཎི་བགྲང་སྡོད་དང་། ཨ་ནི་བས་སྐྱེ་བ་ཕྱི་མ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད། ཁྱེད་རང་མ་ཎི་ཅིག་བགྲོངས་དང་ངས་ཁ་ལག་ཞིམ་པོ་ཅིག་སྟེར་དགོས་ཟེར་ག་ཟེར་ན་ག་གེ་བསམ་རྒྱུ་དེ་ཅི་ཡོད་མ་རེད་པ། ང་རང་ཚོ་ད་དེ་འདྲའི་མ་ཆགས་པ་སྐལ་བ་བཟང་པོ་རེད་ཨ་བསམ་བསམ་ཅིག་ང་ཚོ་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་བཅར་བྱས་མ་ཎི་བགྲོངས་ཟེར་ནས་ཅིག་མ་ཎི་བགྲང་ཡག་ར་ཅིག་བསམ་བློ་འཁོར་བྱས་ག་འདུག་ཅིག་ཏུ་ལས་ཀ་བྱེད་ཀྱི་ཡོད་རེད་པ། ད་དུད་འགྲོ་ར་ཅིག་ཆ་བཞག་ན་མ་ཎི་ཅིག་བགྲོངས་དང་ཟེར་ན་ཁྱེད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད། ད་ཐུགས་སུ་ཉལ་བྱས་བསྡད་མ་སྡོད་ག་ས་ག་ལ་རྒྱུག་མ་འགྲོ་མ་ཎི་བགྲོངས་ཟེར་ན་ཅིག་གོ་གི་མ་རེད་པ། ག་གེ། ཁྱི་ཨམ་ཅོག་ལ་གསེར་བླུགས་པ་དང་ཆ་རེད་ཟེར་བྱས་ལབ་ཀྱི་འདུག་བ། དེ་ཚོ་ད་གཅིག་པ་གཅིག་རྐྱང་རེད་བ། དུད་འགྲོ་ཟེར་ཡག་དེ་ཁོ་བསམ་ཤེས་ཁྱོན་ནས་ཡོད་མ་རེད་བ། སྤྱིར་བཏང་དུད་འགྲོ་མང་ཆེ་དེ་འདྲས་རེད། ད་རེ་གཅིག་རེ་གཉིས་ཅིག་སྐྱེ་བ་སྔ་མའི་དེ་འདྲས་ཀྱི་བག་ཆགས་བཟང་པོ་དང་དེ་འདྲས་རེ་གཅིག་རེ་གཉིས་ལ་ཡང་ཆོས་བཤད་ཡག་དེ་འདྲས་འདུག་མ་གཏོགས་སྤྱིར་བཏང་མང་ཆེ་གི་དུད་འགྲོ་གང་ག་ལོ་ད་དེ་འདྲས་རེད་བ། ཁྱོད་མ་ཎི་ཅིག་བགྲོངས་དང་ཟེར་བ་ཟེར་ན་ཁྱོན་ནས་རྣ་བ་ཁོར་བཏང་གི་མ་རེད་བ། འོ་ད་དེ་རེད་ཤག་དུད་འགྲོ་སར་སྐྱེ་བ་ལེན་པ་ཡིན་ན། ཨ་ནི་ཡི་དྭགས་ད་ག་རེད་བ། ཡི་དྭགས་ཟེར་ཡག་ཅིག་རྦད་ཁྱོན་ནས་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་བྱས། ཟ་རྒྱུ་འཐུང་རྒྱུ་མ་རག་པ་བྱས། ཟ་རྒྱུ་འཐུང་རྒྱུ་མ་རག་པ་ལོ་གཅིག་གཉིས་དེ་འདྲས་མ་རག་པ། ལོ་10་དེ་འདྲས་ལ་ཟ་རྒྱུ་འཐུང་རྒྱུ་ཐིགས་པ་གཅིག་མ་རག་དེ་འདྲས་རེད་བ། ཟ་རྒྱུ་འཐུང་རྒྱུ་བཞག་ནས་ཟ་རྒྱུ་འཐུང་རྒྱུ་ཞེས་པའི་སྒྲ། ཆུ་ཞེས་པའི་སྒྲ་ཡང་མ་ཐོས་པ་ལོ་མང་པོ་ཕྱིན་ཟེར་ཡག་དེ་འདྲས། ཨ་ནི་ཡི་དྭགས་ཀྱི་ལོ་རྒྱུས་ནང་ཡོད་རེད་བ། ང་རང་ཚོ་ཉི་མ་གཉིས་གསུམ་ཅིག་ཆུ་འཐུང་ཡག་མ་རག་ན་ཨ་ནི་ཕལ་ཆེར་ཤི་འགྲོ་གི་མ་རེད་པས། ལྟོ་ཆས་ཟ་ཡག་མེད་པ་ཉི་མ་དྲུག་བདུན་བསྡད། འདི་འདྲ་བདུན་བརྒྱད་འདི་འདྲ་10་འདི་འདྲ་བསྡད་ཐུབ་ཀྱི་འདུག་བ། ཟ་ཡག་མེད་པ། འཐུང་ཡག་ཆུ་མེད་པ་ཕལ་ཆེར་འདི་འདྲ་བསྡད་ཐུབ་ཀྱི་མེད་ཟེར་བཤད་ཀྱི་འདུག་བ། ད་ང་ཚོ་ད་ལྟ་ང་རང་ཚོ་མང་ཆེ་དེ་འདྲའི་སྡུག་བསྔལ་དེ་མྱངས་མྱོང་ཡོད་མ་རེད་པ། མྱངས་མྱོང་ཡོད་མ་རེད་ཟེར་ན་ཚེ་འདི་ལ་མྱངས་མྱོང་ཡོད་མ། སྐྱེ་བ་སྔ་མ་མྱངས་བཞག་འདུག་ཚོ་བརྗེད་ཚར་རེད་པ། ཞེ་པོ་ཅིག་བཀྲེས་སྐོམ་གྱི་སྡུག་བསྔལ་ང་རང་ཚོའི་བསམ་ཡུལ་ལས་འདས་བསྡད་འགྱོ། འོ་ད་དེ་འདྲས་ཡོད་རེད་ཟེར་གྱི་འདུག་བ། ད་དེ་འདྲས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་མནར་བསྡད་འགྱོ་ཅིག་ལ་ཆོས་བྱེད་དང་ཟེར་ག་ཟེར་ན་ཅི་ན་བསམ་ཡུལ་ལས་འདས་རེད་པ། ཁོ་སེམས་ལ་འཁོར་གི་འཁོར་ར་མ་རེད་པ། ཆོས་བྱེད་ཟེར་བསླབ་པ་བྱས་ནས་ལས་བྱེད་ཡག་བསམ་བློ་འཁོར་གི་མ་རེད་པ། དཔེ་ཟ་ཡག་འཐུང་ཡག་རྐྱང་རྐྱང་དྲན་བསྡད་ཀྱི་རེད་མ་གཏོགས་ཆོས་ཟེར་ཡག་ཅིག་ཅིག་བྱེད་ཡག་གི་ཨ་ནི་ཁོམ་པ་འཁོར་ར་ཡོད་མ་རེད་པ། འོ་ད་འདིར་བཞག་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། ད་ཞིབ་ཕྲ་ང་ཚོ་ཡི་དྭགས་ད་དེ་ཚོའི་སོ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 འི་སྡུག་བསྔལ་ཟེར་ན་འདྲ་སྐྱོན་དེ་ཚོ་གཤམ་ལ་གླེང་ཡོང་གི་རེད་པ། ཨ་ནི་དམྱལ་བ་ལ་ད་ག་རེད་པ། ང་རང་ཚོས་དེ་འདྲའི་དཔེ་དེ་འདྲ་བཞག་གནང་འདུག་བ། ལམ་རིམ་དེ་ཚོའི་ནང་ལ་ཡ། ང་རང་ཚོའི་མགོའི་སྒང་ལ་མེ་ཅིག་མེ་མདའ་ཅིག་བཞག་བྱས་ད་ཆོས་བྱེད་ཟེར་ན་བྱེད་ཐུབ་ཀྱི་རེད་པས། དམྱལ་བ་ཚ་དམྱལ་ཟེར་ཡག་འདི་ང་རང་ཚོ་འཛམ་བུ་གླིང་གི་མེ་ལ་དཔེ་བཞག་ས་སྐོར་ཡོད་མ་རེད་པ། ང་རང་ཚོ་འཛམ་བུ་གླིང་གི་མེ་ཚ་པོ་ཡོད་རྫོགས་གང་ག་ལོ་དེ་རྡོག་གཅིག་ལ་བསྒྲིལ་བྱས་གཞོགས་གཅིག་ལ་བཞག་ན་དམྱལ་བའི་སྡུག་བསྔལ་ཆུང་ཤོས་ཅིག་ཚ་བའི་སྡུག་བསྔལ་ཆུང་ཤོས་ཅིག་བཞག་ཡིན་ན་དཔེ་ཐུབ་ས་ཡོད་མ་བྱས་པ་རེད་ད། འཛམ་བུ་གླིང་གི་མེ་ཚ་པོ་ག་ཚད་ཅིག་ཡོད་ཟེར་ནས་ལས། ཨ་ནི་དམྱལ་བའི་མེ་ལྕེ་འགྲན་ཟླ་ཐུབ་ཀྱི་མ་རེད་གསུང་གི་འདུག་བ། ད་མེ་ང་རང་ཚོ་འཛམ་བུ་གླིང་གི་མེ་ཆུང་ཆུང་ཅིག་ང་རང་ཚོ་མེ་ཆེ་ཇི་ལྟར་སྤར་བཞག་ན་མགོའི་སྒང་ལ་སྤོས་ཅིག་བཙུགས་བྱས་བཞག་བྱས་ཨ་ནི་ང་ཚོ་ཆོས་བྱེད་ཟེར་ན་ཕན་ཅི་ལྟར་བྱེད་ཐུབ་ཀྱི་མ་རེད་བ། འོ་ཧ། བྱས་ཙང་ཨ་ནི་ཚ་དམྱལ་གྲང་དམྱལ། འོ་ད་དེ་ཚོ་ལ་སྐྱེ་བ་ལེན་བཞག་ན་ཆོས་ཟེར་དེ་ཁོམ་པ་ག་པར་ཡོང་ཤེས་ཀྱི་རེད། འོ་ད་དེ་འདྲའི་དགོངས་པ་ཞིག་རེད། ད་ང་ཚོ་དེ་འདྲས་ལ་མ་སྐྱེས་པ་སྐལ་བ་བཟང་པོ་རེད་ཨ། དགའ་བ་ལ་བསམ་དེ་འདྲས་དགའ་བ་ཡིན་ཅིག་སྒོམ་ཟེར་འདི་གསུངས་འདུག་བ། འོ་ད་འདིར་བཞག་ཨ་ནི་འདི་ནང་བཞིན་སངས་རྒྱས་ཀྱི་བཀའ་མེད་པ། རེད་བ། དམྱལ་བ་ཡི་དྭགས་དུད་འགྲོ། འོ། ཨ་ནི་ད་ལྟ་གཤམ་ལ་མར་ལྷ་ཚེ་རིང་པོ་མི་མ་ཡིན་པའི་ཨ་ནི་ག་རེ་ཟེར་མི་ཁོམ་པ་བཞི་ཡོད་པ། ད་ལྷ་ཚེ་རིང་པོ་ཟེར་ཡག་དེ། ལྷ་ཚེ་རིང་པོ་ཟེར་ཡག་དེ་གཅིག་ལྷ་ཡུལ་དེ་འདྲས་ཡང་སྤྱིར་བཏང་བྱས་ན་སྐྱིད་པོ་ཞེ་པོ་ཡོད་རེད། ང་ཚོ་རྟག་པར་ཞེ་ལྷ་ཡུལ་ལྷ་སྐྱེ་བ་ལེན་པ་ཤོག་ཟེར་ངས་ཟེར་ན་སྨོན་ལམ་རྒྱག་གི་མ་རེད། རྒྱག་གི་ཡོད་མ་རེད་པས། ལྷ་ཡུལ་ལ་སྐྱེ་བ་ལེན་པ་ཤོག་ཟེར། ལྷ་མིའི་གོ་འཕང་ཐོབ་པ་ཤོག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད་དེ། ལྷ་དེ་ཚོ་གཅིག་ཡག་ག་སྐད་ཞེ་པོ་ཅིག་ག་རེད་མི་འདུག་བ། ལྷ་ཡུལ་ཟེར་ཡག་དེ་ཚོ། བས་ཆོས་སྤྱོད་པའི་ཁོམ་པ་ཡོད་མ་རེད་ཟེར། ད་མི་ཁོམ་པ་ཡིན་ཟེར་གི་ལྷ་སྤྱིར་བཏང་ལྷ་གང་ག་ལ་ལྷ་ཡིན་ཚད་གང་ག་ད་ཟེར་གི་མ་རེད། དེ་ལ་ལྷ་སོ་སོའི་སྐྱེ་བོ། ཡང་མིན་ན་གཟུགས་མེད་ཀྱི་ལྷ། འདོད་པའི་ལྷ། ཨ་ནི་གཟུགས་ཁམས་ཀྱི་བསམ་གཏན་དང་པོའི། ཨ་ནི་ཁ་ས་བསམ་གཏན་བཞི་པའི་ཕྱོགས་གཅིག་འབྲས་བུ་ཆེ་བའི་ལྷ། འབྲས་བུ་ཆེ་བའི་ཕྱོགས་གཅིག་ཨ་ནི་འདུ་ཤེས་མེད་པ་པའི་ལྷ་ཟེར། ད་དེ་ཚོ་ལ་ཅིག་ཆོས་སྦྱིན་པའི་ཁོམ་པ་ཁྱོན་ནས་ཡོད་མ་རེད། ཨ་ནི་འདོད་པའི་ལྷ། འདོད་ལྷ་ཡིན་ལ་སྤྱིར་བཏང་བྱས་ན་ང་ཚོས་ཆོས་སྦྱིན་པའི་ཁོམ་པ་ཁྱོན་ནས་ཡོད་མ་རེད། དེའི་དཔེ་དེ། ལམ་རིམ་རྣམ་གྲོལ་ལག་བཅངས་རེད། དེ་འདྲས་ཅིག་ལ་ཡ་དེ་འདྲས་ཅིག་གསུངས་འདུག་བ། ལོ་རྒྱུས་ཟེར་ནས་རྣམ་ཐར་ཟེར་ན་འདྲ། སྨན་པ་འཚོ་བྱེད་ཀྱི། འཚོ་བྱེད་རྡོ་རྗེ་ཟེར་བས། མཚོ་སྐྱེས་རྡོ་རྗེ་ཟེར་བས། འོ་ད་སྨན་པ་མཚོ་སྐྱེས་རྡོ་རྗེ་ཟེར་ཡ་དེ། མ་བྱས་ན་ང་ཚོ་ཅིག་སངས་རྒྱས་ཞལ་བཞུགས་དུས་མཉམ་དུ་ཡོད་རེད་བ། ཁོ་རང་ཁོ་ཅིག་ནི། ཤཱ་རིའི་བུ་རེད་བས། ཤཱ་རིའི་བུ་རེད་ཅིག་ལ། དེ་ལ་བས་ཞེ་པོ་ཅིག་གི་དད་པ་ཆེན་པོ། ནམ་རྒྱུན་ཅིག་འཛམ་བུ་གླིང་ལ་བཞུགས་བསྡད་པའི་ཁ་ཐུག་ལ་ཞེ་པོ་ཅིག་གི་དད་པ་ཆེན་པོ་དེ་འདྲས་ཡོད་ས་རེད་བ། ཁོ་རང་ཅིག་དད་པ་ཆེ་དྲགས་ར་ཆོས་བྱས། ད་ཤཱ་རིའི་བུ་དང་དུ་ཁོ་ན་ཚོ་ཉན་ཐོས་བྱས་བྱས་པས་ཅིག་ཕར་ཚུར་ཕེབས་པའི་ཁ་ཐུག་ལ་ཞབས་ཐང་ང་བྱས་བྱས་མ་གཏོགས་ཅིག་གླང་ཆེན་དང་རྟ་དང་དེ་འདྲས་ཞོན་བྱས་ཕེབས་ཀྱི་མ་རེད་བ། ཕར་ཚུར་ཞབས་ཐང་དེ་འདྲས་ཕེབས་པའི་ཁ་ཐུག་ལ་ཡ། ཨ་ནི་སྨན་པ་འཚོ་བྱེད་གཞོན་ནུ་ཁོ་རང་ད་དེའི་སློབ་མ་རེད་འདུག་ཨང་། ཤཱ་རིའི་བུ་ལ། ཤཱ་རིའི་བུ་ཡིན་ན་ཀུན་དགའ་བོ་ཡིན་ན་ཅི་ཡིན་ད་ཁྱད་གལ་མི་འདུག་ཤཱ་རིའི་བུ་ཡིན་པ་ཆ་བཞག་ཨ་ནི་ཤཱ་རིའི་བུ་སློབ་མ་ཡིན་སོང་ཙང་། ཨ་ནི་ཤཱ་རིའི་བུ་ཕར་ཚུར་ཕེབས་པའི་ཁ་ཐུག་ལ་ཞེ་པོ་ཅིག་གི་ད་དད་པ་བྱས་བྱས། ཁོ་རང་དད་པ་དག་སྣང་ཞེ་པོ་བྱས་བྱས། ད་གླང་ཆེན་ཞོན་བྱས་ཁོ་རང་ད་དཔེ་ཡང་སྨན་པ་འཚོ་བྱེད་གཞོན་ནུ་བྱས་བྱས་དཔེ་ཨེམ་ཆི་མཁས་པ་སོང་ཙང་ཅིག་ཡང་དཔལ་འབྱོར་དང་དུ་བ་ཅིག་ཞེ་པོ་ཅིག་གི་ད་དེ་འདྲ་ཡོད་རེད་བ། ཡོད་སོང་ཙང་གླང་པོ་ཆེ་དེ་འདྲ་སྐབས་རེ་དེ་འདྲ་ཞོན་བྱས་ཕེབས་པའི་ཁ་ཐུག་ལ་ཡ། ཨ་ནི་གླང་པོ་ཆེ་ཞོན་བྱས་ཕེབས་པའི་ཁ་ཐུག་ལ་ཡ། ཨ་ནི་ཤཱ་རིའི་བུ་ཐུག་ཡོང་དུས་ཙ་ནས། ཤཱ་རིའི་བུ་ནི་པི་ནས་ཚུར་ད་ཨ་ནི་གོམ་པ་སྐྱོན་བྱས་ཕེབས་དུས་ཙ་ནས། གླང་པོ་ཆེ་ཁ་ཐུག་ལ་དཔེ་ཅིག་མཆོངས་པའི་བཟོ་བྱས་བྱས་ག་ལེར་བབས་ལོང་མེད་པ་བྱས་བླ་མ་པི་ནས་ཕེབས་ཀྱི་ཡོད་རེད་པ། ཞེ་པོ་ཅིག་གི་དད་པ་དག་སྣང་བྱས་བྱས་བླ་མ་ལ་དཔེ་དད་པ་ཤུགས་དྲག་པོ་ཞེ་པོ་ཅིག་ཡོད་བྱས་ཡོད་སོང་ཙང་དཔེ་གླང་པོ་ཆེའི་སྒང་ལ་ཕར་མཆོངས་བྱས་མར། འབབ་ཀྱི་རེད་ད་དེ་འདྲའི་བསམ་བློ་མེད་པ་བྱས་བླ་མ་ལ་དད་པ་ཆེ་ཐག་ཆོད་བྱས་འོ་དེ་འདྲས་བྱས་བྱས་མར་མཆོངས་པ་ནང་བཞིན་བྱས་བྱས་ཨ་ནི་ཞབས་ལ་གཏུགས་བྱས་ཕྱག་འཚལ་དེ་འདྲས་གནང་གི་ཡོད་མཁན་ཅིག་དེ་འདྲས་རེད་འདུག་བ། ཡིན་ནའི་ལས་སྨན་པ་འཚོ་བྱེད་གཞོན་ནུ་ཁོ་རང་དགོངས་པ་རྫོགས་བྱས་ལྷ་ཡུལ་ལ་སྐྱེ་བ་ལེན་པ་རེད་བྱས་ད། ལྷ་ཡུལ་ལ་ཡ་སྐྱེ་བ་ལེན་པ་རེད། འདོད་པའི་ལྷ་ལ་སྐྱེ་བ་ལེན། འདོད་པའི་ལྷ་ལ་སྐྱེ་བ་ལེན་དུས་དུས་ཁ་ཐུག་ཨ་ནི་ཤཱ་རིའི་ཁ་ས་ཤཱ་རིའི་བུས་ད་འདི་ལ་ཡ་ཆོས་ཅིག་བཤད་དགོས་བསམ་བྱས་ལྷ་ཡུལ་ལ་ཡ། ཁོ་རང་ཤཱ་རིའི་བུ་ཁོ་རང་ཡ་ལྷ་ཡུལ་ལ་ཡ་ཕེབས་བྱས་ཨ་ནི་སྨན་པ་འཚོ་བྱེད་གཞོན་ནུར་ཆོས་བཤད་ག་འགྲོ་དུས་ཙ་ནས། སྨན་པ་འཚོ་བྱེད་གཞོན་ནུ་ཨ་ནི་ཞོར་ལ་སླེབས་ཡོང་དུས་ཙ་ནས། ཕྱག་ཁྱག་ཙེ་ཁྱག་ཙེ་བྱས་པ་རེད་མ་གཏོགས་ཆོས་ཉན་ག་ཡོང་རྩིས་ཁོ་རང་ཡོད་མ་རེད། དེ་མགོ་འཁོར་བྱས། སེམས་རྦད་གཡེང་བྱས། ང་ཚོ་མི་ཡུལ་ལ་བསྡད་པའི་ཁ་ཐུག་ལ་དཔེ་གླང་པོ་ཆེའི་སྒང་ལ་མཆོངས་བྱས་བླ་མའི་སྐུ་མདུན་ལ་ཡར་ཕྱག་འཚལ་ག་འགྲོ་མཁན་དེ་ཡོད། ལྷ་ཡུལ་ལ་སླེབས་ཚར་དུས་ཙ་ནས་བླ་མ་ཞོར་ལ་སླེབས་ནས་ལ་ལག་པ་ཁྱག་ཙེ་ཁྱག་ཙེ་བྱས་མ་གཏོགས་ཨ་ནི་ཕྱག་འཚལ་ཆོས་ཞུ་ཡག་ཁོ་རང་བསམ་པ་ཁོ་རང་མེད་པ་ཆགས་བྱས། ཞེ་པོ་ཅིག་གི་སེམས་གཡེང་བྱས། འོ་ད་སྐྱིད་པོ་ཞེ་པོ་ཅིག་ཡོད་ར། གནས་སྐབས་རིང་ག་པས་ང་རང་ཚོ་མི་ཡུལ་ལ་དཔེ་བཞག་ཡ་མེད་པས། ད་ལྷའི་ལོངས་སྤྱོད་ཟེར་ན་འདྲ། ལྷའི་བདེ་བ་དེ་ཚོ་ལ་དཔེ་སེམས་གཡེང་བྱས་ཞེ་པོ་ཅིག་གི་ལྷའི་བུ་དང་བུ་མོ་དེ་ཚོ་ཕར་ཚུར་མཉམ་དུ་རྩེ་བ་རྩེ་རྩེད་མོ་རྩེ། ཨ་ནི་རོལ་མོ་དེ་ཚོ་སྤྲོད་པས་ཅིག་ད་ང་རང་ཚོ་མི་ལོ་བྱས་ན་སྟོང་ཕྲག་མང་པོ་དེ་འདྲས་བྱས་བྱས་བསྡད་ཡོད་པས། མི་ལོ་སྟོང་ཕྲག་མང་པོ་དེ་འདྲས་བྱས་བྱས་ཨ་ནི་དུས་ཚོད་འཕྲོ་བརླག་བཏང་། ཨ་ནི་ཚེ་རབས་སྔ་མ་ནང་གི་བསགས་བཞག་འཇོག་གི་ཨ་ནི་ལས་དགེ་བ་དེ་ཚོ་ལས་ཀྱི་དགེ་བའི་འབྲས་བུ་དེ་ཚོ་གང་ག་ལ་མྱོང་། ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ཅིག་མྱོང་ཡག་གི་ཨ་ནི་ག་རེ་ཟེར་རེད། འབྲས་བུ་སྒྲུབ་ཡག་གི་ཨ་ནི་རྒྱུ་དེ་དགེ་བ་དེ་ཚོ་ཁྱོན་ནས་མ་བསགས་པ་བྱས། འོ་དེ་འདྲས་བྱས་བྱས་ང་ཚོ་ཁ་སང་རྟག་པར་ཞིག་ལུང་དྲངས་ཀྱི་ཡོད་པ། གནས་དེར་སྐྱེ་བ་ལུས་ཀྱི་བདེ་བ་ལ། ཆེས་ཆེར་བརླག་པའི་ཡིད་ཀྱི་སྡུག་བསྔལ་གྱིས། སྐྱེ་བའི་མྱ་ངན་མེ་ཆེན་འབར་བའི། ཚེ་རབས་མང་པོར་ལེགས་པར་སྤྱད་པའི་ལས། འབད་པས་བསྒྲུབས་པའི་འབྲས་བུ་བཅས་པའི་ཟས། བག་མེད་དབང་གིས་ངན་འགྲོའི་རྒྱུ་བསྒྲུབས་པས། སླར་ཡང་ངན་སོང་གནས་སུ་ལྷུང་བར་འགྱུར་གསུངས་འདུག་བ། བག་མེད་དབང་གིས་ངན་འགྲོའི་རྒྱུ་བསྒྲུབས་པས། ད་ལྷ་ཡུལ་ལ་སླེབས་ནས་དཔེ་སྐྱིད་ཤིང་རྒྱགས་པ་འཚོ་བ་སྐྱིད་ཤིང་རྒྱགས་པ་འཚོ་བ་སྐྱེལ་བྱས་ཏེ་བག་མེད་བྱས་བྱས། དེ་བྱས་ཙང་སྐྱེ་བ་སྔ་མ་བསགས་པའི་ལས་དེ་ཚོ་ཟད། སྐྱེ་བ་ཕྱི་མ་ཕན་ཆད་ཀྱི་ལས་དགེ་བ་མ་བསགས། ཨ་ནི་སླར་ཡང་ངན་སོང་གནས་སུ་སྐྱེ་བར་འགྱུར། འོ་ད་འབྲས་བུ་གང་ག་རྫོགས་ཚར་རེད་བ། འོ་དེ་འདྲས་ཆགས་ཀྱི་འདུག་བ། བྱས་ཙང་ང་ཚོ་ཅིག་སྐབས་རེ་ལྷ་ཡུལ་ཟེར་དེ་དགའ་པོ་ར་སྐྱིད་པོ་ར་ཅིག་བརྩི་བར་དེ། ང་རང་ཚོ་ཆོས་སྒྲུབ་མཁན་ཅིག་གི་ངོས་ནས་བྱས་ན་ད་མི་ཡུལ་ལས་ལྷག་པ་ཁྱོན་ནས་མེད། ད་གིན་ལྟག་ལ་ཞུ་བ་མི་ཡི་གྲུ་ལ་བརྟེན་ནས་གསུང་གི་མ་གཏོགས་ལྷ་ཡི་གྲུ་ལ་བརྟེན་ནས་ཟེར་དེ་གསུང་གི་མི་འདུག་བ། ད་དེ་ཚོ་ལ་རྒྱུ་མཚན་ཐུན་མོང་མ་ཡིན་པ་ཞེ་པོ་ཅིག་དྲངས་ཡོད་ས་རེད་ཤག་ང་རང་ཚོ་འགྲོ་བ་མི་ཡིན་ཟེར་དེ་ཚོར་ཆོས་བྱེད་མཁན་ཡིན་ན་ཅིག་ཆོས་བྱེད་ཡག་གི་རྐྱེན་རོ་དེ་གང་ག་ཚང་བྱས། ང་རང་ཚོ་ལ་འགལ་རྐྱེན་བར་ཆད་མང་པོ་ཞེ་པོ་ཅིག་འདུག་བ། འགལ་རྐྱེན་བར་ཆད་མང་པོ་ཞི་ཡག་ངོ་མ་ངོ་ཐོག་ཆོས་བྱེད་མཁན་ཅིག་ཡིན་ན་འདི་ཆོས་ཀྱི་གྲོགས་ལ་མཐུན་རྐྱེན་ལ་འགྱུར་གྱི་འདུག་བ། སྐབས་རེ་ནད་ན་ཚ་ར་ཡོང་། རྐྱེན་ངན་བར་ཆད་ར་ཡོང་ཡག་འདུག་བ། ཡང་ཅིག་ཆོས་བྱེད་ཡག་གི་མཐུན་རྐྱེན་ལ་འགྲོ་གི་འདུག་བ། དེ་མི་ཚེ་གཅིག་ནད་ན་ཚ་མེད་པར་བྱ་བ་ལམ་འགྲོ་རྐྱང་རྐྱང་ཕྱིན་བསྡད་མཁན་དེ་ཚོ་ལ་སྤྱིར་བཏང་ང་ཚོ་ཅིག་ཆོས་ཀྱི་བསམ་བློ་འཁོར་ཡག་དཀོན་པོ་དཀོན་པོ་རེད་འདུག་བ། ནད་ན་ཚ་རྐྱེན་ངན་བར་ཆད་འཕྲད་དུས་གཞི་ནས་དགོན་པ་དྲན་བླ་མ་དྲན་ཆོས་དྲན་གྱི་འདུག་བ། མ་རེད་པས། ཨ་ནི་ཡིན་པ་ཡ་ལྷ་གསོལ་ཀླུ་གསོལ་ཡ་དེ་གཞི་ནས་དྲན་གྱི་རེད་ད། དེ་འདྲས་ཁྱོན་ནས་མེད་མཁན་ཅིག་ཡིན་ན་ཕལ་ཆེར་དགོན་པ་དྲན་གྱི་མ་རེད། བླ་མ་དྲན་གྱི་མ་ལྷ་དྲན་གྱི་མ་རེད། རེད་བ། འཚོ་བ་དེ་ཚོ་ཆ་རྐྱེན་དེ་ཚོ་འཛོམས་པོ་བྱས། ཨ་ནི་རྐྱེན་ངན་བར་ཆད་སོང་དེ་ཁྱོན་ནས་མེད་ན་སྤྱིར་བཏང་བླ་མ་དྲན་ཡ་ད། དགོན་པ་དྲན་ཡ་དཀའ་ལས་ཁག་པོ་རེད་བ། ད་རྐྱེན་ངན་བར་ཆད་ཡོད་སོང་ཙང་ང་རང་འཛམ་བུ་གླིང་འདི་ལ་སྤྱིར་བཏང་བྱས་ན་དེ་འདྲས་རེད་བ། གང་ག་ལ་རྐྱེན་ངན་བར་ཆད་དཔེ་རྫོགས་རྒྱུ་མེད་པ་ཅིག་འོ་ད་རྒྱུན་མཐུད་བྱས་དེ་འདྲས་ཡོང་བསྡད་ཡ་དེ་འདྲས་སོང་ཙང་ང་རང་ཚོ་ཆོས་བྱེད་མཁན་ཅིག་གི་ངོས་ནས་ཅིག་བསམ་བློ་རྐྱེན་མང་པོ་ཅིག་འཕྲད་ཡ་དེ་འདྲས་ང་ཚོ་རང་བཞིན་གྱི་ཡོད་རེད་བ། འོ་ད་ལྷ་ཡུལ་ལ་དེ་འདྲས་ཡོད་མ་རེད། བྱས་ཙང་ང་རང་ཚོ་ཅིག་ལྷ་ཟེར་ཡ་དེ་མི་ཁོམ་པའི་གནས་ལ་བཤད་དགོས་པའི་རྒྱུ་མཚན་དེ་རེད་ཤག་ཡིན་ནའི་ལྷ་ལ་ཡང་འཕགས་པ་དང་དཔེར་ན་ལམ་ཞུགས་ལམ་གྱི་རྟོགས་པ་ཐོབ་བསྡད་མཁན་དེ་འདྲས་ཡང་ལྷ་མང་པོ་ཡོད་རེད་བ། དེ་ཚོ་མ་གཏོགས་པ་གང་གོ་ལ་འོ་ད་དེ་འདྲས་རེད་ཤག་ཟེར། དེ་སོང་ཙང་ཅིག་མི་མ་ཡིན་པའི་འགྲོ་བ་དེ་འདྲས་ལ་མ་སྐྱེས་པ་སྐལ་བ་བཟང་པོ་ཡིན་ཨ་བསམ་དགའ་བ་སྒོམ་དགོས་ཡ་གཅིག་རེད་ཤག་འོ་དེ་བྱས། ད་གལ་སྲིད་མི་ལ་སྐྱེས་པ་ཡིན་ནའི་ལས། ང་རང་ཚོ་འགྲོ་བ་མི་རིགས་ཀྱི་ཆགས་པ་ཡིན་ནའི་ལས། ཨ་ནི་རྒྱལ་བའི་བཀའ་མེད་པ། སངས་རྒྱས་ཀྱི་བསྟན་པ་མ་དར་ས། རེད་བ། སངས་རྒྱས་ཀྱི་གསུང་ཐོས་ས་མེད་འགྱོ། འོ་ད་དེ་འདྲས་ཀྱི་ལུང་པ་དེ་འདྲས་སྐྱེས་པ་ཡིན་ནའི་ང་ཚོ་མི་ལུས་ལེན་ནས་ཅི་ན་གོ་ཆོད་ཡོད་མ་རེད་བ། མི་ལུས་ཀྱི་ཕན་ཐོགས་ཀྱི་མི་འདུག་བ། རྒྱལ་བའི་བཀའ་མེད་པ། ཨ་ནི་ཡུལ་མཐའ་འཁོབ་ཀླ་ཀློ། ད་དེ་ཚོ་ང་ཚོ་དོན་དག་རྡོག་རྡོག་ཁ་སང་ཞུས་ཚར་ཡིན་པ། མཐའ་འཁོབ་ཀླ་ཀློ་ཟེར་པའི་ལུང་པ་ཁུག་ཀྱོག་ཆོས་སྒྲ་རྣ་བས་མ་ཐོས་ས། ལུང་པའི་མི་དེ་ལ་ཡོད་བསྟན་འགྱོག་གི་མི་དེ་ཚོ་བ་གང་གོ་ལོ་ཅིག་བསད་གཏུབ། དེ་འདྲའི་བྱས་བྱས་འཚོ་བ་སྐྱེལ་ཏེ་སྡིག་ལས་རྐྱང་རྐྱང་བྱས་བྱས་འཚོ་བ་སྐྱེལ་བསྟན་གྱི་དེ་ཚོའི་རིགས་ལ་ཀླ་ཀློ་ཀླ་ཀློ་ཟེར་ཡོང་གི་འདུག་བ། དེ་མི་ཚེ་གཅིག་སྡིག་ལས་རྐྱང་རྐྱང་བྱས་ནས་འཚོ་བ་སྐྱེལ་དེ་ཚོ་ང་ཚོ་ཁ་སང་ཞུ་ཡག་ཞུས་ཚར་བ། ད་དེ་འདྲས་ལ་ང་ཚོ་མ་སྐྱེས་པ་དེ་སྐལ་བ་བཟང་པོ། བོད་ཆོས་ལྡན་ཞིང་ཁམས་སྐྱེས་ཡོད་རེད་བ། སངས་རྒྱས་ཀྱི་བསྟན་པ་དར་ས། འོ་འདིའི་ནང་ལས་གཅིག་སངས་རྒྱས་བསྟན་པ་དར་བའི་ནང་ལས་གཅིག་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དར་བསྡད་སའི་ས་ཆ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དར་བསྡད་ས། འདི་འདྲས་ཅིག་ལ་སྐྱེ་བ་ལེན་བསྡད་རྒྱུ་ཞེ་པོ་ཅིག་རྩ་ཆེན་པོ་རེད་གསུངས་གནང་འདུག་བ། དེ་ཚོ་ཡང་ལོ་རྒྱུས་སྦྱངས་ནས་ཟིན་བྲིས་གསུང་གི་འདུག་བ། ཞེ་པོ་ཅིག་ང་ཚོ་སྐལ་བ་བཟང་པོ་རེད་ཨ་ས་ཅིག་ཨ་ནི་སྔོན་མ་པཎ་ཆེན་སྐུ་ཕྲེང་ག་རེ་ཡིན་ན་ད་སྐུ་ཕྲེང་བཞི་པ་ལྔ་པ་ཅིག་མིན་འགྲོ། དེ་འདྲས་ཅིག་གི་སྐུ་མདུན་ལ་ཡ་སོག་པོའི་གྲྭ་པ་ཅིག་བཅར་བྱས། ཨ་ནི་ཅིག་ང་མཇུག་མ་སངས་རྒྱས་ཀྱི་བསྟན་པ་དང་མཇལ་བ། དམ་པའི་ཆོས་དང་འཕྲད་པ། ད་དེ་འདྲས་ཀྱི་ཐུགས་སྨོན་གནང་རོགས་གྱིས་ཟེར་དུས། དེ་ཡོང་གི་རེད། འདི་ཡང་ཡོང་གི་རེད། མཇུག་མ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཐོབ་པ་ཅིག་སྐྱབས་འཇུག་གནང་རོགས་ཟེར་ན་དེ་ཡང་ཡོང་གི་རེད། ཨ་ནི་དམ་པའི་ཆོས་རྣམ་དག་ཅིག་དང་འཕྲད་པ་ཤོག་དེ་ཡང་ཡོང་གི་རེད་གསུངས་པ་རེད། ཨ་ནི་འཇམ་མགོན་བླ་མའི་མདོ་སྔགས་ཟུང་འབྲེལ་བསྟན་པ་དང་འཕྲད་པ་ཅིག་ཟེར་དུས་ད་དེ་དཀའ་ལས་ཁག་པོ་རེད་ད་གསུངས་པ་རེད། དེ་འདྲས་ང་ཚོ་གསུངས་གནང་འདུག་བ། འཇམ་མགོན་བླ་མ་བསྟན་པ་དང་མཇལ་བ་ཅིག་འཕྲད་པ་ཤོག་ཟེར་དུས་ད་དེ་དཀའ་ལས་ཁག་པོ་རེད་ཟེར། དེ་འདྲས་ཀྱི་བླ་མས་ཞལ་བཞེས་མ་གནང་བ་དེ་འདྲས་ལོ་རྒྱུས་བཤད་ཡ་འདུག་བ། ད་དེ་འཇམ་མགོན་བླ་མ་བསྟན་པ་དང་མཇལ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་པ་འདྲ་འདུག་བ། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དྲི་མ་མེད་པ། ད་ཡང་ང་ཚོ་ཅིག་འཇམ་མགོན་བླ་མའི་བསྟན་པའི་རྗེས་འབྲང་ཅིག་ངོས་ནས་དེ་འདྲས་ལབ་གི་བསྡད་ན་ཡང་ཞེན་ཁོག་བྱེད་ཀྱི་ཟེར་མོ་ངས་ས་ཆེ། ཡིན་ནའི་འཇམ་མགོན་བླ་མའི་བསྟན་པ་ཟེར་ཡ་དེ་ཞེ་པོ་ཅིག་ང་ཚོ་ཅིག་ཨ་ནི་ང་རང་ཚོ་ས་དགེ་བཀའ་རྙིང་གྲུབ་མཐའ་རིས་སུ་མ་ཆད་པ་ད་དེ་གའི་ང་རང་ཚོ་གང་གོ་ལོག་གི་སྙིང་པོའི་བཅུད་བསྡུས་པ་རེད། དེ་གའི་རེད་པ། དེ་གའི་གི་སྐྱོན་སེལ། རེད་པ། ལེགས་སྤེལ་ས་ཅིག་རེད་པ། དེ་གའི་གང་ག་དཔེ་གཙང་མ་ཡག་པོ་ཅིག་བྱས་ཏེ་འགྱོ་བཟོས་བཞག་འགྱོ་ཅིག་ད་བསྟན་པ་དེ་ཆགས་རེད་པ། ང་རང་ཚོ་དེའི་གོང་གི་གྲུབ་མཐའ་མང་པོ་ཅིག་ལ་གྲུབ་མཐའ་རང་གི་རྩོམ་ཐོག་མའི་སྟོན་པ་ལ་ང་ཚོས་ཁ་སང་ནས་ཞུ་ཡ་ཡིན་པ་སྐྱོན་ཡོད་མ་རེད། ད་ཡིན་ནའི་འདིའི་རྗེས་འབྲང་གི་ཅིག་ཅིག་ལྷན་པ་ལབ་ཅིག་ལྷན་པ་ལས་ཅིག་ཨ་ནི་གང་ཚང་ལ་ང་རང་ཚོ་སྔོན་མ་ཅིག་དེ་འདྲའི་དགོད་བྲོའི་གཏམ་ལས་བཤད་མཁན་ཅིག་བཤད་ཡ་རེད་པ། སྔོན་མ་དུ་བ་བཤད་ཀྱི་འདུག་བ། 80 རྩ་གྲངས་ནང་དེ་ཡང་སེ་གོ་ཡ་ཡོད་རེད། ཡིན་བཀའ་ཅིག་ཡོད་མ་རེད་ཟེར་ཟེར་བ། ཡིན་ལ་མང་གི་སྲིད་ཇུས་ཅིག་ཡོད་མ་རེད་པས། དང་པོ་དང་པོ་མར་སླེབས་དུས་གྲུ་བཞི་བེ་ར་ཅིག་ཡོད། ཞུ་བ་མར་མར་སླེབས་དུས་སྒོར་སྒོར་ངལ་གསོ་བཟོས་ཤག་ཟུར་གང་ག་གཏུབ་བྱས། འོ་དེ་འདྲས་བཤད་ཀྱི་འདུག་བ། དེ་ཚོ་ང་ཚོ་དགོད་བྲོའི་གཏམ་ལས་བཤད་མཁན་ཁོ་ན་ཚོ་བཤད་ཡ་རེད་ད། སྔོན་མ། དང་པོ་དང་པོ་གྲུ་བཞི། དེ་ནང་བཞིན་བྱས་པས་གྲུ་བཞི་ཀ་ཀ་ཅར་གཞུག་གུ་དེའི་ཟུར་ནས་ཀོ་མ་མི་རེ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 ་བཟོས་བྱས་བཟོ་བཅོས་བཟོ་བཅོས་བརྒྱབ། གཞུག་གུ་དངོས་སུ་ལག་ལེན་ཐོག་ལ་སྐྱེལ་ས་སླེབས་དུས་ཙམ་ནས་ཨ་ནི་ག་རེ་བྱས་ཟེར་ན་ཨ་ནི་སྒོར་སྒོར་ངལ་གསོ་བཟོས་ཤག་ཟེར། འོ་དེ་འདྲས་སོང་སྟེ་ངོ་མ་ངོ་ཐོག་གི་ཅིག་ཐོག་མའི་ང་རང་ཚོ་ཅིག་ཨ་ནི་གྲུབ་མཐའ་སོ་སོའི་ཆོས་བརྒྱུད་སོ་སོའི་བླ་མ་རྩ་ཆེན་པོ། ས་དགེ་བཀའ་རྙིང་གི་གྲུབ་མཐའ་རིས་མེད་བླ་མ་རྩ་ཆེན་པོ་ཡོད་རེད་པ། ད་ང་རང་ཚོ་བྱས་ན་བཀའ་བརྒྱུད་པ་ཆ་བཞག་ན་མར་མི་དྭགས་གསུམ། རྙིང་མའི་བྱས་ན་མཁན་སློབ་ཆོས་གསུམ། འོ་ཧ་ཡ། ཨ་ནི་ས་སྐྱའི་བྱས་ན་ག་རེ་ཟ་ས་ཆེན་གོང་མ་སྣ་ལྔ། ད་མཚོན་པའི་ང་དགེ་ལྡན་པ་བྱས་ན་ང་ཚོ་རྗེ་ཡབ་སྲས་གསུམ་དེ་འདྲས་རེད་པ། ཁོ་ན་ཚོ་ཐོག་མར་གསུངས་བཞག་ཡོད་དེའི་ང་ཚོ་ཚོའི་ལྟ་གྲུབ་དང་ཚོ་དཔེ་གང་ག་ལ་དཔེ་སྐྱོན་ཅི་ཡོད་མ་རེད་ད། སྐྱོན་ནོར་འཁྲུལ་ཁྱོན་ནས་ཡོད་མ་རེད། ད་ཡིན་ནའི་པ་ར་ལ་མར་མར་མར་སླེབས་དུས་ད་ལྟ་ཞུས་པ་ནང་བཞིན་བྱས་བྱས་ཨ་ནི་གྲུ་བཞི་བེ་ར་དེ་སྒོར་སྒོར་ལྔ་རེ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་མར་ནོར་འཁྲུལ་མང་པོ་ཤོར་ཟིན་ཡོད། དེ་གས་ལ་བསྟན་པ་ལ་དག་ཐེར་མཛད་བྱས་རྗེ་ཙོང་ཁ་པས་དག་ཐེར་མཛད་བཞག་ཡོད། ཞེ་པོ་ཅིག་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དྲི་མ་མེད་པར་གསེར་སྦྱངས་བཙོ་མ་ལྟ་བུ་གསུངས་འདུག་བ། སྐབས་རེ་དྲི་མ་མེད་པ་གསུང་གི་འདུག་སྐབས་རེ་གསེར་སྦྱངས་བཙོ་མ་ལྟ་བུ། གསེར་སྦྱངས་ག་ས་གསེར་དེ་ཚོ་བསྲེགས་བཅད་བརྡར་བྱས་བྱས་གསེར་དཔེ་དེ། སྤུས་དག་པོ་ཞེ་པོ་ཅིག་ཆགས་པ་དེ་ལ་ཟེར་བ་རེད་པ། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་ཞེ་པོ་ཅིག་སྤུས་དག་པོ་ཅིག་ཆགས་བསྡད་ཡོད་རེད་པ། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཁོ་རང་རང་གིས་དག་ཐེར་གནང་བཞག་ཡོད་ཟེར་གསུང་གི་འདུག་བ། ད་ང་ཚོ་འདི་ཚོ་ཚིག་ཇི་མ་ཇི་བཞིན་ངས་ལབ་ཐུབ་ཀྱི་མི་འདུག་མདོར་བསྡུས་སུ་བསྡུ་ན་དེ་འདྲའི་གི་བསྟན་པ་དང་མཇལ་ཡ་དེ་ཤིན་ཏུ་ནས་སྐལ་བ་བཟང་པོ་རེད། དེ་སོང་ཙང་ང་རང་ཚོ་ངོས་ནས་ཆ་བཞག་ནས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་པ་ཙམ་དུ་མ་ཟད་དམ་པའི་ཆོས་དང་འཕྲད། ཆོས་ཀྱི་ནང་ལས་ཅིག་འཇམ་མགོན་བླ་མའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ། འོ་ད་དེ་འདྲའི་རྩ་ཆེན་པོ་ཞེ་པོ་ཅིག་འོ་ད་དེ་འདྲའི་འཕྲད་ནས་དེ་འདྲའི་ལག་ལེན་བྱེད་རྒྱུ་བྱུང་བ། དེ་འདྲས་ལ་ཉན་བསམ་སྒོ་གསུམ་བྱེད་རྒྱུ་བྱུང་བ། ཞེ་པོ་ཅིག་སྐལ་བ་བཟང་པོ་རེད། འོ་དེ་འདི་ང་ཚོ་ཅིག་ང་རང་ཚོའི་ངོས་ནས་ངོས་འཛིན་བྱེད་ཐུབ་པ་བྱུང་ན་གལ་ཆེན་པོ་རེད་ཤག་སྐབས་རེ་ངོས་འཛིན་བྱེད་མ་ཐུབ་པ་བྱས་བྱས་དེ་འདྲས་ཡོང་གི་འདུག་ང་ཡང་ང་རང་ཁ་སང་དེ་རིང་པ་ར་ལ་ཡ་བསམ་བློ་དེ་འདྲས་ཅིག་རྣམ་རྟོག་འདི་འཁོར་རེད། འོ་དེ་རིང་གནམ་གང་རེད་ཤག་ཚེས་བཟང་ཅིག་རེད་ཤག་ད་ཚེས་པ་ཡག་པོ་ཞེ་པོ་ཅིག་རེད་ཤག་ཚེས་བཟང་དུས་བཟང་ཡག་པོ་ཅིག་རེད་ཤག་དམིགས་བསལ་ངས་ཅིག་ད་དེ་གསུང་ཆོས་ཚོགས་ས་ཡག་ག་རེ་ར་ཅིག་བྱེད་པ་དགའ་ཡོད་ན་བསམ་ཚར་དྲན་པ་རེད་དང་པོ། གང་བས་ག་རེ་ཅིག་བྱས་ག་ན་དུ་བ་ཅིག་སྟོན་དགོས་མ་འགྲོ་བསམ་ས་རེད། ཅིག་བྱེད་དགོས་མ་འགྲོ་བསམ་ས་རེད། སྔོན་ལ་བསམ་བློ་དེ་འཁོར་རེད། བསམ་བློ་འཁོར་བ་ཅིག་གང་ཚང་བསམ་བསམ་དང་ང་ཚོ་ལམ་རིམ་ས་དེ་ཁ་སང་ནས་ད་དེ་ལས་ལྷག་ག་མེད་ཟེར་ལབ་ཀྱི་རེད་བ། ད་ཡང་འདི་གཡུག་བཞག་ཅིག་ཡང་འདིར་བྲིས་པར་ཅིག་སྤྲོ་ཅིག་དེ་ག་ཟེར་འདི་རྩ་ཆེ་ཆེར་ཆགས་རེད་ད། བྱས་ཙང་ད་འདི་སོང་ཙང་ད་དེར་ཨ་ནི་ཞུ་བ་ངས་བསམ་དེ་འདྲ་ཁོ་ཨོ་ད་འདི་ཏག་ཏག་ཤོད་ནས་བསྡད་ཀྱི་མེད་འདྲ་བསམ་ཅིག་ཨ་ནི་དེར་དམིགས་བསལ་མེད་ཅིག་ལམ་རྒྱུན་ང་རང་ཚོ་ལམ་རིམ་ཆེན་མོར་ཐོས་བསམ་བྱས་ད་ག་རང་ལ་བཞག་པ་རེད། ད་དེར་དམིགས་བསལ་གྱི་མེད་རྡོག་རྡོག་རེད་ཟེར་ན། མ་གཞན་ཚེ་སྲང་ཡིན་ཙང་དེ་ལས་བྱམས་མགོན་བླ་མའི་བསྟན་པ་ལས་རྩ་ཆེ་མེད་ཟེར། ད་འདིའི་སློབ་སྦྱོང་བྱས་ཏེ་གཡུག་བཞག་ཅིག་ཡང་གཞན་དག་ཅིག་དེ་ང་ཚོ་ཅིག་ཁ་ལས་བཤད་པ་དང་ལག་ལེན་པའི་རྒྱབ་འགལ་ཆགས་རོགས། དོན་དག་མདོར་བསྡུས་བཤད་ཡ་དེ་དོན་ལ་གནས་ཀྱི་མེད་པའི་རྟགས་མཚན་རེད་བ། ང་དང་པོ་བསམ་བློ་དེ་འཁོར་ད་སང་ཉིན་ཚེ་སྲང་རེད་ཟེར་གནངས་ཀ་ཅིག་དུ་བ་ཅིག་ཚེ་སྲང་ཚེ་ཆ་དང་དུ་བ་གཟའ་དང་སྐར་མ་དང་གང་ག་ཡག་པོ་ཞེ་པོ་འདུག་ཟེར་དུས་བསམ་བློ་ཅིག་འཁོར་ཏེ་ཅིག་བྱེད་པ་མ་འགྲོ་བསམ་ལོགས་ཀར་ཅིག་ད་འདི་ལས་གཞན་དག་ཅིག་ཡང་འདི་བསམ་བློ་འདི་འཁོར་དུས་འདི་ལས་ཡག་གི་ཅིག་གཞན་དག་ཅིག་ཡང་འདི་རྩ་བ་ཆེར་ཅིག་ཡོད་རེད་བསམ་པ་འཁོར་རེད་བ། དེ་སོང་ཙང་དང་པོ་དེ་བསམ་བློ་འཁོར་དུས་ཙང་ཨོ་གཞུག་གུ་བསམ་བློ་འདོན་དུས་ཙང་ཨོ་ད་དེ་འདྲ་དེ་ཡིན་ས་མ་རེད། ད་དེ་ག་རང་དེ་ད་ག་རང་རྩ་ཆེན་པོ་ཡིན། ཁ་སང་ངས་ཁྱེད་གཉིས་ལ་ཞེ་དྲག་གསུང་གི་འདུག་བ། ད་འདི་ང་ཚོ་གཡུག་བཞག་ཡང་གཞན་དག་ཅིག་བསྟན་ན་ངོ་མ་ངོ་ཐོག་ང་ཚོ་ཆོས་དེ་ཁ་ལས་བཤད་པ་དང་དོན་ལག་ལེན་བྱ་བའི་ལོགས་ཀ་ཡིན་པའི་རྟགས་མཚན་ཏག་ཏག་ཆགས་ཀྱི་འདུག་བ། དེ་སོང་ཙང་འདི་དམིགས་བསལ་མེད་པ་བྱས་བྱས་ངོ་མ་ངོ་ཐོག་ད་ག་རང་སྐོར་ལ་བཤད་ཡ་ད་རྒྱུ་མཚན་བ་དེ་ཡིན། ད་ཡང་སྐབས་རེ་ཁ་སང་དང་པོ་བསམ་བློ་འདི་འདྲ་འཁོར་སོང་། ད་དྲང་པོ་ཞུས་ན་འོ་ད་དེ་འདྲ་ཡིན། ད་དེ་སོང་ཙང་ཅིག་ང་རང་ཚོ་ཅིག་ཨ་ནི་ཆོས་བྱེད་མཁན་གཅིག་གི་ངོས་ནས་ང་ཚོ་ཡང་གཅིག་དང་བླ་མ་གོང་མ་རྣམས་ཀྱིས་དེ་འདྲ་གསུངས་འདུག་བ། ཆོས་བྱེད་མཁན་གཅིག་གི་ངོས་ཆ་བཞག་ན་ཉི་མ་གནམ་ལ་གང་ཆ་ཚེ་སྲང་རེད་ད། ཚེ་སྲང་ས་ཅིག་ལོགས་ཀ་ཅིག་སྒུག་བྱས་བསྡད་ཡོད་མ་རེད། ཉི་མ་གནམ་ལ་གང་ཆ་སོ་སོ་ངོས་ནས་ཆོས་བྱེད་མཁན་གཅིག་ཡིན་ན། ག་དུས་བྱས་ནའི་ཚེ་སྲང་རེད། ད་ཡག་པོ་ཅིག་བྱེད་མ་ཐུབ་མཁན་ཡིན་ན་ད་ཨ་ནི་ཡང་ཅིག་ག་ཚད་མ་དུས་ཆེན་གསུམ་འཛོམས་མོ་གི་བཞི་འཛོམས་ལྔ་འཛོམས་ཡིན་ནའི་ལས་ཨ་ནི་ཅི་ཚང་ཚེ་སྲང་ཆེ་གི་ཨ་ཡོད་བསམ་འདུག་སོ་སོས་ང་རང་ཚོ་བྱེད་ཡག་དེ་ཉོན་མོངས་དུག་གསུམ་གྱི་ཀུན་ནས་བསླངས་ནས་ལས་ཀ་ག་རེ་བྱས་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཨ་ནི་དངོས་གནས་རང་ཚེ་སྲང་ཆེ་གི་ཡོད་ས་མ་རེད། བྱེད་ཐུབ་མཁན་ཅིག་ངོས་ནས་ག་རེ་བྱས་པ་ཡིན་ན་ནི་ག་རེ་བྱས་ནའི་ཚེ་སྲང་རེད། ཆོས་བྱེད་དུས་ཚེ་སྲང་སྒུག་དགོས་ཡ་ཡོད་མ་རེད། ཨོ་ད་དེ་འདྲས་གསུང་གི་འདུག་དེ་ཚོ་ཡང་ཅིག་བླ་མའི་མན་ངག་ཟེར་ན་འདྲ་གདམས་ངག་རེད་བསམ་གི་འདུག་རེད་བ། དེ་ཚོ་ཡང་དགོངས་པ་བཞེས་རོགས་གྱིས། སྐབས་རེ་ང་ཅིག་ཡང་ཚེས་པ་བཟང་བ་ཡོད་བྱས་ན་ཏོག་ཙམ་འགྱུར་ཆེ་བ་ད་དེ་འདྲས་གསུང་ད་གསུང་གི་རེད། དེ་ལས་ཆོས་དེ་ག་དུས་ཡིན་ནའི་བྱེད་དགོས་ཡ་ཅིག་སྐབས་རེ་དེ་འདྲས་ཡོང་གི་འདུག་བ། དེ་རིང་ག་རེ་ཟ་ཅི་ཅི་ཅི་ཡ་རེད། ད་ཆོས་བྱེད་རྒྱུ་ཡོད་མ་རེད་ཟེར། དཔེ་ཆ་ཀློག་རྒྱུ་ཡོད་མ་རེད་ཟེར་དེ་འདྲས་ཟེར་མཁན་འདུག་བ། དེ་འདྲས་རང་ད་ཡིན་ས་མ་རེད། ག་རེ་ངན་པ་ཀུན་འཛོམས་རེད། ག་རེ་བཟང་པོ་བཅུ་འཛོམས་རེད། དེ་འདྲས་ཅིག་མ་རེད། ཅིག་སྐབས་རེ་ང་ཚོ་བོད་པའི་འདི་དེ་ཚོ་མ་དག་རྒྱུན་ཅན་ས་ཅིག་མིན་འགྲོ། ངན་པ་ཀུན་འཛོམས་རེད། ཆོས་བྱེད་རྒྱུ་ཡོད་མ་ཟེར་མཁན་ཅིག་ཡོད་མ་རེད། སྐྱིད་པོ་བྱས་ཁ་ལག་ཟས་གཞས་ཞབས་བྲོ་རྒྱབ་བྱས་བསྡད་ཡོད་རེད། ཆོས་བྱེད་རྒྱུ་ཡོད་མ་ཟེར་འདུག་བ། ཆོས་བྱེད་རྒྱུ་ཡོད་མ་ཟེར་ལབ་ཚར་རེད་ཞུ་བ་འདི་ཡག་པོ་མ་རེད་བ། མ་རེད་པས། དུས་ཚོད་ག་དུས་ཡིན་ནའི་ཆོས་བྱེད་རྒྱུ་ཡོད་མ་རེད་ཟེར་ལབ་ཚར་རེད་ཞུ་བ་འདི་ཡག་པོ་མ་རེད་བ། ངན་པ་ཀུན་འཛོམས་ཡིན་ནའི་ཆོས་བྱེད་དགོས་ཡོད་ས་རེད་ཤག་ཨོ་ཧ། ད་འཇིག་རྟེན་པའི་ང་ཚོ་ཅིག་རྟེན་འབྲེལ་འགྲིག་ཡ་སོགས་འདི་ཡིན་ནའི་ནི་གང་ཤེས་རེད་པ། ཨ་ནི་ཁོ་ཚོས་དུས་ཚོད་སྒུག་ཅིག་བྱས་ནའི་སྒུག་ཡ་རོ་ཅིག་ཡོད་རེད་པ། གཞན་ང་རང་ཚོ་ཆོས་ཟེར་དེ་དུས་ཚོད་སྒུག་བྱས་བསྡད་ན་ང་ཚོ་ག་དུས་ཤི་མིན་ཧ་གོ་ཡ་ཡོད་མ་རེད་པ། ནམ་འཆི་ངེས་མེད་སོང་ཙང་ཆོས་དེ་ང་ཚོ་ཅིག་དུས་ཚོད་ཡག་ག་ཅིག་སྒུག་བསྡད་ཡ་མེད་པ་བྱས་ག་དུས་ཡིན་ནའི་བྱེད་དགོས་ཡ་དེ་འདྲ་ཡིན་སོང་ཙང་ང་ཚོ་ཆོས་བྱེད་ཡ་ལ་ཡ་ཨ་ནི་བྱེད་ཐུབ་མཁན་ཅིག་ངོས་ནས་ཆ་བཞག་ན་དུས་ཚོད་ག་དུས་ཡིན་ནའི་ཚེ་སྲང་རེད། དེ་འདྲ་གསུང་གི་འདུག་དེ་ཚོ་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་ས་རེད་ཟེར་ཡ་ད། འོ་ད་དེ་འདྲས་རེད་ཤག་འགྲོ་བ་མི་ལུས་རེ་ཅིག་ཐོབ་པ་ཡིན་ནའི་ལས་མཐའ་འཁོབ་ཀླ་ཀློར་སྐྱེ་ཡ། ཨ་ནི་ཡང་ཅིག་མི་ལུས་ཡིན་ཏེ་གང་གར་བྱས་ཡུལ་བོད་ཆོས་ལྡན་ཞིང་ཁམས་འདི་འདྲས་ལ་སྐྱེ་འདོད་ཡོད་ནའི་ལས་ཡང་གླེན་ཞིང་ལྐུགས་པ་དེ་འདྲས་ཡིན་པ་ཡིན་ན་ང་ཚོ་ཕན་ཐོགས་མ་སོང་ང་། བོད་ཆོས་ལྡན་ཞིང་ཁམས་འདི་འདྲར་སྐྱེ་འདོད་ཡོད་ནའི་གླེན་པ་དང་ལྐུགས་པ། ཡིད་ལ་སྐྱོན་ཤོར་བསྡད་འགྱོ་དེ་འདྲས་བསམ་རྒྱུ་དྲན་རྒྱུ་མེད་འདོད་འགྱོ། ཨ་ནི་གླེན་ཞིང་ལྐུགས་པ། ལྐུགས་པ་དེ་འདྲས་ཡིན་པ་ཡིན་ན་ང་ཚོ་ཅིག་ཡང་བོད་ཆོས་ལྡན་གྱི་ཞིང་ཁམས་ལ་འགྲོ་བ་མི་ལུས་ཐོབ། ཆོས་ལྡན་ཞིང་ཁམས་ལ་སྐྱེ་ནའི་ལས་ཡང་ཆོས་བྱེད་ཡག་གི་ཆ་རྐྱེན་ཡོང་གི་མི་འདུག་བ། ད་དུས་ཚོད་ལ་མ་སྐྱིད་པ་བསྐལ་པ་བཟང་པོ་ཡིན་ཡང་མདོར་རེ་སོང་ཙང་ན་ང་ཚོ་ད་ལྟ་འདི་མི་ཁོམ་པ་བརྒྱད་དེ་ལས་ཐར་བྱས་དལ་བ་བརྒྱད། མི་ཁོམ་པ་བརྒྱད་ལས་ཐར་བ་དེ་བསྐལ་པ་བཟང་པོ་ཡིན་ཨ་བསམ་པ། ད་དེ་འདྲ་བའི་འགྲོ་བ་མི་ལུས་ཅིག་ཐོབ་པ་དེ་བསྐལ་པ་བཟང་པོ་ཡིན་བསམ་དགའ་བ་སྒོམ་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ་སོང་བ། ད་དེ་འདྲ་ཡིན་ད། འོ་ད་འདིར་བཞག་ད་ང་ཚོ་ཁ་སང་མ་ཀློག་ཙམ་འདི་ལ་མ་ཀློག་ཡིན་ད། འོ་ཧོ། འདི་འདྲས་གསུངས་གནང་འདུག་བ། ངན་སོང་གསུམ་ནི་ཆོས་ཀྱི་བློ་སྐྱེ་བར་ཤིན་ཏུ་དཀའ་ལ། ཅུང་ཟད་སྐྱེས་ཀྱང་སྡུག་བསྔལ་གྱིས་མནར་བས་མི་ནུས་པ་དང་ཟེར། ཨ་ནི་ལྷ་ཚེ་རིང་པོ་ནི་བཤེས་སྤྲིང་ལས། འདུ་ཤེས་མེད་པ་པ་དང་། ཨ་ནི་གཟུགས་མེད་པ་གཉིས་ལ་བཤད་ཅིང་། མི་ཁོམ་པ་བརྒྱད་ཀྱི་གཏམ་ལས། འདོད་པའི་བྱ་བས་རྟག་ཏུ་གཡེང་བས་འདོད་ལྷར་བཤད་དེ། འདུ་ཤེས་མེད་པ་པ་ནི་བསམ་གཏན་བཞི་པའི་གནས་འབྲས་བུ་ཆེ་བའི་ཕྱོགས་གཅིག་ན་གྲོང་ལས་སྒོམ་པའི་ཚུལ་དུ་ཡོད་ཅིང་། དེར་སྐྱེས་མ་ཐག་དང་འཆི་བའི་ཚེ་མ་གཏོགས་པ་སེམས་དང་སེམས་བྱུང་གི་རྒྱུ་བ་བཀག་ནས་བསྐལ་ཆེན་མང་པོར་གནས་པ་མངོན་པ་ནས་གསུངས་སོ། གཟུགས་མེད་ན་ཡོད་པའི་འཕགས་པ་མི་ཁོམ་པ་མི་རིགས་པས། དེར་སྐྱེ་བའི་སོ་སོ་སྐྱེ་བོ་ལ་ནི་ཐར་ལམ་སྒྲུབ་པའི་སྐལ་བ་མེད་པས་མི་ཁོམ་པའོ། རྟག་ཏུ་གཡེང་བས་འདོད་ལྷ་ལ་ཡང་དེ་དང་འདྲའོ། འོ་ད་འདི་པོ་ད་ང་ཚོ་ཁ་སང་སྤྱིར་བཏང་ཀློག་ཚར་ཤག་ཨོ་ཧོ། འོ་ད་འདིའི་ཡན་ཆད་ལ་ད་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ས་ཚོད་དེ་འདིའི་ཚོད་བྱས་བྱས། དེས་ན་དེ་དག་ལ་མི་ཁོམ་པ་ཞེས་བྱ་སྟེ། བཤེས་སྤྲིང་འགྲེལ་པ་ལས། གནས་བརྒྱད་པོ་དེ་དག་ཏུ་དགེ་བ་བྱས་པས་དལ་བ་མེད་པས་ན་མི་ཁོམ་པ་ཞེས་བྱའོ་ཞེས་གསུངས་པ། འོ་ད་འདིར་བཞག་ ཅུང་རྡོག་རྡོག་རེ་བྲིས་ན་གནས་བརྒྱད་པོ་དེ་དག་མི་ཁོམ་པའི་གནས་བརྒྱད་པོ་དེ་དག་ལ་དེ་དག་ཏུ་དགེ་བ་བྱ་བའི་དལ་བ་མེད་པས་མི་ཁོམ་པ། ད་དེ་དང་བྲལ་བ་ལ་དལ་བ་ལབ་པ་རེད། ད་རྡོག་རྡོག་བྱས་ན་མདོ་རེ་སོ་ལྟར་ན་གནས་བརྒྱད་པོ་དེ་དང་བྲལ་བ། དེ་འདྲའི་ང་རང་ཚོ་མི་ལུས་ཅིག་ལེན་སོང་ན་ཨ་ནི་དེ་ལ་དལ་བ་ཟེར་གྱི་རེད། ཨ་ནི་དལ་བ་དེ་ལ་ནང་གསེས་ཀྱི་བྱས་ན་ཨ་ནི་དལ་བ་ག་ས་མ་རེད། འོ་རེད། དལ་བ་དེ་ལ་ད་ནང་གསེས་བྱས་ན་བརྒྱད་རེད་བ། ད་དེ་གའི་བརྒྱད་དང་བྲལ་བའི་དལ་བ་བརྒྱད། ཁོམ་པ་བརྒྱད། འོ་ད་དེ་འདྲས་གསུངས་པ་ལྟར་རོ། འོ་ད་འདིར་བཞག་འདི་ཡང་ང་ཚོ་གཅིག་བླ་མ་གོང་མའི་དགོངས་པ་བྱས་ནས་ཡང་འདི་ཁ་ཐུག་ལ་ཡང་འདི་འདྲའི་ང་ཚོ་གཅིག་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་གསུང་གི་འདུག་བ། འདི་ངས་མར་ཞུ་རྩིས་བྱས་ན་ད་ལྟ་དགོངས་པ་བཞེས་སྟངས་འདི་ང་ཚོ་ཚིགས་བཅད་ནང་ལ་མར་ཚིག་ཡང་སྙན་པོ་གོ་བ་བདེ་པོ་གོ་རྒྱུ་བ་ཆེན་པོ་འདི་འདྲ་ཞིག་འདུག་འདི་ཁ་ཐུག་འདི་འདྲས་གསུང་གི་འདུག་བ། ད་ལྟ་འདི་ང་ཚོ་གཅིག་མི་ཁོམ་པའི་གནས་སུ་སྐྱེ་བ་ལེན་ན་ཨ་ནི་ང་ཚོ་ཐབས་སྐྱོ་པོ་ག་འདྲས་ག་འདྲས་ཆགས་ཀྱི་རེད། མི་ཁོམ་པ་འདི་འདྲས་ལ་སྐྱེ་བ་ལེན་པ་ཡིན་ན་ཞེ་པོ་ཅིག་གི་ང་ཚོ་སྡུག་ཅག་ཆགས་ཀྱི་འདུག་བ། ཆགས་ལུགས་ཆགས་སྟངས་ག་འདྲས་རེད་ཟེར་ང་ཚོ་གཅིག་ཞུས་པ་ཡིན་ན་འདི་འདྲས་གསུངས་གནང་འདུག་བ། བླ་མ་གོང་མ་རྣམས་ཀྱིས། ཚིག་འདི་མར་ཀློག་ཙམ་བྱས་ན། ད་གཟོད་ངན་སོང་དུ་ཡོད་ན། དམ་ཆོས་སྒྲ་ཙམ་ཡང་མི་ཐོས། ད་ད་ལྟ་ང་ཚོ་མི་ལུས་དལ་བརྒྱད་འབྱོར་བཅུ་ཚང་མི་ལུས་ཐོབ་འདུག་རེད་བ། གལ་སྲིད་དེ་མིན་པ་བྱས་བྱས། འོ་གལ་སྲིད་ཟེར་ཡ་དེ་དགོངས་པ་ཅིག་བཞེས་ཤོག་ད་རེད་བ། འོ་གལ་སྲིད་ང་རང་ཚོ་དེ་རིང་མི་ལུས་མ་ཐོབ་པ་བྱས་བྱས་ངན་སོང་ལ་སྐྱེ་བ་ལེན་འདོད་ཡོད་ན་དམ་ཆོས་སྒྲ་ཙམ་ཡང་མི་ཐོས། ད་ངན་སོང་བ་མང་ཆེ་ལ་དམ་ཆོས་སྒྲ་ཚོ་ཐོས་ཡ་ཡོད་མ་རེད། ད་ང་རང་ཚོ་ཉེ་འཁོར་ལ་ཡ་དུད་འགྲོའི་རིགས་ཁྱི་སོགས་འདི་ཁ་ཤས་ཁ་ཤས་ཆོས་སྒྲ་ར་ཅིག་བསྟན་ནས་དྲིལ་བུ་ཡན་ཆད་རྣ་བ་ཐོས་ཡ་ཡོད་རེད་མ་གཏོགས་དུད་འགྲོ་མང་ཆེ་ལ་ཡ། ཡོད་མ་རེད་བ། ཨ་ནི་དམྱལ་བ་ཡི་དྭགས་དེ་བས་ཀྱང་ཡོད་མ་རེད་བ། ད་དེ་འདྲ་ང་ཚོ་དགའ་བ་སྒོམ་དགོས་འདུག་ཟེར་ནི་འདྲ། ད་གཟོད་ངན་སོང་དུ་ཡོད་ན་དམ་ཆོས་སྒྲ་ཙམ་ཡང་མི་ཐོས། ལྷ་དང་ལྷ་མིན་དུ་སྐྱེས་ཀྱང་རྒྱལ་བསྟན་འདི་འདྲ་དང་མཇལ་དཀའ། ང་ཚོ་བདེ་འགྲོ་དེ་ལ་བདེ་འགྲོ་བ་གསུམ་ཡོད་རེད་བ། མི་ལྷ་ལྷ་མིན། ད་ལྷ་དང་ལྷ་མ་ཡིན་ལ་སྐྱེ་བ་ལེན་པར་ཅིག་ཆ་བཞག་པ་ཡིན་ན་རྒྱལ་བསྟན་འདི་འདྲ་དང་མཇལ་ཐུབ་ཡ་དཀའ་ལས་ཁག་པོ་རེད། སངས་རྒྱས་ཀྱི་བསྟན་པ་རྩ་ཆེན་པོ་ད་ལྟ་ངས་ལ་ཞུ་ཡ་ཡིན་པ། ལྷ་དང་ལྷ་མིན་དུ་སྐྱེས་ན་རྒྱལ་བསྟན་འདི་འདྲ་དང་མཇལ་དཀའ། མཇལ་ཡ་དཀའ་ལས་ཁག་པོ་རེད། སྤྱིར་བཏང་ནས་མཇལ་ཡོད་མ་རེད་བ། འོ་ད་དེ་བཤད། ཨ་ནི་མཐའ་བཞིའི་རྒྱལ་ཁམས་སུ་སྐྱེས་ན་དགེ་སྡིག་ངོ་ཙམ་ཡང་མི་ཤེས། ཡུལ་མཐའ་འཁོབ་ཐག་རིང་པོ་ཕྱོགས་བཞི་མཚམས་བརྒྱད་ད་དེ་འདྲ་ཡོད་རེད་བ། མཐའ་བཞིའི་རྒྱལ་ཁམས་སུ་སྐྱེ་བ་ཡིན་ན་ཆོས་ལྡན་གྱི་ཞིང་ཁམས་མིན་པ་དེ་ལས་གཞན་པའི་མཐའ་བཞིའི་རྒྱལ་ཁམས་སུ་སྐྱེས་ན་དགེ་སྡིག་ངོ་ཙམ་ཡང་ཤེས་ཀྱི་མ་རེད། འདི་དགེ་བ་ཡིན་པ་འདི་སྡིག་པ་ཡིན་པ། དོན་དག་ལས་ནི་སྡིག་པ་ལ་དགེ་བ་ཡིན་པ་ངོས་འཛིན་བྱས། སྡིག་པ་བསགས་པ་ལ་ཞེ་པོ་ཅིག་སྤྲོ་སྣང་སྟེར་བསྡད་རྒྱུ་དེ་འདྲ་ཡོང་གི་འདུག་བ། ཁ་ཅིག་གིས་སེམས་ཅན་གྱི་སྲོག་བཅད། སྲོག་བཅད་པའི་ཁ་ཐུག་ལ་སེམས་ཅན་ལ་སྡུག་ཅུས་པས། སྡུག་རིང་སྡུག་ཚད་གང་སྡུག་སྡུག་དེ་འདྲའི་སེམས་ཅན་སྡུག་བསྔལ་ཡོད་མྱངས་ཆེན་དུ་བྱས་ཏེ་ཨ་ནི་ང་རང་དེ་ལ་ཡོད་དེ་འགྱོ་མི་དེ་གའི་གད་མོ་གད་ཅེ་ཧ་ཧུ་ཟེར་བའི་སྐྱིད་པོ་ཞེ་པོ་བྱས་པ་དེ་འདྲས། ད་ང་ཚོ་དཔེ་ཅིག་གླང་གོག་ཟེར་ཡ་དེ་སི་པན་ཡང་ཟེར་མེད་སི་པན་ཡང་གླང་གོག་ཟེར་ཡ་ད་དེ་འདྲས་སོགས་འདི་རེད་བ། དོན་ལ་ཡ་ཅིག་སེམས་ཅན་གྱི་གླང་གོག་གི་སྒལ་པའི་སྒང་ལ་གྲི་བཙུགས་བྱས་ཨ་ནི་ག་ཚད་མགྱོགས་ཀ་བསད་ཐུབ་པ་དེ་དཔེ་ཞེ་པོ་ཞེ་པོ་ཅིག་ཡིན་རྩིས་བྱས། ཨ་ནི་འདི་འཁྲབ་སྟོན་ངོ་སོར་བྱས་བྱས་ད་དེ། ཨ་ནི་འདི་ལ་ལྟད་མོ་བལྟ་བྱས་པས་འཛམ་བུ་གླིང་གི་མི་གང་ག་མི་གང་ག་བྱས་པ་མ་བྱུང་ཨ་ནི་མི་སྟོང་ཕྲག་ཁྲི་ཕྲག་མང་པོ་དེ་ལ་ཡུལ་སྐོར་ཕྱིན་བྱས། ཁོ་རང་ཚོ་བྱས་ན་ད་བྱས་རྗེས་རུ་བྱས། ང་ཚོ་བྱས་ན་སྤྱོད་ངན་ངོམ་སོ་སོ་ཆགས་རེད་བ། ཨ་ནི་སེམས་ཅན་གྱི་སྲོག་བཅད་ཡ་ད་དེ་དེ་པས་ཞེ་ལོས་ལ་བལྟས་བྱས་ཨ་ནི་འདི་ལ་ལྟད་མོ་བལྟས་དེ་ལ་ཨ་ནི་ལྟད་མོ་ལྟ་ཡའི་རིན་པ་པ་སེ་ཡན་ཆད་ཉོས། དེ་འདྲས་བྱས་ནས་ང་ཚོ་གཅིག་སྲོག་ཆགས་དེ་འདྲའི་དུད་འགྲོའི་ཨ་ནི་སྲུང་སྐྱོབ་ཚོགས་པ་ཟེར་མ་རེད་འདྲས་སོགས་འདི་ཨ་ནི་དེ་ཚོ་ལ་ངོ་རྒོལ་བྱས་འདི་འདྲས་བྱེད་ཆོག་མ་ཡིན་ས་དེ་འདྲས་ད་དེ་དང་དེ་འདྲ་བ་མང་པོ་ཡོད་རེད་བ། མཐའ་བཞིའི་རྒྱལ་ཁམས་སུ་སྐྱེས་ན་དགེ་སྡིག་ངོ་ཙམ་ཡང་མི་ཤེས། ད་དགེ་བ་དང་སྡིག་པ་ཟེར་སེམས་ཅན་ཕའི་སྡུག་བསྔལ་མྱངས་བྱས་སྐད་ཤོར་ཁྲག་དང་ལུ་ལུ་ལུ་དོན་ཡོང་གི་དེ་ཚོ་ལ་ཅིག་འོ་འདོད་སེམས་ནང་ལ་དགའ་སྣང་སྤྲོ་སྣང་སླེབས་ཀྱི་རེད་མ་གཏོགས་ང་ཚོ་ད་ང་རང་ཚོ་ཡིན་ན་བྱམས་སྙིང་རྗེ་སྙིང་རྗེ་སྐྱེ་གི་འདུག་བ་རེད་བ། ད་ཞིབ་ཅིག་ཡོད་ཟེར་ན་མ་ཟེར་ན་ད་སྙིང་རྗེ་ཙམ་དུ་སྙིང་རྗེ་སྐྱེ་འདུག་ཨ་ཙི་དེ་འདྲས་མ་བྱས་ར་ཆགས་ནས་བསམ་བསམ་ཙམ་དེ་ཡོང་གི་འདུག་བ། འོ་ད་དེ་འདྲས་རེད་ཤག་ཆོས་མཐའ་བཞིའི་རྒྱལ་ཁམས་སུ་སྐྱེས་ན་དགེ་སྡིག་ངོ་ཙམ་ཡང་མི་ཤེས། ཨ་ནི་བོན་དང་ཕྱི་རོལ་པར་སྐྱེས་ན་སྐྱབས་འགྲོ་ཚིག་ཙམ་ཡང་མི་ཤེས། ད་བོན་པོ་དང་ཕྱི་རོལ་པ་དེ་འདྲས་ང་ཚོ། དེ་འདྲས་ལ་ང་ཚོ་སྐྱེ་བ་ལེན་པ་ཡིན་ན་གཞན་དག་ཕར་བཞག་ན་སྐྱབས་འགྲོ་ཀྱང་སྐྱབས་འགྲོ་ཙམ་ཡང་ཚིག་སྐྱབས་འགྲོའི་ཚིག་ཙམ་ཡང་འདོན་ཤེས་ཀྱི་མ་རེད། འོ་ད་དེ་འདྲས་གསུངས་གནང་འདུག་བ། བླ་མ་གོང་མའི་གསུང་། ཅིག་ཚིག་བསྡུས་བསྡུས་སྙན་པོ་གོ་བདེ་པོ། གནད་འགག་ཆེན་པོ་ཞེ་པོ་ཅིག་ཡོང་རྒྱུ་ཞིག་འདུག་བ། ད་འདི་ང་ཚོ་ཅིག་ནམ་རྒྱུན་འདི་འདྲས་ཁ་ཤས་འདི་འདྲས་གསུང་གི་འདུག་འདི་ངས་ད་ལྟ་འདི་ག་དུས་ལ་མ་ཞུ་རྩིས་བྱས། ད་གང་ག་ཆ་ཚང་ད་ཞུ་ཐུབ་པ་མི་འདུག་དེ་ཁག་ཅིག་ཚོ་ཅིག་ད་ལྟ་འདི་དང་འབྲེལ་བ་ཡོད་བསྟན་རྒྱུ་དེ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་འདི་ཡིན་ས་ཅིག་ང་ཚོ་ཅིག་ཐོབ་བསྡད་རྒྱུ་དེ་ད་འཕྲོ་བརླག་མ་བཏང་པ་བྱས་བྱས། གལ་སྲིད་ད་ལྟ་འདི་ན་གསུངས་པ་ནང་བཞིན་བྱས་པ་ཡིན་ན་ད་འཕྲོ་བརླག་འགྲོ་གི་འདུག་བ་ཟེར་བྱས། ད་ད་མ་འདི་མ་གསལ་པོ་ཞིག་འདུག་བ། བོན་དང་ཕྱི་རོལ་པར་སྐྱེས་ན་སྐྱབས་འགྲོ་ཚིག་ཙམ་ཡང་མི་ཤེས། ད་བོན་པོ་ཟེར་ད་ཅི་དང་། དེ་ཤ་བོན་པོ་ག་འདྲས་ན་མི་ཤེས། ཉི་མ་བོན་པོ་ཟེར་ད་ཡང་ནང་པ་དང་ལོགས་ཀར་ཅིག་བཤད་དུ་ཡོད་རེད་བ། དེ་བཞིན་ནང་པ་དང་ལོགས་ཀར་བཤད་ཟེར་ན་ད་སྐྱབས་འགྲོ་བྱེད་ཀྱི་མ་རེད་བ། བོན་པོ་མ་ཤོད་བོན་པོའི་ཆོས་མ་གཏོགས་སྐྱབས་འགྲོ་བྱེད་ཀྱི་མ་རེད། འོ་ད་དེ་འདྲས་སོང་ཙང་དེ་འདྲས་ང་ཚོ་ཅིག་ང་རང་ཚོ་བོད་གངས་ཅན་ཆོས་ལྡན་ཞིང་ཁམས་ལ་སྐྱེ་བར་ཆ་བཞག་པ་ཡིན་ཡང་མིན་ན་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རེ་ཐོབ་པ་ཆ་བཞག་པ་ཡིན་ནའི་ཨ་ནི་བོན་པོར་ཅིག་སྐྱེ་བ་ལེན་པ་ཡིན་ན་ཡང་དེ་ཡོང་གི་མ་རེད་བ། སྐྱབས་འགྲོ་ཤེས་ཀྱི་མ་རེད་བ། སྐྱབས་འགྲོ་ཚིག་ཙམ་ཡང་མི་ཤེས་ཟེར། སྐྱབས་འགྲོ་ཚིག་ཙམ་ཡང་ཁས་ལེན་གྱི་མ་རེད། སྐྱབས་འགྲོ་ཚིག་ཙམ་ཡང་ཤེས་ཀྱི་ཡང་མ་རེད། དེ་ནང་བཞིན་ཕྱི་རོལ་པ་ཡང་ད་ག་རེད་བ། ཕྱི་རོལ་པ་ཟེར་དེ་ང་ཚོ་ཅིག་ད་ཕྱི་རོལ་མུ་སྟེགས་པ་མུ་སྟེགས་པ་ཟེར་དོན་ཚོ་ཚོ་ཨ་ནི་དཀོན་མཆོག་ལ་སྐྱབས་འགྲོ་ཁོ་ར་བྱེད་ཀྱི་མ་རེད་བ། འོ་ད་དེ་འདྲས་སོང་ཙང་ཅིག་དེ་འདྲས་རེ་སྐྱེ་བ་མི་ལེན་པ་དེ་སྐལ་བ་བཟང་པོ་རེད་ཨ་བསམ་ཡང་དགའ་བ་སྒོམ་ཡ་ཅིག་བོན་དང་ཕྱི་རོལ་པར་སྐྱེས་ན་སྐྱབས་འགྲོ་ཚིག་ཙམ་ཡང་མི་ཤེས། ལོང་བ་གླེན་ལྐུགས་དུ་སྐྱེས་ན་ཆོས་ཀྱི་སྐལ་བ་དང་བྲལ་སོང་ཟེར། ད་མིག་ལོང་བ། ཡིད་གླེན་པ། ངག་ལྐུགས་པ། ད་དེ་འདྲའི་རུ་ཅིག་སྐྱེ་བ་ལེན་པ་ཡིན་ན་ཆོས་ཀྱི་སྐལ་བ་དང་བྲལ་སོང་ཟེར། ང་ཚོ་ཅིག་ཆོས་བྱེད་ཡག་གོ་སྐབས་གང་ག་ཤོར་འགྲོ་གི་འདུག་བ། ད་ད་ལྟ་ང་ཚོ་མངོན་སུམ་ལ་མཐོང་བསྡད་ཡ་རེད། ད་ང་རང་ཚོ་ད་ལྟ་དེ་འདྲའི་མིག་ལོང་བ་ཡང་མ་རེད། ཡིད་ལྐུགས་པ་ཡང་མ་རེད། ཨ་མཆོག་འོན་པ་ཡང་མ་རེད། དེ་གའི་གང་ག་ང་རང་ཚོ་ཚང་འདུག་རེད། དངོས་གནས་རང་དགའ་བ་སྒོམ་དགོས་ཡ་ཅིག་ཞེ་པོ་ཅིག་ང་ཚོ་ཅིག་དེ་ཉིད་དགེ་སློང་ཅིག་གསུང་ཅིག་ཅིག་གསུང་ཡ་མ། ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་འདྲ་ཐོབ་ཡ་དེ་ཞེ་པོ་ཅིག་སྐལ་བ་བཟང་པོ་རེད། གཞས་རྣམ་ཐར་བཏང་དགོས་ཅིག་ང་ཚོ་དེ་ཉིད་དེ་འདྲ་ང་ཚོ་སྒྲུང་བཤད་ཚར་ཡིན་བསམ་བྱུང་། ཞྭ་བོ་སྐྱ་ཏོག་ག་ས་རྐྱང་ཏོག་ཤོམ་པ་ད་རེས་ཙམ། གླུ་ད་རེས་མ་རེད་ག་དུས་ལེན་ཟེར་ཅིག་ཡོད་པ། འོ་དེ་ལམ་རིམ་ཁ་ཐུག་ཡ། མི་ཞྭ་རིལ་ཅིག་རྐྱང་སྒང་ལ་ཞོན་པར་བྱེད་པ། དེ་ང་ཚོ་དེ་ཉིད་ཞུ་ཡ་ཡིན་བསམ་བྱུང་ད་ཞུ། འོ་ད་དེ་འདྲས་སོ་ཅིག་ང་ཚོ་སྤྱིར་བཏང་ས་ནས་དཔེ་སྐྱིད། གཅིག་བྱེད་དུས་དགའ་དགོས་ཡ་རེད། གཅིག་བྱེད་དུས་ངུ་དགོས་ཡ་རེད། དེ་འདྲའི་བསམ་སྟངས་དེ་སྐབས་རེ་ངུ་བྱས་ཏེ་སྐབས་རེ་གད་མོ་བགད་བྱས་བསྡད་དགོས་འདི། བླ་མ་དགེ་བཤེས་བཀའ་གདམས་པ་བླ་མ་དགེ་བཤེས་གཉིས་ཁ་ཤས་དེ་འདྲ་ཡིན་པ། སྐབས་རེ་ངུ་བྱས་ཏེ་སྐབས་རེ་གད་མོ་བགད་བྱས་བསྡད་ཡ་ཞུ་ར། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་འདྲའི་སྐོར་ཅིག་དགེ་མཚན་དེ་ཚོ་བཤད་ཅིག་བྱེད་དུས་ང་ཚོ་འདི་ཐོབ་དེར་དགའ་ལ་བསམ་བསམ་རེད། ད་ང་རང་ཚོའི་ལུས་རྟེན་དེ་ཚོ་སྦེ་སྡུག་བསྔལ་གྱི་རང་བཞིན། ཟག་བཅས་ཉེར་ལེན་གྱི་ཕུང་པོ་ད་སྡུག་བསྔལ་གྱི་རང་བཞིན། འཆི་བ་མི་རྟག་པ་ག་དུས་ནམ་ཞིག་ཆ་མེད་པ་ད་དེ་འདྲའི་སྡུག་བསྔལ་བསམ་ད་དཔེ་ངུས་བསྡད་དགོས། སླར་བསམ་པ་ནང་བཞིན་དཔེ་ཞལ་རས་ནག་པོ་ལོས་བསྡད་ཡག་གར་ཆེ། འོ་ད་ཡང་དེ་འདྲའི་བསམ་ད་ཡང་སྐབས་རེ་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྩ་ཆེན་པོ་དེ་འདྲ་བྱས། དེ་ཡང་ལྷག་ནང་ལ་ང་རང་ཚོ་ཆོས་དང་འཕྲད། ཆོས་དེ་ཆོས་རྣམ་དག་དེ་འདྲའི་རྩ་ཆེན་པོ་དང་འཕྲད་དུས་ཙམ་ནས་ཡང་དགའ་བྱས་གད་མོ་བགད་བསྡད་དགོས་པས་ཧ་སེ་བསྡད་དགོས་རེད་ཅེས་དེ་འདྲ་ཡོད་རེད་གསུང་གི་འདུག་བ། བླ་མ་ཁག་ཅིག་དེ་འདྲ་ཡིན་པ་འདྲ་ཅིག་འཁོར་བའི་ཉེས་དམིགས་བསམ་དུས་ཙམ་ནས་ངུ་ཤོར། ཨ་ནི་དཀར་པོ་དགེ་བའི་ཕན་ཡོན་དང་དེ་ཚོ་བསམ་བློ་བཏང་དུས་ཙམ་ནས་ཨ་ནི་དགའ་བྱས་པས་གད་མོ་ཤོར་བསྡད་ཡ་དེ་འདྲ། འོ་ད་དེ་འདྲ་ཡིན་པ་འདྲ། ད་ང་རང་ཚོ་ད་ལྟ་དེ་འདྲ་མེད་ཙང་ཞེ་པོ་ཅིག་ང་རང་ཚོ་བྱུང་ན་དགའ་དགོས་ཡ་ཅིག་གད་མོ་ཤོར་དགོས་ཡ་ཅིག་རེད་ཤག་དེ་ཚོ་ང་ཚོས་ད་ལྟ་ནོར་བུ་ལ་ནོར་བུ་ཡིན་པ་ངོས་འཛིན་ཐུབ་ཡོད་མ་རེད་བ། ད་འདི་སོང་ཙང་འོ་ད་དེ་འདྲ་རེད་ཤག་དེ་འདྲའི་དགའ་བ་སྒོམ་དགོས་ཟེར་བཞིན་ད་ལྟ་ངས་ཞུས་ནང་བཞིན་ཞྭ་བོ་རྐྱང་ཏོག་ཤོམ་པ་ད་རེས་ཙམ། གླུ་ད་རེས་མ་རེད་ག་དུས་ལེན་ཟེར་ལབ་པ་རེད། དེ་ང་ཚོ་དེ་ཉིད་ལོ་རྒྱུས་བཤད་ཡིན་པ། ད་ངས་ལབ་བྱས་ན་མི་ཞྭ་རིལ། མི་ཞྭ་རིལ་ཅིག་ཡོད་རེད། མི་ཞྭ་རིལ་ཅིག་གད་པ་ཅིག་ཟེར་ལ་དེ་ཅིག་སེམས་གཡེང་བྱས་བསྡད་དེ་ཡོད་རེད་ཟེར། ཨ་ནི་དེའི་འོག་དེ་ཡ་རྐྱང་ས་ཅིག་རྐྱང་དེ་ནམ་རྒྱུན་རྟ་དང་འགྲིག་མ་རེད། མི་གླ་ཁྱེར་འཁོར་ཡོད་མ་རེད་པ། ཁོ་བདག་མེད་ཀྱི་སྲོག་ཆགས་དེ་འདྲ་རེད་པ། རྐྱང་རྒོད་རྐྱང་རྒོད་ཟེར་དེ་བདག་མེད་བདག་མེད་ཟེར། དེ་མི་དེ་དེ་གད་པ་ཅིག་གང་དེ་དེ་ཁོ་སེམས་གཡེང་དེར། གད་པའི་འོག་ལ་ཡང་རྐྱང་ཅིག་རྩྭ་ཟས་བསྡད་པ་རེད་ཟེར། ཁོ་སེམས་གཡེང་བའི་བཟོ་ཅིག་ཞྭ་རིལ་དེ་མ་གཟབ་གཟབ་མ་བྱས་པ་བྱས་བྱས་ཟགས་པ་རེད། ཟགས་དུས་ཙམ་ནས་རྐྱང་གང་དེ་ཤོར་འདིར་ད་ཏག་ཏག་ཁོ་རེད། ཨ་ནི་རྐྱང་གི་མཇིང་པའི་སྒང་དེ་འཐམ་བྱས་བསྡད་འགྲོ་དང་ཨ་ནི་རྐྱང་གིས་ཁྱེར་བ་རེད། ཨ་ནི་ཁོ་སྐྱིད་པོ་ཞིག་བྱུང་བ་འདྲ་ཁོས་མ་ཤེས་འདྲ་ད་ཨ་ནི་གཞས་བཏང་བར་བྱེད་ད། ཞྭ་བོ་རྐྱང་ཏོག་ཤོམ་པ་ད་རེས་ཙམ། གླུ་ད་རེས་མ་རེད་ག་དུས་ལེན། མི་ཞྭ་རིལ་རྐྱང་སྒང་ལ་ཞོན་ཡག་ད་ད་རེས་ཙམ་མི་ཞོན་ཡོད་མ་རེད། ད་ཀྱི་གཞས་ད་རེས་མ་བཏང་ན་ག་དུས་བཏང་མ་སོང་གཞས་བཏང་བ་རེད་ཟེར། འོ་ད་འདི་ནང་བཞིན་བྱས་ནས་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན། ད་དེ་འདྲའི་རྩ་ཆེན་པོ་ཐོབ་ཡག་དེ་འོ་ད་ཞྭ་བོ་རྐྱང་ཏོག་ཤོམ་པ་དང་གཅིག་པ། ད་གླུ་ད་རེས་མ་ནི་ག་དུས་ལེན་ཟེར་དེ་འདྲའི་ང་ཚོ་ཅིག་ཞེ་པོ་ཅིག་དགའ་དགོས་ཡག་ཅིག་རེད་ཤག་ཡིན་རྒྱུ་བྱས་ན། འོ་ད་དུད་འགྲོ་དགའ་བ་སྐལ་པ་བཟང་པོ་ཡང་སང་དགའ་བ་སྒོམ་ཤོག་ཟེར་ད། ལོང་བ་གླེན་ལྐུགས་དུ་སྐྱེས་ན་ཆོས་ཀྱི་སྐལ་པ་དང་བྲལ་སོང་ཟེར། འོ་ད་འདི་གསུངས་འདུག་བ། ཨ་ནི་དགའ་བ་ཤམ་པ་རུ་སྐྱེས་ན་ནང་པ་ཡིན་ཀྱང་ནི་ཅི་ཡོང་ཟེར། ཨ་ནི་ཡང་ཅིག་ང་རང་ཚོ་བོད་ཆོས་ལྡན་ཞིང་ཁམས་ལ་སྐྱེས། ནང་པའི་ཆོས་འཁོར་ལ་ཞུགས་པ་ཡིན་ནའི་ན་དགའ་བ་དང་ཤན་པའི་རིགས་དེ་འདྲ་ལ་སྐྱེ་བ་ཡིན་ན་ནི་ཡང་ཆོས་དེ་ཡག་པོ་ཅིག་ཡོང་གི་མ་རེད་བ་གསུང་གི་རེད། ད་དེ་ཚོ་ཨ་ལེ་ཞེ་དྲག་མ་ལོ་མ་གོ་བྱས་ཁ་ཤས་དགོངས་པ་ཚོམ་ས་བྱས་ཀུ་ཙི་ཤི། ད་དེ་ཡང་བོད་ནི་ཁོང་བླ་མ་གོང་མ་རྣམས་ཀྱིས་འདྲ་གསུངས་འདུག་བ། ང་ཚོ་ཅིག་རིགས་རྒྱུད་ངན་པ་སོགས་འདི་འདྲས་ཡང་ན་སྤྱིར་བཏང་ང་རང་ཚོ་ལས་རིགས་སྡུག་ཅག་དེ་འདྲ་ཡོད་མ་རེད་པས། རྟག་པར་ང་རང་ཚོའི་སྲོག་བཅད་བྱས་འབུ་སྲིན་བསད། ཤན་པ་བྱས་བྱས་ང་ཚོ་འཚོ་བ་སྐྱེལ་བསྡད་ཡོད། ད་དེ་འདྲས་ང་ཚོ་ཅིག་ང་རང་ཚོ་སྐྱེས་ཡོང་དུས་ནས་དེ་འདྲས་ལ་སྐྱེས་ན་ཐབས་ཤེས་ཟིག་མེད་པའི་བཟོ་ཆགས་རེད། ད་ང་རང་ཚོ་སྐྱེ་བ་སྔ་མའི་ལས་རེད་བ། ཤན་པའི་སོགས་དེ་འདྲའི་ནང་ལ་ནང་མི་འདི་འདྲ་སྤུ་གུ་ཆགས་བསྡད་ན་ད་ག་རེད་བ། ད་ཁོ་རང་མི་རྒྱུད་ཁོ་རང་ད་ག་རེད། ཐབས་ཤེས་ཡོད་མ་རེད་བ། ད་གལ་སྲིད་དེ་འདྲས་སྐྱེས་པ་ཡིན་ན་ཅིག་ནང་པ་སངས་རྒྱས་པའི་ཆོས་པ་ཅིག་ཡིན་པ་ཡིན་ནའི་ཞེ་པོ་ཅིག་གང་ཡོང་ཡ་ཡོད་མ་རེད་གསུང་ཡ་སོགས་ཅིག་རེད་ཤག་ད་ཆོས་སྤུས་དག་པོ་ཅིག་དཀའ་ལས་ཁག་པོ་རེད་གསུང་གི་ཡོད་ས་རེད་བ། ནང་པ་ཡིན་ཀྱང་ནི་ཅི་ཡོང་། ཨ་ནི་བཟོ་བ་ལས་མི་འདྲ་སྐྱེས་ན་ཨ་ནི་སྟོང་ཟད་གར་སོང་ཙམ་མི་ཤེས། འོ་ད་དེར་སོང་ཙང་བཟོ་བ་ལས་མི་འདྲ་སྐྱེས་ན་སྟོང་ཟད་གར་སོང་ཙམ་མི་ཤེས། ད་ང་རང་ཚོ་ཅིག་ལས་རིགས་ང་ཚོ་ཅིག་དེ་འདྲའི་མང་པོ་ཡོད་རེད་བ། ད་བཟོ་ལས་ཟེར་དེ་འདྲའི་ང་ཚོ་ཅིག་ཚོང་ལས་ཟེར་ང་ཚོ་ཅིག་ལས་རིགས་འདྲ་མི་འདྲ་དེ་འདྲའི་དེ་འདྲས་བྱེད་མཁན་ང་རང་ཚོ་མི་གཅིག་ལ་སྐྱེ་བ་ལེན་པ་ཡིན་ནའི་ད་ནང་པ་ཡིན་པ་བྱས་གཞན་དག་ང་ཚོ་ཅིག་སྐྱེ་བ་དེ་འདྲས་དེ་ཡོད་པ་དེ་འདྲས་བྱས་པ་ཡིན་ནའི་ལས་ཨ་ནི་ཅིག་མི་ཚེ་སྟོང་ཟད་ར་ཅིག་རེད་ཤག་ད། སྤྱིར་བཏང་ནང་པ་ཡིན་ནའི་རེད་བ། ད་མི་ཚེ་སྟོང་ཟད། རྦད་དེ་ལས་ཀ་ད་ང་ཚོ་སྤྱིར་བཏང་ལས་ཁུངས་ཁག་ལ་ཅིག་མང་ཆེ་དེ་འདྲས་ཅིག་རེད། མང་ཆེ་ཅིག་ད་དེ་འདྲས་ཅིག་མ་རེད། ད་ཁ་ཤས་ད་ངལ་གསོའི་དུས་ཚོད་ད་དེ་འདྲས་ལ་ཆོས་ར་བྱས། ཨ་ནི་ཞོགས་པ་སྔ་ལངས་དགོང་ཕྱི་ཉལ་བྱས་མ་རེ་གཅིག་རེ་གཉིས་དེ་འདྲས་ཡོད་རེད་བ། ཞོགས་པ་སྔ་ལངས་དགོང་ཕྱི་ཉལ་བྱས་ཨ་ནི་ཆོས་འདིར་བྱས་ཅིག་བསྡད་མ་གཏོགས་ད་འདི་མིན་པའི་གྲོང་ཁྱེར་ཆེན་པོའི་ནང་སླེབས་བསྡད་མཁན་གྱི་བཟོ་པ་ཡིན་ན་འདྲ་ད་ཅིག་ལས་རིགས་ཁག་འདྲ་མི་འདྲ་ཡོད་བསྡད་མཁན་ཅིག་ཡོད་རེད་བ། ཞོགས་ཀ་ཡར་ལངས་ཨ་ནི་ཡང་ཅིག་ཚར་ལ་མ་ཚར་བྱས་ལས་ཀ་ཕྱིན། ཡང་ལས་ཀ་ནས་ཚུར་ལོག་ཡང་ཅིག་ནང་བསྡད་ཅིག་ཅིག་འདི་འདྲའི་སྐོར་ཅིག་ད་མི་ཚེ་གཅིག་དངུལ་རིག་ས་ཨ་ནི་འཚོ་བར་སྐྱེལ་ཅིག་ད་མི་ཚེ་གཅིག་འདི་རེད་བ། ད་སྐྱེ་བ་ཕྱི་མ་ལ་ཡང་ཅིག་བསམ་བློ་ཐིགས་པ་ཅིག་ཡོད་མ་རེད་བ། རེད་བ། ལས་ཀའི་གཡོག་པོ་བྱས་བྱས་ད་རྡོག་རྡོག་ཟེར་ན་དངུལ་གཡོག་པོ་ཟེར་ན་འགྲིག་འདུག་བ། རྒྱུ་ཅ་ལག་གཡོག་པོའི་བཟོ་ཆོང་བྱས། ཨ་ནི་བཟོ་བ་ལས་མི་འདྲ་སྐྱེས་ན་སྟོང་ཟད་གར་སོང་ཙམ་མི་ཤེས། མི་ཚེ་གཅིག་དེ་འདྲའི་དཀའ་ལས་བརྒྱབ་བྱས་རེད་བ། རྒན་གོག་ཅིག་ད་ལས་ཀ་ཕྱིན་ཡང་ཚུར་ཡོང་ནང་ལ་དེ་ལས་ཀ་ཕྱིན། བས་མི་ཚེ་དེ་འདྲའི་ཅིག་སྐྱེལ་བྱས་བསྡད་བྱས་ཨ་ནི། མི་ཚེ་སྟོང་ཟད་རེད་ཟེར། ད་རྡོག་རྡོག་བྱས་ན། སྐབས་རེ་ང་ཚོས་འདི་འདྲའི་བསམ་བློ་འཁོར་གྱི་འདུག་ད་ཚུར་བསམ་བློ་འཁོར་གྱི་རེད་བ། ང་ཚོས་འདི་འདྲའི་བསམ་བློ་འཁོར་གྱི་འདུག་བ། ཅིག་དཔེར་ན་ཆ་བཞག་ན་ང་རང་ཚོ་ཅིག་སྤོ་ལོ། རྐང་རྩེད་སྤོ་ལོ་ཡིན་ན་འཛམ་བུ་གླིང་ཁོ་ར་ཞེ་པོ་ཅིག་དོ་སྣང་བྱས་བྱས་ཞེ་པོ་དགའ་རེད་ཟེར་བྱས། ད་དེའི་ཆེད་དུ་འགྲོ་སོང་བཏང་དང་མ་བཏང་བཏང་ག་བྱས་རྒྱལ་ཁབ་ཀྱི་ཞེ་པོ་ཅིག་དགའ་རེད་ཟེར་ད། དེ་བལྟས་སྡོད་ད་ད་ག་ཟེར། སྤོ་ལོ་ཕར་ར་དེ་ཚུར་ར་དེ་འདི་བས་ཀྱི་གདོང་རྒྱག་ཞིག་ཡིན་ན་རྫུས་གཅིག་གིས་བཀག་བཀག་བྱས་གཅིག་བླུག་ག་ད་ཐོབ་སོང་ཟེར་ཟེར་ད། ད་ལྟ་ཁོང་ཚོ་དངོས་གནས་རང་རྒྱབ་མཁན་དེ་ཡོད་ལ་ཨོ་ཙི་ཡོད་རེད་བ། མི་ཁོང་ཚོ་གླ་སྤྲད་ཡོད་ར་དངུལ་དང་ཅིག་ཡོད་རེད་བ། ད་ལྟས་ལས་ཉིན་འདི་གའི་ག་རེ་ཡིན་ཟེར་ད། དེ་རྒྱ་རི་མདོ་དོན་མེད་དེ་རྒྱ་རི་ཤོག་དེ། ཕྱི་ལོགས་དང་ཞོལ་ཡང་རྒྱ་རི་ཤོག་འདི་ག་ཡིན་ཟེར་ད་དེ་དཔེ་ཞུས་པའི་ལུགས་ཅིག་སྐྱིད་པ་ཡོད་མ་ད་དངངས་སྐྲག་ད་ཅིག་གི་དོན་དུ་ལས་དཔེ་རྒྱ་རི་ཤོག་ངུས། དཔེ་ཞིབ་ཅིག་ཉན་དེ་འདུག་བ། རྒྱ་རི་ཤོག་དངངས་སྐྲག་བྱེད་ཅིག་ངུས་བྱས་ཨ་ནི་སྤོ་ལོ་དེ་ཕི་ནང་བླུགས་དེ་གར་ཆེར་ད་ག་ཚོད། ཁོ་ཅིག་ཡོད་མེད་ལ་རྒྱབ་གཉེར་ལ་ཅིག་ཡོད་ཁོ་གླ་ཆ་ཡོད་པ་བླུགས་ཐུབ་ན་ཁེ་བཟང་ཡོད་ད་ལྟད་མོ་ལ་ཉིན་དེ་ག་རེ་ཡིན་སོ་རེད་ད། ཡ་ཡ། ད་ཅིག་མ་ཁེ་རྒྱན་ཡོད་མ་བསྟན་སོ་ཅི་ཡོད་མ་ད་ད་དེ་འཛམ་བུ་གླིང་ཁོ་ར་ཡི་སྲིད་གཞུང་གི་ཞེ་པོ་ཅིག་དོ་སྣང་བྱེད་པའི་རྒྱལ་བའི་ཆ་ཡིན་སོ་ད། ད་གལ་སྲིད་དེ་ཚོ་ཆོ་མི་འདུག་ཟེར་ན་ཁྱོད་ཚོ་རིག་གནས་མེད་པ་དང་མཐོང་རྒྱ་མེད་པ་དང་ཞེ་པོ་ལབ་ཀྱི་རེད་བ། ང་ཚོས་བལྟས་ན་འདི་དཔེ་ཁྱིམ་བྱབ་ཆུང་བྱབ་ནག་རེད་བ། ད་འདི་ཁེ་ཁེ། དངོས་གནས་ད་ཁོ་རང་སྤོ་ལོ་རྩེད་མཁན་རང་ཅིག་ཕན་ཐོགས་འདུག་ཁོ་ལུས་རྩལ་ཡོད་རེད། ཕྱོགས་གཅིག་ནས་ཁོ་གླ་ཆ་རག་ཡོད་རེད་བ། ད་ཡིན་ནའི་ལྟད་མོ་ལྟ་མཁན་དེ་ག་རེ་ཡིན་སོགས་རེད་ཟེར། ད་ངས་འདི་བསམ་བློ་འཁོར་བ་རེད། སྐབས་རེ་དེ་ཁྱད་མཚར་བསམ་སར་དྲན་གི་འདུག་ད་བསམ་ཚར་ལྟ་ཞོག་གི་འདུག་བལྟས་ཏེ་ལྟ་གི་རེད། ཡིན་ནའི་ཞིག་དེ་དབྱིངས་ཞུགས་མྱོང་མེད། སྤོ་ལོ་ལ་དབྱིངས་ཞུགས་ཅིག་ཁ་ཆོད་པའི་ཞེ་པོ་ཅིག་འདི་བྱེད་མཁན་འདུག་བ། སྔོན་མ་ངས་མཚོན་བཏང་ང་འགྲོ་དུས། ང་ད་དགོན་པ་དང་པོ་འཛུལ་དུས་ངས་ཁ་སང་ཞུས་ཡིན་པ། ང་མཚོན་པ་རེད། ང་ཚོའི་མཚོན་པ་རྒན་ལགས་ཡང་སྤོ་ལོ་ལ་མཉེས་པོ་ཞུ་བ་རེད། དེ་རིང་ཕ་ཚོས་སྤོ་ལོ་འགའ་ཕ་ཚོས་སྤོ་ལོ་ཡོད་ས་ཆེན་པའི་ཕྱག་ལས་མ་ཕེབས་ཚེ་ལོ་དྲུག་རེད། མ་ལྷ་ས་དེ་མ་ཞིག་ད་མ་བཞུགས་བྱས་རྒྱུན་རིང་པོ་བཞུགས། གང་འཚམ་ཡར་དགོན་པ་ཡར་ཕེབས་འགྱོ་འདི། དེ་རེད་ཡང་། སྤྱི་ཚོགས་རྙིང་པའི་སྐུ་ཞབས་སོང་དེ་བྱས། འོ་ད་དེ་འདྲས་བྱས་བྱས་ཨ་ནི་མཚོན་པ་བྱས་བྱས་ད་མཚན་དང་འདི་ཞུ་མོ་ཞིག་ཁ་ཤས་མཁྱེན་འདུག་ད་ང་ཚོ་མཚོན་བཏང་མཁན་རྒན་ལགས་རེད། ད་ཁོང་སྤོ་ལོ་གཉེར་བར་དུ་སྤོ་ལོ་གླིང་དུ་བ་ཅིག་སྤོ་ལོ་ཡོད་རེད་ས་ཞིག་ད་དཔེ་བཙུགས་ཏེ་དགོངས་པ་ཞིག་མ་ཁམ་ལོ་ཐེ་དྲུག་རེད། ལས་ཀ་ཐིག་མ་རེད་བ། དེ་སོ་ད་འཛམ་བུ་གླིང་སྐོར་ལ་འདི་ཞེ་པོ་ཅིག་དོ་སྣང་བྱེད་མི་ད་དེ་ཚོ་ཚོགས་པ་དེ་འདྲས་མང་པོ་ཡོད་རེད་བ། ད་ཨ་ནི་འཁྲབ་སྟོན་ཡིན་ན་ཅིག་བྱས་མ་བྱས་དེ་ཤ་ཁྲ་ཁྲ་ཁྲ་སིང་སིང་ག་ས་ག་ལ་ཅིག་འཁྲབ་བཅུག་བྱས་ད་དེ་དཔེ་ཞེ་པོ་དགའ་ཡིན་ན་ཅིག་ཡིན་ས་བྱས། ཨ་ནི་འདི་ལྟད་མོ་ལྟ་མཁན་དཔེ་ཞིག་འདུག་བ། བྲོ་ག་ཞིག་འདུག་ད་དེ་ཉིན་ཉིན་ཟིག་དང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 ་དེ་ལ་ཝ་ལ་ཝ་ལ་ཝ་ལ་ཨ་དེ་དུ་བ་ཅིག་ཁྱག་ནས་ནས་སྡུག་རུས་བྱས། ད་ང་ཚོ་དཔེ་ཆ་དང་འདི་འདྲས་ལ་ཡང་དེ་འདྲས་སྡུག་རུས་བྱེད་ཐུབ་ཀྱི་མ་རེད་བ། ཤེས་དངོས་གནས་རང་ཆོས་དང་ལས་འབྲས་ལ་ཡིད་ཆེས་ཡོད་མཁན་ཅིག་ང་ཚོ་འདི་དེ་འདྲས་སྡུག་རུས་རྒྱབ་ཐུབ་ན་ཡང་ཅུང་མ་ཅིག་རེ་བ་ཅིག་ཡོད་རེད་བ། ད་ངས་ཕེ་ན་ཅིག་འཁྲབ་བྱས་ད་ལང་ཀ་ལང་པ་ལང་པ་འཁྲབ་བྱས་དེ་ཉིན་ཉིན་ཅིག་འཁྲབ་ད་རེད། ད་ད་དེ་ཤ་ཉེན་ཐག་པས་འདུག་བ། ཡང་ཕེ་མཁན་ཡོད་ན་འདུག་བ། ཉེན་ཐག་པས་པ་ལང་ཀ་ལང་ཀ་ལང་འཁྲབ་བསྡད་མཁན་ཅིག་ཡོད་རེད་བ། ད་ད་དེ་འདུག་བ་ཟེར་སང་ཉིན་ད་ལང་ཀ་ལང་ཀ་ལང་དེ་དེ་འདུག་བ་ཟེར་རྒན་གོག་མང་པོ་ཞིག་འདིར་མགོ་འཁོར་བསྡད་རེད་བ། ད་དགོང་དག་ཚུར་ལོག་ནས་ག་རེ་ག་རེ་ཕན་རེ་ཐོགས་འདུག་ད་ཅིག་སྐྱིད་པོ་རེ་བྱུང་ས་བྱས་ན། ཕལ་ཆེར་སྐྱིད་པོ་བྱུང་ཟིན་མ་རེད། མང་ཆེ་ཞེ་པོ་ཅིག་འཁྱག་བྱུང་། ཞེ་པོ་ཅིག་ལྟོགས་བྱུང་། ཡང་མིན་ད་རེས་པའི་སྡོད་ས་དེ་བ་ཉི་མ་ཁེལ་བྱས་པའི་དལ་ཅིག་ཚིག་ཅིག་ཟ་བྱས་རེད། ཨ་ནི་འབྲས་བུ་གཞན་དག་བསྟན་ཡང་མ་ད། ཨ་ཅིག་འཁྲབ་སོང་ང་ཟ་བྱས་ད་ལང་ལང་ཟེར་སོང་ང་ཟ་བྱས། ཨ་མི་གཞན་དག་བསྟན་ཡང་མ་ད། རྗེས་མ་ཨ་མདོ་དེའི་རྐྱེན་བྱས་ཅིག་བྱས་ན་ལས་དུག་སུང་པོ་དེ་འདྲས། ལས་ངན་པ་འདྲ་བསགས་བྱས་སྐྱེ་བ་ཕྱི་མ་ཡང་སྡུག་ཅག་འདི་འཁྱེར་འགྲོ་འདི། དེ་རེད་བ། ད་ཡིན་ནའི་ང་ཚོ་ཅིག་ཡང་བསམ་བཏང་ཤེས་མཁན་ནི་ང་རང་ཚོ་བོད་ཀྱི་ལྷ་མོའི་རུ་འདི་བསམ་བཏང་ནི་ང་ཚོ་ཅིག་ངོ་མ་ངོ་ཐོག་གི་ཡང་ཅིག་བསམ་བློ་བཏང་མཁན་ནི་དེ་ཡང་ཅིག་བླ་མ་སྐྱེས་ཆེན་དམ་པ་དང་སངས་རྒྱས་བྱང་སེམས་ཀྱི་དེ་འདྲའི་གི་མཛད་པ་རྣམ་ཐར་འཁྲབ་བསྡད་མཁན་དེ་ཚོ་ལ་ཡང་ཅིག་དཔེ་བླངས་ཅིག་ཡོད་རེད་བ། ད་བླངས་ན་གཞན་གང་ཡོད་མ་ད། ད་ཡིན་ནའི་འདི་ཚོ་ལ་ཞེ་པོ་ཅིག་གནད་འགག་ཆེན་པོ་ཅིག་བརྩིས་བྱས་པའི་འགྲོ་སོང་དང་ཞེ་པོ་དམ་པའི་ཞེ་པོ་ག་རེ་བྱས་པ་རེད། ད་ང་ཚོའི་སོང་ནས་ཡང་དེ་འདྲ་ཆོས་སོང་དེ་པས་ཡང་ཁ་ཅིག་ཁོ་ཚོ་བྱབ་ཆུང་བ་དཀའ་ལས་རྒྱབ་ལྟད་མོ་ན་ན། ད་ཆོ་ག་རེ་རེད་ཟེར་གི་རེད། ད་ང་ཚོར་ཚུར། ད་ཡིན་ནའི་ཆ་རེད་གི། སྙིང་ཕར་ཅིག་ཚུར་ཅིག་ས་བརྗོད་པ་རྗེ་བཙུན་མི་ལ་རས་པས། རྗེ་བཙུན་མི་ལ་རས་པ་ལ་ཡ་ཅིག་བུ་མོ་ཁ་ཅིག་གི་པས་སྙིང་རྗེ་ཞེ་པོ་ཅིག་སྐྱེ་བ་ར་པས་ཁུ་ཁུ་ཆེ་ཆེ་བསྡད་བྱས་སི་ད་སྙིང་རྗེ་ཕི་འདྲེ་ལ་སྐྱེ་བ་མ་ལེན་པ་ཤོག་ཨ་ས་ཅིག་སྨོན་ལམ་རྒྱག་ག་རེད། རྗེ་བཙུན་མི་ལ་རས་པ་མཇལ་ཡོང་དུས་ཙ་ནས། སྙིང་རྗེ་འདུག་ས་ཅིག་གོས་ལོག་མེད་པ་ན་བཟའ་ག་ས་མཆོད་ཡག་མེད་པ་པས་སྐམ་པོ་ནག་པོ། ཨ་ནི་ཁུག་ཀྱོག་ཐལ་ལས་ཀྱིན་འདི་ཉེ་ཅི་ཞུགས་དེ་ར། ཨ་ནི་བུ་མོ་ཁ་ཅིག་ཡོང་བྱས་ཉིན་ཁོ་རང་ཚོ་སྐད་ཆ་བཤད་བྱས་ད་དཔེ་ལྟོས་དང་སྐྱོ་ལ། ཨ་ནི་དཔེ་ཅིག་ད་མཇུག་མ་ཕི་འདྲེ་ལ་སྐྱེ་བ་མ་ལེན་པ་ཤོག་ཨ་སྨོན་ལམ་རྒྱག་ག་བྱས་ར། ཨ་རྗེ་བཙུན་མི་ལས་སེམས་དེ་སེམས་ཁྲལ་བྱེད་འོག་མ་རེད། ཁྱེད་རང་ཚོ་སྐྱེ་བ་ལེན་གི་མ་རེད་གསུངས་ཟེར། དེ་འདྲའི་སྐྱེ་རོགས་བྱེད་ཟེར་ནས་སྐྱེ་གི་མ་རེད། ད་རྗེ་བཙུན་མི་ལ་ནང་བཞིན་གྱི་ལུས་རྟེན་ཅིག་ཁྱེད་རང་ཚོ་སེམས་ཁྲལ་བྱེད་འོག་མ་རེད། དེ་འདྲའི་སྐྱེ་བ་ལེན་གི་མ་རེད། རྗེ་བཙུན་མི་ལས་དེ་འདྲས་གསུངས་པ་རེད། རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་དེ་འདྲས་ཡོང་གི་ཡོད་པ། བྱས་ཙང་ང་ཚོ་ལ་ཅིག་ཁ་ཤས་ཀྱིས་ཟེར་ན་ང་ཚོའི་ཆོས་ཟ་ཅིག་ཟ་ཅིག་ཡོད་རེད་པ། དེ་ཚོ་གང་ག་སྟོང་པ་སྟོང་རྐྱང་ཕན་ཐོགས་མི་འདུག་ཟེར་གྱི་ཡོད་རེད། ད་ང་ཚོས་ཕར་བལྟས་ན་ང་ཚོ་དེ་ཚོ་གཞན་དག་དེ་ཚོ་བྱེད་སྟངས་ཁག་ཅིག་ཁྱོན་ནས་ཕན་ཐོགས་མི་འདུག་བསམ་བསམ་རེད་བསམ་བློ་འཁོར་གྱི་འདུག་ད་ཡིན་ནའི་ང་ཚོ་ཅིག་སྐྱོན་བརྗོད་ཡ་ཡོད་མ་རེད། སོ་སོ་འགྲོ་ས་སོ་སོ་འགྲོ་རྒྱུ་རེད་པ། ཕར་ཚུར་ཅིག་ཅིག་ རྒྱ་རི་ཤོར་ཡ་ད་དེ་འདྲས་གལ་ཆེ་དགོས་ཡོད་མ་རེད། ཡིན་ནའི་དེ་ཚོ་དགོངས་པ་བཞེས་ཞུ་ད་ཟེར་ད་རེད་པ། དགོངས་པ་བཞེས་ཞུ་ད་ཟེར། ང་རང་ཚོ་དཀའ་ལས་བརྒྱབ་པ་དེ་ཏོག་ཙམ་ང་ཚོ་ཅིག་ལས་འབྲས་དང་ཨ་ནི་ཆོས་ཁས་ལེན་མཁན་ཅིག་ངོས་ནས་ཆ་བཞག་ན་ང་ཚོ་ཅིག་ཞེ་པོ་ཅིག་གི་མི་ཚེ་དོན་ལྡན་ཆགས་བསྡད་ཡོད་རེད། ད་ལྟ་འདི་ནང་བཞིན་མིན་པ་བྱས་ནས་བཟོ་བ་ལས་མི་འདྲ་སྐྱེས་ན་སྟོང་ཟད་གར་སོང་ཙམ། མི་ཤེས་ས་དེ་མི་ཚེ་སྟོང་ཟད་རང་འབད་ར་ཕྱིན་ཡོད་མ་རེད་ད། རེད་པ། ད་ལྟ་འདི་འདྲས་བྱེད་ཡག་བྱུང་བ་དེ་ཉི་མ་གཅིག་ལས་མ་བྱུང་ནས་འདི་འདྲས་བའི་ཆོས་རྣམ་དག་ཅིག་བྱེད་ཡག་བྱུང་བ་དེ་དངོས་གནས་རང་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ལེན་པ་དེ་གོ་ཆོད་དེ་ཡོད་རེད། ནོར་བུ་གླིང་ག་སླེབས་བྱས་ནོར་བུ་རྡོག་རྡོག་གཅིག་རག་དུ་ཡོད་རེད། ད་མང་པོ་མ་བྱུང་ནས་གཅིག་རག་དུ་ཡོད་རེད། མཇུག་མ་ཤི་ཀ་ལྷ་མོ་དུ་བ་ལས་ཨ་ནི་འགྱོད་པ་སྐྱེ་མ་དགོས་པ་ཅིག་སྔོན་མ་སྐལ་བ་བཟང་པོ་ག་ལ་གང་ཚ་བྱེད་ཡག་བྱུང་། ད་དེ་ཚོ་ལས་ཅིག་ད་རེ་བ་བཅོལ་ས་ཏོག་ཙམ་ད་ཡོད་ཨ་བསམ་བསམ་རེད། རེད་པ། དེ་འདྲས་ཅི་ཡང་མེད་པ་བྱས་མི་ཚེ་གཅིག་དངུལ་བསགས་བསགས་བསགས་བྱས་ཤི་ཀ་ལྷ་མོ་དེ་སྤུ་གུ་དེ་ག་རྒྱག་རེས་བསླངས། ཨ་ནི་སོ་སོ་ཤི་ཀ་ལྷ་མོ་དེ་སྤུ་གུའི་ཆེད་དུ་དཔེ་སེམས་ཁྲལ་རྐྱང་རྐྱང་བྱས། ཁ་ཤས་ནི་དཔེ་ཅིག་དབུགས་འགྲོ་མ་འགྲོ་ཁ་ཐུག་ནས་དཔལ་འབྱོར་ཆེད་དུ་སྤུ་གུ་རྒྱག་རེས་ཤོར་བསྡད་མཁན་དེ་ཆོག་ཏུ་འདུག་པ། ད་སྤྱི་ཚོགས་སྒང་ལ་རེད་པ། ཤུལ་བཞག་གི་ཆེད་དུ་རྒྱག་རེས་ཤོར་བསྡད་མཁན་དེ་འདྲ་ཆོག་ཏུ་འདུག་པ། འོ་ད་དེ་འདྲས་སོང་དེ་ཆགས་ན་ང་ཚོ་དཔེ་བསགས་ཚར་རེད་པ། འོ་ད་དེ་འདྲས་མ་འགྲོ་བ་ཅིག་ང་ཚོ་ཅིག་ད་ལྟ་སྐལ་བ་བཟང་པོ་ཡིན་ཨ་བསམ་དགའ་བ་སྒོམ་ཡག་འདུག་པ། འོ་ད་དེ་དུས་སུ། བཟོ་བ་ལས་མི་འདྲ་སྐྱེས་ན་སྟོང་ཟད་གར་སོང་ཙམ་མི་ཤེས། བྲན་དང་ཁོལ་པོ་འདྲ་སྐྱེས་ན་མ་ཎི་འདྲེན་ལོང་ཙམ་མི་འདུག་ད་བྲན་གཡོག་གཡོག་པོ། བྲན་དང་གཡོག་པོ་ཟེར་དེ་རེད་པ། ཁོལ་པོ་ཟེར་ན་གཡོག་པོ་རེད་པ། བྲན་གཡོག་མིའི་གཡོག་པོ་དེ་འདྲས་ཆགས་ཡིན་ན་གཞན་དག་ཕར་བཞག་ནས་མ་ཎི་བགྲང་ལོང་ཡོད་མ་རེད་ཟེར་བ་ད། དེ་འདྲའི་ང་ཚོ་ཀ་ཤི་དེ་འདྲས་འདུག་ག་ང་རང་ཚོ་དེ་འདྲས་མི་ཁ་ཤས་ཅིག་མི་གཞན་དག་གི་སྦྱིན་བདག་གི་ལས་མི་ས་འདི་ཆགས་བྱས། ཉིན་མཚན་ལྟག་སྤྲོད་ཀྱི་ལས་ཀ་བསྐུལ་བྱས་ཨ་ནི་དཔེ་ནད་པ་ཁོར་གཟུགས་པོ་ཁོར་ནད་པ་བཟོ་ཡ་འདྲས། མི་གཞན་དག་གི་གཡོག་པོའི་སོར་ཆགས་བྱས། ད་གླ་ཏོག་ཙམ་སྤྲད་དགོས་རེད། ད་དངུལ་རེ་ཏོག་ཙམ་སྤྲད་དགོས་རེད། ད་འདི་དངུལ་དེའི་ཆེད་དུ་སོ་སོའི་མི་ཚེ་གཅིག་སྟོང་པ་བཟོས། སོ་སོའི་གཞན་དག་གི་དཔེ་སྐྱེ་བ་ཕྱི་མ་དེ་ཕར་བཞག་བྱས་ཚེ་འདི་གཟུགས་པོ་དེ་དཔེ་འཕྲོ་བརླག་བཏང་བྱས། མི་ཡི་གཡོག་པོ་བསྐུལ་བྱས་ད་ཅིག་ལས་ཀ་བསྐུལ་བཞག་དུས་ཙ་ན་ཉིན་མཚན་ལྟག་སྤྲོད་བྱས་བྱས་ལས་ཀ་བསྐུལ་བྱས། ཨ་ནི་ལས་ཀ་མ་བྱས་ན་སྦྱིན་བདག་གིས་གླ་སྤྲད་ཀྱི་མ་རེད། ཡང་ངལ་གསོ་བསྡད་དེ་རྒྱབ་ནས་ལ་གླ་བཅག་གི་ཡོད་རེད་པ། ད་དེ་འདྲས་སོང་སྟེ་སྐབས་རེ་དེ་འདྲས་ཆགས་པ་ཡིན་ན་ཨ་ནི་ང་ཚོ་གཞན་དག་ཕར་བཞག་ཕར་མ་ཎི་བགྲང་ལོང་ཙམ་ཡོད་མ་རེད་ད། འོ་ད་དེ་འདྲས་གསུང་གི་འདུག་པ། བྲན་དང་ཁོལ་པོ་འདྲ་སྐྱེས་ན་མ་ཎི་འདྲེན་ལོང་ཙམ་མི་འདུག་ཨ་ནི་ཆོས་མེད་གསེར་འདྲ་ལ་སྐྱེས་ཀྱང་དཀོན་མཆོག་གསུམ་སུ་ཡིན་ཙམ་མི་ཤེས། ད་ངོ་མ་ངོ་ཐོག་ཆོས་ཀྱི་དེ་འདྲའི་ང་ཚོ་ཅིག་ཨ་ནི་ཡོན་ཏན་དེ་འདྲ་ཁྱོན་ནས་མེད་བསྡད་འགྱོ་ཡིན་ན་ཨ་ནི་གསེར་འདྲ་གྲྭ་པ་ཨ་ནི་རེ་ཅིག་བྱས་པ་ཡིན་ནའི་ལས། སྐབས་རེ་དེ་འདྲ་ཡོད་རེད་པ། གྲྭ་པ་ཨ་ནི་ཁག་ཅིག་དཀོན་མཆོག་གསུམ་ག་འདྲས་རེད་ཟེར་ན་ཤེས་ཡ་མེད་འགྱོ་འདི། དཀོན་མཆོག་གསུམ་སུ་རེད་ཟེར་ག་བྱས་ནས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སུ་རེད་ཟེར། ཁྱེད་རང་ཚོ་ང་ཚོ་ནང་པ་རེད་པ། གྲྭ་པ་ཨ་ནི་རེད་པ་ཟེར་བྱས་ནས་ད་ཉུང་ཤོས་ད་ག་ས་ད་རེ་གཅིག་རེ་གཉིས་ཤེས་ཡ་ཡོད་ན་མ་ཤེས། མང་ཆེ་རེད། དེ་འདྲས་ཤེས་ཡ་མེད་འགྱོ་ཡོད་རེད། ད་མང་ཆེ་རེད་ཆགས་ཀྱི་འདུག་པ་སྐབས་རེ། ད་སངས་རྒྱས་ཆོས་རེད་ཟེར་ཅིག་ད་ནས་ང་ཚོ་གཞུང་ཆེན་མོ་དང་དེ་འདྲའི་སློབ་སྦྱོང་བྱེད་མྱོང་ཡོད་ན་ཕལ་ཆེར་དཀོན་མཆོག་དེ་སུ་རེད་ཟེར་ན་ཏོག་ཙམ་དྲང་ཡོད་རེད་མ་གཏོགས། གཞན་ང་ཚོ་དཀོན་མཆོག་གསུམ་སུ་རེད་ཟེར་ན་ཅིག་སྐུ་དེ་བཙུགས་ཅིག་བཙུགས། དཔེ་ཆ་དེ་བཙུགས་ཅིག་བཙུགས། དེ་འདྲས་བྱེད་འགྲོ་ཡོད་རེད་པ། ད་ཡིན་ནའི་དེ་ཚོ་མ་རེད་པ། ད་སོ་སོའི་ངོས་འཛིན་བྱས་ན་ད་ཕན་ཐོགས་ཅིག་ཡོད་རེད། དེ་ལས་ངོ་མ་ངོ་ཐོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ག་རེ་ཡིན་པ་ཟེར་ན་ཅི་ཐང་ཤེས་ཡ་ཡོད་འགྱོ་དཀོན་པོ་རེད་འདུག་པ། རེད་པ། ད་ང་ཚོ་སློབ་སྦྱོང་བྱེད་མྱོང་མེད་འགྱོ་ཟེར་གྱི་ཡོད་རེད་ད། གཞུང་ཆེན་མོ་དང་དེ་འདྲའི་སློབ་སྦྱོང་བྱེད་མྱོང་ཡོད་ན་ད་ཕལ་ཆེར་ཡོད་ཀྱི་རེད་ཟེར་བ་བྱས། ད་ཡིན་ནའི་ག་འདྲས་ཡིན་ན་སྐབས་རེ་དེ་འདྲའི་ང་ཚོ་ཅིག་སངས་རྒྱས་དཀོན་མཆོག་སུ་རེད་ཟེར་བ་བྱས་ན་ཕལ་ཆེར་ཇོ་བོ་རིན་པོ་ཆེ་འཛུགས་བཙུགས་མདོག་ཁ་པོ་རེད་པ། ལྷ་སའི། དེ་འདི་ང་ཚོ་སྤྱིར་བཏང་ཏག་ཏག་ཡོད་མ་རེད། ཇོ་བོ་རིན་པོ་ཆེ་སངས་རྒྱས་ཀྱི་སྐུ་འདྲ་རེད་ཟེར་བ་རེད་པ། སྐུ་འདྲ། ཡིན་ནའི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། སྐྱབས་འགྲོའི་བསླབ་བྱའི་ནང་ཡོད་རེད་པ། མ་གཏོགས་ངོ་མ་རང་བྱས་ན་དེ་སངས་རྒྱས་དཀོན་མཆོག་དངོས་རང་མ་རེད་པ། ད་ཡིན་ནའི་འདི་ལ་དད་པ་དག་སྣང་བྱས། དེ་འདྲས་བྱས་པ་ཡིན་ན་སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་ཡ་ད་དེ་འདྲས་ཡོད་རེད་པ་མ་གཏོགས། འོ་ད་དེ་འདྲས་རེད་ཤག་ང་ཚོ་དེ་འདྲས་མ་ཆགས་པ་དེ་ཡ་སྐལ་པ་བཟང་པོ་ཡིན་བསམ་པ། ང་ཚོ་དཀོན་མཆོག་གསུམ་ངོས་འཛིན་བྱེད་ཐུབ་ཀྱི་ཡོད་ཨ་བསམ་བསམ་རེད་པ། གྲྭ་པ་ཨ་ནི་ས་ཆོས་གྲྭ་དེ་འདྲས་ལ་ཞུགས། སེར་གྲྭ་ལ་ཞུགས་ཅིང་ཨ་ནི་དཀོན་མཆོག་གསུམ་སུ་ཡིན་པ་ངོ་མ་ཤེས་པ་དེ་འདྲས་བྱས་ན་ཞེ་པོ་ཅིག་སྐྱོ་པོ་རེད་པ། ད་ང་ཚོ་དེ་འདྲས་མིན་པ་དེ་འདྲས་སོང་ཙང་ཨ་ནི་སྐལ་པ་བཟང་པོ་ཡིན་བསམ་ཡང་དགའ་བ་སྒོམ་དགོས་རེད། ཆོས་མེད་སེར་གྲྭ་ལ་སྐྱེས་ཀྱང་དཀོན་མཆོག་སུ་ཡིན་ཙམ་མི་ཤེས། ཨ་ནི་སྐྱ་སེར་མི་དྲག་འདྲར་སྐྱེས་ཀྱང་། ཨ་ནི་མི་ཚེ་ཆགས་སྡང་ལ་སྐྱེས་ཡོང་། ཨ་ནི་གྲྭ་པ་ཡིན་ན་འདྲ་ཁྱིམ་པ་མིན་ན་འདྲ་སྐབས་རེ་ང་ཚོ་ཅིག་མི་དྲག་སྐུ་དྲག་མི་དྲག་དབང་ཆེན་པོ་དཔོན་པོ་སོགས་འདི་གོ་གནས་རུ་འདི་བལྟས་ཡོད་དོན་འདི་ཡོད་རེད་པ། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ལས་ཡང་གོ་གནས་འདི་ཡོད་རེད་པ། ཨ་ནི་མཁན་པོ་ཟེར་ཡ་སོར། ཨ་ནི་དབུ་མཛད་ཟེར་ཡ་སོར། དགེ་བསྐོས་ཟེར་ཡ་སོར། ད་དེ་འདྲས་ཨ་ནི་ཡང་དགོན་པའི་ནང་གི་ཅིག་ཀྲུའུ་རིན་ཟེར་ཡ་སོར་འདི་དཔེ་མིང་ཆེན་པོ་རྫིག་པོ་འདི་ཡོད་རེད་པ། ད་མི་དྲག་གྲས་ཀྱི་ཡང་འདི། ཨ་ནི་དེ་འདྲས་ཁྱིམ་པ་མིན་ན་དེ་འདྲས་ཡོད་རེད་པ། ད་དེ་འདྲས་ལ་སྐྱེ་བ་ལེན་པ་ཡིན་ནའི་ལས་ཀ་དེ་ག་རེ་བྱས་མི་ཚེ་ཆགས་སྡང་ལ་སྐྱེ་ཡིན། ད་དེ་འདྲ་ཡག་པོ་བསམ་བཏང་མ་ཤེས་ན། ལས་ཀ་གང་ག་ལོ་ཆགས་སྡང་གི་ལས་ཀ་རྐྱང་རྐྱང་རེད་པ། ང་རང་ཚོ་དགོན་པའི་ལས་སྣེ་ད་དེ་འདྲའི་སྐབས་རེ་དགོན་པ་ཁ་ཤས་དེ་འདྲ་ཡོང་གི་འདུག་པ། ཨ་ནི་ལས་སྣེ་དང་དེ་ཚོ་གཅིག་དབང་ཆ་ར་ཅིག་ཡོད་ཡིན་དུས་ཙང་ནས་དཔེ་ཆགས་སྡང་གི་ལས་ཀ་རྐྱང་རྐྱང་བྱས་བསྡད་བྱས། ཨ་ནི་དགོན་པ་གང་ག་དེ་འདྲ་ཕུ་འདྲ་བཟོས། རེད་པ། མཚན་སྙན་གྲགས་དང་ཏོག་ཙམ་ཡོད་མགྱོགས་ཅིག་ཡོད་པ་ཡིན་ན་ཡག་པོ་མ་བྱས་ན་རྦད་དེ་ཨ་ནི་རྦད་ཆགས་སྡང་ཆགས་སྡང་སྐྱེས་བྱས་དགོན་པ་གང་ག་ལོ་རྦད་དེ་སིམ་པོ་བཟོས། དགོན་པའི་ནང་ལ་དགེ་འདུན་པ་ཐུབ་བསྟན་ཁྲིམས་གཙང་མེད་པ་ཆགས་བྱས། ཕྱོགས་གཉིས་ཙམ་གསུམ་ཙམ་འདི་གྱེས་བསྡད་ཡ་དེ་འདྲ་ཆགས་པ་ཡིན་ན། ང་ཚོ་ཅིག་མཚན་སྙན་གྲགས་རྦད་དེ་ཕན་ཐོགས་མ་རེད་ད། འོ། གཏམ་དོན་གང་ག་མེད་པ་ཆགས་འགྲོ་ཞུ་སྟེ། ལྷག་པར་དུ་དགོན་པའི་ནང་ལ་སྡེ་དཀྲུག་སོགས་ལས་ཆགས་པ་ཡིན་ན་ད་དེ་ལས་སྡུག་པ་མེད་པ། རེད་བ། དགེ་འདུན་སྡེ་དཀྲུག་ཟེར་དུས་ཙ་ནས་དཔེ་ཅིག་ལུང་པ་ཁོ་རང་ལ་ཅིག་གནོད་སྐྱེལ་ཡ་དེ་འདྲ་ཕིང་ག་ཆགས་ཀྱི་རེད་གསུང་གི་འདུག་བ། དགེ་འདུན་དབྱེན་ཟེར་དུས་སངས་རྒྱས་ཞལ་བཞུགས་དུས་ཅིག་ང་ཚོ་དགེ་འདུན་དབྱེན་ཟེར་ཅིག་ལབ་ཡ་འདུག་བ། ཨ་ནི་འདི་དབྱེན་གྱི་དབྱེན་ཆགས་པའི་གནས་སྐབས། དབྱེན་བྱེད་པའི་གནས་སྐབས་པས་ཉིན་ཞག་ཆ་ཚང་ཙམ་ཡོད་མ་རེད་དེ། ད་ཆུ་ཚོད་80་རིང་ག་དེ་འདྲའི་ཆགས་པའི་ཁ་ཐུག་ལ་ཅིག་འཛམ་བུ་གླིང་གི་མིའི་རྒྱུད་ལ་དགེ་བ་གསར་པ་སྣ་གཅིག་ཡང་སྐྱེ་ཡ་མ་བྱུང་བ་ཅིག་དུས་ཚོད་སྡུག་ཅག་ཅིག་ཆགས་རེད། དེ་འདྲའི་གསུང་གི་འདུག་བ། དབྱེན་ཟེར་དུས་དགེ་འདུན་ཐུགས་མཐུན་ཁྲིམས་གཙང་མ་བྱུང་བ། ད་དགེ་འདུན་གཅིག་པོ་མ་རེད། སྤྱིར་བཏང་ནས་བྱས་ན་མང་ཚོགས་ཁྱོན་ཡོངས་ནས་ཐུགས་མཐུན་ཁྲིམས་གཙང་མེད་ཚར་རེད་ཞུ་དགོས། ཨ་ནི་བདེ་སྐྱིད་ཡོང་ས་ཡོད་མ་རེད། བྱས་ཙང་ང་ཚོ་ཅིག་ཐུགས་མཐུན་ཁྲིམས་ཡང་གང་ག་མཐུན་པོ་བྱེད་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་བ། ལྷག་པར་དུ་ང་རང་ཚོ་ཅིག་གོ་གནས་ག་ལ་གང་འཚམ། མིང་ག་ལ་གང་འཚམ། མཚན་སྙན་གྲགས་ག་ལ་གང་འཚམ་ཡོད་མཁན་དེ་ཚོས་ད་ཆགས་སྡང་ས་དེ། འོ་ད་འདི་དབང་དུ་ཤོར་བ་ཡིན་ན་རྦད་དེ་གནོད་ཆེན་པོ་ཞེ་པོ་ཅིག་སྐྱེལ་གྱི་ཡོད་ས་རེད་ད། ངོ་མ་ངོ་ཐོག་ད་མེ་སྒྱོགས་ལས་འདི་སྡུག་པ་ཡོད་ས་རེད་ད། འོ་མེ་མདའ་དང་མེ་སྒྱོགས་ལས། འོ་ཧ་ཡ་ཅིག་མཚན་སྙན་ག་ལ་གང་འཚམ། མཚན་སྙན་གྲགས་ག་ལ་གང་འཚམ་ཡོད་མཁན་དེ་ཚོས་གཟབ་གཟབ་བྱེད་མ་ཐུབ་ན་ད་འདི་སྡུག་པ་ཡོད་ས་རེད། འོ་ད་དེ་ཚོ་གཟབ་གཟབ་བྱེད་དགོས་ཞེ་པོ་ཅིག་ཡིན་པ་འདྲ། འོ་དེ་རེད། གྲྭ་པ་རབ་ཏུ་བྱུང་བ། ཨ་ནི་ཁྱིམ་པ་མི་ནག་ད་ག་རེད་པ། དཔོན་པོ་དང་གོ་གནས་ཡོད་མཁན་གྱིས་ཡག་པོ་མ་བྱས་ན་གང་ག་ལོག་ལ་སྡུག་བསྔལ་ཡོང་ཡག་ཅིག་དཔོན་པོ་ཡག་པོ་ཡོད་ན་གང་ག་ཡག་པོ་ཆགས་འགྲོ་ཅིག་མི་སེར་ལ་བདེ་སྐྱིད་ཡོང་གི་ཡོད་རེད་པ། དཔོན་པོ་ཡག་པོ་མ་བྱུང་ན་མི་སེར་སྡུག་བསྔལ་ལ་སྐྱེ་གི་འདུག་བ། དཔོན་པོ་ཁ་ཤས་ཀྱིས་སྐྱོན་བྱས་བྱས་ཨ་ནི་མི་སེར་གང་ག་ལུང་པ་ཁོ་རང་དམག་ལ་སྐྱེལ་བཞག་དེ་འདྲ་ཡོང་གི་འདུག་བ། ད་དེ་ང་ཚོ་མངོན་སུམ་མཐོང་བསྡད་ཀྱི་རེད་བ། ད་དཔོན་པོ་ཁ་ཤས་ཀྱིས་རེད་བ། སོ་སོའི་ཅིག་དབང་ཆ་སྲུང་ཡག་དང་། རེད་བ། མཚན་སྙན་སྲུང་ཡག་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་ཡག་པོ་མ་བྱས་པ་བྱས་བྱས་ཨ་ནི་མི་སེར་གང་ག་ལོག་དམག་ནང་ལ་སྐྱེལ་བྱས། ཨ་ནི་དཔེ་ཞེ་པོ་ཅིག་ད་འཛམ་བུ་གླིང་ཁོ་ར་ད་དཔེ་ཟང་ངེ་ཟིང་ངེ་དེ་འདྲས་ཆགས་སྡོད་ཡག་ཅིག་དེ་འདྲས་ཡོང་གི་འདུག་བ། ད་ང་རང་ཚོ་ད་རེས་ཆོས་སྒྲུབ་པ་ཉམས་ལེན་བྱས་དེ་ཚོ་བརྩིས་ན་ད་ཆོས་ཐོས་བསམ་སློབ་གཉེར་བྱས་པ་དེ་ཚོ་ལ་ཅིག་འཛམ་བུ་གླིང་དེ་ཚོ་ལ་ཅིག་ཞི་བདེ་ཡོང་ཡག་དེ་འདྲས་ཡན་ཆད་ཀྱི་སྨོན་ལམ་བཅས་རྒྱབ་རོགས་བྱེད་སྐབས་སུ་བབ་པ། ད་ལྟ་ཨ་ནི་དམག་འཁྲུག་ནད་ཡམས་ད་མུ་གེ་དེ་འདྲས་ནང་ལ་ཡང་ཤི་བསྡད་རྒྱུ་དེ་ཚོ་ལ་ཅིག་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཐོབ་བྱས། ཨ་ནི་དམ་པའི་ཆོས་དང་འཕྲད་ཐུབ་ཡ་དེ་འདྲས་ད་རིང་ང་ཚོ་ཅིག་སྐབས་སུ་བབ་པ་ར། ད་ལྟ་ད་ལྟའི་གནས་སྐབས་དེ་ཚོ་ལ་ཅིག་འཛམ་བུ་གླིང་ལ་དམག་དང་མུ་གེ་དང་ཨ་ནི་ཆུ་ལོག་དང་འབྱུང་བའི་རྐྱེན་རེད་བ། ཨ་ནི་ནད་ཡམས་ད་ང་རང་ཚོ་དུ་བ་ད་འདི་སྙིང་གི་ནད་ཡམས་དེ་དེ་ཏོག་ཙམ་མེད་ཨ་རེད། དེ་ལ་ཡང་ནད་ཡམས་གཞན་དག་ཡིན་ཏེ་ང་རང་ཚོ་ས་ཆ་ང་རང་ཚོ་ཞོག་ལ་མེད་ནས་ལས་ལུང་པ་གཞན་དག་ལ་ཞེ་པོ་ཅིག་འདུག་བ། ད་དེ་ཚོ་གང་ག་ལ་མེད་པ་ཅིག་ང་རང་ཚོ་ཆོས་ཉན་པ་དེ་ཆོས་ཐོས་བསམ་སློབ་གཉེར་བྱས་པའི་དགེ་རྩ་དེ་ཚོ་ལ་བརྟེན་ནས་ཨ་ནི་ནད་མུག་འཁྲུག་རྩོད་གང་ག་ཞི་བར་ཤོག་ཟེར་སྨོན་ལམ་ཡན་ཆད་ནས་ཡང་ཞོག་ལ་འཕྲོས་སུ་དེ་ཡང་སྐྱོན་རོགས་གནང་ཟེར་ཡ་དེ་ཡིན་ད། འོ་ད་དེ་འདྲས་ཡིན་ད། སྐྱ་སེར་མི་དྲག་དྲག་སྐྱེས་ཀྱང་མི་ཚེ་ཆགས་སྡང་ལ་སྐྱེལ་ཡོང་ཟེར། ང་ཚོ་ཅིག་ཡང་ཅིག་མཚན་སྙན་གྲགས་དང་དུ་བ་ཏོག་གོ་གནས་ཡོད་མཁན་དེ་ཚོ་ཡང་གཟབ་གཟབ་བྱེད་དགོས་ཅིག་རེད། དེ་འདྲས་ཡིན་པ་འདྲ། ཨ་ནི་ཐུ་མིའི་སྒོམ་མཁན་དུ་སྐྱེས་ཀྱང་ཟེར་ཤག་ཨ་ནི་ཚེ་གང་ལམ་གོལ་དུ་ཤོར་འདུག་གསུངས་པ་འདྲ། ཐོས་པ་ཁྱོན་ནས་མེད་ཅེས་བསམ་པ་ཁྱོན་ནས་མེད་པ་ཐོས་བསམ་སྔོན་དུ་མ་སོང་བའི་མི་ཚེ་གཅིག་ཡུལ་བ་གཅིག་ཚོ་བྲག་ཕུག་སོགས་ཀྱི་ནང་འཛུལ་བྱས་སྒོམ་རྒྱག་ཡ་དེ། ཨ་ནི་མི་ཚེ་གང་པོ་གཅིག་ལམ་ནོར་འཁྲུལ་གཅིག་ལ་ཕྱིན་བྱས་ལམ་ལོག་པ་གཅིག་ལ་བསྡད། ལམ་གོལ་ཟེར་དུས་ཙ་ནས་ཨ་ནི་ལམ་འགྲོ་དགོས་ས་དེ་མ་ཕྱིན་པ་བྱས། ལམ་ཁ་ནོར་བ་ལ་འགྲོ་བ་ལ་ཟེར་གྱི་ཡོད་རེད་པ་ད། ཨ་ནི་ཐོས་བསམ་སྒོམ་གསུམ་མེད་པ་བྱས། ལ་ཐོས་པ་དང་ཐོས་པ་སྔོན་དུ་མ་སོང་བ་བྱས། ཁ་སང་ནས་རྟགས་ལ་ཞུས་ཚར་ཡིན་པ། ག་རེ་ཐོས་པ་བྱེད་དགོས། སྒོམ་ག་རེ་རྒྱག་ཡིན་ནའི་སྒོམ་དོན་དེ་ཡག་པོ་ཅིག་ཤེས་དགོས་འདུག་སྒོམ་གྱི་དམིགས་རྣམ་དེ་ཡིན་གཅིག་མིན་གཅིག་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་བྱས་ཤེས་པ་བྱེད་དགོས་འདུག་ཤེས་སོང་ན་གཞི་ནས་སྒོམ་རྒྱག་དགོས་རེད། འོ་ཧ། དེ་མེད་ན་ང་རང་ཚོ་ཅིག་མི་ཚེ་གཅིག་ལམ་གོམ་པ་གོ་བ་རྐྱང་རྐྱང་ཕྱིན་པ་འགྲོ་གི་རེད། མི་ཚེ་གཅིག་ལམ་ཁ་ནོར་བ་ཅིག་འགྲོ་ཡ། དཀའ་ལས་ཅིག་མི་ཚེ་གཅིག་རྒྱག་རེད། དེ་ལས་ཨ་ནི་མི་ཚེ་གཅིག་རྒྱབ་བཞག་ཡོད་དེ་འགྲོ་ས་དེ་ལམ་ཁ་ནོར་བ་ཅན་གྱི་ཅིག་ལ་ཤོར་ཡ་ཉེན་ཁ་ཡོད་རེད་གསུངས་པ་ད། ཐུ་མིའི་སྒོམ་མཁན་དུ་སྐྱེས་ཀྱང་ཚེ་གང་ལམ་གོལ་དུ་ཤོར་འདུག་གསུངས་པ། ཨ་ནི་རྩ་རླུང་ཟབ་ཏོག་གི་སྒོམ་མཁན་ནང་པར་མ་ཚུད་པ་ནི་མང་འདུག་ཟེར། སྐབས་རེ་ང་ཚོ་རྩ་རླུང་ཐིག་ལེ་དེ་འདྲའི་སྒོམ་ཞིབ་པོ་ཅིག་བྱས་དེ་ནས་ཁ་ཅིག་ཡང་ངོ་མ་ངོ་ཐོག་བཤེས་གཉེན་ཡག་པོ་བསྟེན་དེ་འདྲའི་ཆོས་ཐོས་པ་ཡག་པོ་བྱས་མེད་ན་ཡང་། ཕྱི་ཚུལ་ལ་དེ་སྔགས་ཟེར་བ་རྟོགས་པ་ཅིག་ཟབ་པོ་ཞེ་པོ་ཅིག་སྒོམ་གྱི་ཡོད་པའི་ཁུལ་དེ་དོན་དངོས་ཡོད་ལ་ནང་པ་མིན་པ་ཆགས་མ་ནང་པ་ཁོ་རང་མ་ཆགས་ཡ་ཅིག་དེ་འདྲའི་མང་པོ་འདུག་གསུང་གི་རེད་ད། རྩ་རླུང་ཟབ་ཏོག་གི་སྒོམ་མཁན་ནང་པར་མ་ཚུད་པ་ནི་མང་འདུག་དེ་འདྲའི་མང་པོ་འདུག་ཕྱི་ཚུལ་ལ་བལྟས་ན་སྒོམ་རྒྱབ་པས་ཞེ་པོ་ཅིག་རྩ་རླུང་ཐིག་ལེ་དེ་འདྲའི་སྒོམ་མཁན་ཟིན། ཡིན་ནའི་དོན་དངོས་ཡོད་གནས་ཚུལ་ལ་ནང་པའི་གྲས་ལ་ཁོ་རང་ཚུད་མི་འདུག་གཞན་དག་ཕར་བཞག་བྱས་ནི་དེ་འདྲའི་མང་པོ་འདུག་ད་དེ་འདྲའི་མ་ཆགས་པ་ཤོག་ཟེར། དེ་ནི་ང་ཚོ་སྨོན་ལམ་རྒྱག་རྒྱུ་བྱས། ཨ་ནི་རི་ཁྲོད་སྤྱོད་རྒྱུ་ལ་རློམ་ཀྱང་བསམ་རྒྱུ་འཚོ་བ་ལས་མི་འདུག་སྐབས་རེ་དེ་འདྲས་ཡོད་མ་རེད་པ། ད་བསྡད་ས་རི་ཁྲོད་རྐྱང་རྐྱང་བསྡད། བསམ་རྒྱུ་འཚོ་བ་རྐྱང་རྐྱང་། འོ་དེ་འདྲས་ང་ཚོ་ཅིག་བསྡད་ས་དེ་རི་ཁྲོད་ལ་བསྡད། བསམ་ཡག་དེ་འཚོ་བ་རྐྱང་རྐྱང་བསམ་བསྡད་མཁན་ཅིག་ཚེ་འདིའི་ལྟོ་གོས་གཏམ་གསུམ་དེ་འདྲས་བསམ་བསྡད་མཁན་དེ་འདྲས་ཡིན་ང་ཚོ་མང་པོ་ཡོང་གི་འདུག་ཟེར་ད། འོ་དེ་འདྲས་མིན་པ་དེ་ང་ཚོ་ཡང་དགའ་བ་སྒོམ་ག་དེ་འདྲས་རེད་ཤག་ཟེར་ད། རི་ཁྲོད་སྤྱོད་རྒྱུ་རུ་རློམ་ཀྱང་བསམ་རྒྱུ་འཚོ་བ་ལས་མི་འདུག་མང་ཐོས་མཁས་པར་རློམ་ཀྱང་ཚེ་འདིའི་སྣང་ཤས་ཙམ་མ་གཏོགས་ཟེར། སྐབས་རེ་ཡང་ང་ཚོ་ཅིག་ཡང་ཐོས་བསམ་སྒོམ་གསུམ་མང་པོ་བྱས་བྱས་ཐོས་པ་མང་པོ་ཞེ་པོ་ཅིག་བྱས་སྡོད་ཡོད་ནའི་ལས། བསམ་ཡག་ཟེར་ན་འདྲ། ཞེན་ཡག་ཟེར་ན་འདྲ། ཚེ་འདིའི་སྣང་ཤས། ཚེ་འདིའི་གཏམ་སྙན་གྲགས་དང་ལྟོ་གོས་གཏམ་གསུམ་རྐྱང་རྐྱང་ལ་ཞེན་པ་བྱེད་བྱེད། ད་རྡོག་རྡོག་བྱས་ན་སྐབས་རེ་འདི་འདྲའི་ང་ཚོ་ཡང་ཉེན་ཁ་ཆེན་པོ་འདུག་བ། མཁས་པ་བྱས་ཐོས་པ་ཆེན་པོ་ཞེ་པོ་ཅིག་བྱས་སློབ་སྦྱོང་ཞེ་པོ་ཅིག་བྱས་ཡོད་ས་བྱས་ནས་དོན་དག་ཚེ་འདི་རྐྱང་རྐྱང་ཚེ་འདིའི་ལྟོ་གོས་གཏམ་གསུམ་རྐྱང་རྐྱང་དང་། གདིང་མ་དེ་འཚོ་སྡོད་ལྟོ་གོས་གཏམ་གསུམ་མ་གཏོགས་བསམ་རྒྱུ་མེད་འགྱོ་བྱས། སློབ་སྦྱོང་དེ་ཞེ་པོ་ཅིག་མང་པོ་བྱས། ལག་ལེན་དེ་གང་པ་སོང་ཚེ་འདིའི་ལྟོ་གོས་གཏམ་གསུམ་རྐྱང་རྐྱང་ལ་གོ་ཁ་དེ་ཉིད་སྦྱོར་བ། འོ་ད་དེ་འདྲས་བཟོ་དེ་བྱས་ན་ཡང་འདིས་ང་ཚོ་ཅིག་ཆོས་པ་རྣམ་དག་ཆགས་མི་འདུག་ཟེར་བ་དེ་གསུངས་ཡོང་འདྲ། མང་ཐོས་མཁས་པ་རུ་རློམ་ཀྱང་ཚེ་འདིའི་སྣང་ཤས་ཙམ་མ་གཏོགས། ཨ་ནི་རྟོག་གེ་མགོ་མཁྲེགས་སུ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ། ད་དེ་ང་ཚོ་ནམ་རྒྱུན་རྟག་པར་བླ་མས་ལུང་དྲངས་ཡ་དེ་རེད། རྟག་པར་ལུང་དྲངས་ཡ་གནང་གི་རེད། འོ་དེ། རྟོག་གེ་མགོ་མཁྲེགས་སུ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ། རྟོག་གེ་མགོ་མཁྲེགས་རྟོག་གེ་མགོ་མཁྲེགས་ཟེར་ང་ཚོ་སློབ་སྦྱོང་ག་ལ་གང་འཚམ་ཡོད་པ་བྱས། ཤེས་རྒྱུད་དང་འབྲེལ་བ་ཁྱོན་ནས་བྱས་མ་ཐུབ་མཁན་ཁ་བཤད་འོ་བྱས་ན་དཔེ་དག་ས་བཤད་སུ་གཅིག་བརླག་མ་སྐྱེ་བ་བྱས། དོན་ལག་ལེན་ཏིལ་འབྲུ་ཙམ་ཡང་མི་བྱེད་མཁན་ཅིག་ཡོད་རེད་པ། ད་དེ་འདྲས་ལ་རྟོག་གེ་མགོ་མཁྲེགས་ཟེར་གི་རེད། སུའི་ཁ་ལས་མ་ཉན་མཁན། སུའི་ལབ་ནས་ལས་མ་ཉན་མཁན་བརྩི་འཇོག་མེད་དེ་འགྱོ། ཕར་བཤད་ཡག་དང་ཅིག་ག་ལ་གང་འཚམ་ཡོད་དེ་འགྱོ། ག་རེ་ཡིན་ནའི་བཤད་ཡག་ཡོད་དེ་འགྱོ། སོ་སོས་ལག་ལེན་ཏིལ་འབྲུ་ཙམ་མ་སྐྱེས་པ་དེ་འདྲས་ཅིག་ཡིན་པ་ཡིན་ན་གཞན་དག་ཕར་བཞག་སངས་རྒྱས་དངོས་སུ་སྐུ་མདུན་ལ་ཕེབས་བྱས་བཏུལ་ག་བྱས་ནས་བཏུལ་ཐུབ་ཀྱི་མ་རེད། མི་དེའི་རིགས་དེ་ཚོ། ད་དེ་འདྲས་མ་ཆགས་བྱེད་དགོས་རེད་ཟེར། ང་རང་ཚོ་སློབ་སྦྱོང་གང་ག་ཁ་སང་ནས་ཤོད་རེད། ཤེས་རྒྱུད་དང་འབྲེལ་བ་བྱས་ནས་སློབ་སྦྱོང་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། རྟོག་གེ་མགོ་མཁྲེགས་སུ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ། སངས་རྒྱས་མངོན་སུམ་དུ་ཕེབས་ནས་ལ་འདུལ་ཐུབ་ཀྱི་མ་རེད་གསུངས། ད་འདུལ་ཡག་དཀའ་ལས་ཁག་པོ་རེད་ཟེར་བ་ད་དེ་མ་འདྲ། འདས་གྲངས་དུང་ཕྱུར་རུ་བགྲངས་ཀྱང་སེམས་རྒྱུད་སྔར་ལས་ཀྱང་ཐུ་བ་གསུངས་སོ། ད་སྐབས་དེ་འདྲ་ཡོད་མ་རེད། ང་རང་ཚོ་ཆོས་སྔགས་རེ་བགྲངས། ལོ་གསུམ་ཆོས་གསུམ་བྱས་བྱས། འོ་མ་ཎི་དུང་ཕྱུར་དང་དུང་ཕྱུར་ད་འབུམ་དང་འབུམ་ཁྲི་དང་ཁྲི་ཟེར་བགྲངས་དང་མ་བགྲངས་བགྲངས། འོ་འདས་པ་དེ་འདྲ་འབུམ་དང་འབུམ་འདྲ་བགྲངས། དུང་ཕྱུར་དུང་ཕྱུར་དེ་འདྲ་བགྲངས། འདས་གྲངས་དུང་ཕྱུར་དུ་བགྲངས་པ་ཡིན་ནའི་སེམས་རྒྱུད་ནི་སྔར་ལས་ཐུ་བ་སྔར་ལས་སྡུག་པ་ཟེར་གྱི། སྐབས་དེ་འདྲ་ཡོང་གི་འདུག་བ། སྤྱིར་བཏང་བྱས་ན་ང་ཚོ་ཡར་ཅིག་མཚམས་རོ་ཅིག་བསྡད་པ་ཡིན་ནའི་ཡར་འཛུལ་འགྲོ་དུས་དང་མཚམས་གྲོལ་དུས་མར་ཐོན་དུས་ཙམ་ནས་སེམས་རྒྱུད་ལ་འགྱུར་བ་ཐེབས་པ་ཞིག་དགོས་རེད་བ། ཡར་འཛུལ་ཕྱིན་དུས་སེམས་རྒྱུད་དེ་ལ་མར་ཐོན་དུས་སེམས་རྒྱུད་སྡུག་རུ་ཕྱིན་པ་ཡིན་ན་ཨ་ནི་ཁོ་ཡར་འཛུལ་ཡག་དེ་དགོས་པ་མེད་པ་ཆགས་མ་རེད། མཚམས་བསྙེན་སྒྲུབ་བསྡད་བྱས། རེད་བ། འདས་གྲངས་དུང་ཕྱུར། མ་ཎི་དུང་ཕྱུར་བགྲངས་སེམས་སྡུག་རུ་སྡུག་རུ་སྡུག་རུ། འོ་ད་དེ་འདྲས་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཅིག་མ་ཎི་བགྲངས་པའི་གོ་མ་ཆོད་རེད། དེ་འདྲས་ང་ཚོ་ནམ་རྒྱུན་ལ་བཀའ་བཀྱོན་ཞེ་དྲག་གནང་འདུག་བ། ཁ་ཤས་ཆོས་བྱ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 ས་ཨ་ནི་རྒྱག་རེས་ཚར་ཚར་རླུང་ལངས་རུ་ལངས་རུ་དེ་འདྲས་འགྲོ་ཡ་དེ་ཁྱོན་ནས་ཡག་པོ་མི་འདུག་དེ་ཉིད་ལ་བཀའ་རུ་ཞུ་ཡ་ཡིན་པ། བཀའ་རུ་ང་ཚོ་འདི་བ་ཁ་ཅིག་བགྲེས་སོང་དེ་ཁ་ཅིག་དཔེ་ཅིག་བྱེད་ཡ་དེ་ཆོས་བྱས་མ་ཎི་པདྨེ་སྐོར་ར་ཅིག་ཕེབས་ཐུབ་ཀྱི་རེད། ཅིག་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད། དེ་ལས་ཡང་དུ་བ་ཏོག་ཙམ་ཅིག་མ་འགྲིག་ནས་བཀའ་བཀྱོན་ཅིག་གནང་ཤག་རྒྱག་རེས་རྒྱག་རེས་རྒྱབ་བྱེད་དུས་ཙམ་ནས་དཔེ་ཁྱོན་ནས། ད་དེ་ཆོས་པ་ལས་སྡུག་པ་ཟེར་གྱི་འདུག་ག་ས། ཆོས་མ་བྱེད་མཁན་ནས་སྡུག་པ་ཟེར་འདི་ཡོང་གི་འདུག་བ་ཁ་ཤས། ནམ་རྒྱུན་ནི་ཆོས་སེམས་ཆེ་མདོག་ཁ་པོ་ཞེ་པོ་བྱེད་ཀྱི་འདུག་དེ་ལས། གཅིག་རླུང་ལངས་གཅིག་བྱས་ཡོང་དུས་ནི་ག་རེ་ཆོས་ཁྱོན་ནས་མ་བྱེད་མཁན་ནས་ཚོ་ཚོ་ལ་སྡུག་པ། དེ་འདྲའི་རྒྱག་རེས་རྒྱབ་མཁན་དེ་འདུག་བ། འོ་ད་དེ་འདྲའི་ཆགས་ཀྱི་རེད་ད། འོ་ད་དེ་འདྲ། འདས་གྲངས་དུང་ཕྱུར་རུ་བགྲངས་ཀྱང་འདས་པ་བགྲངས་པ་སྡུག་ཅག་རེད་ཟེར་གྱི་ཡོད་མ་རེད། འདས་པ་བགྲངས་ནས་ཅིག་སེམས་རྒྱུད་ལ་མར་ཕན་ཐོགས་ཡོད་པ་ཅིག་བགྲང་དགོས་རེད་ད། རྡོག་རྡོག་བྱས་ན་ག་ཚད་ཀྱི་འདས་པ་མང་བགྲངས་དེ་ཚོ་གི་སེམས་རྒྱུད་དུལ་རུ་དུལ་རུ་དུལ་རུ། ང་ཚོ་ཁ་སང་ཞུས་ཡོད་ཡིན་ད། ཐོས་དག་ཞི་ཞིང་དུལ་བ་ཟེར་ཅིག་དགོས་རེད། ག་ཚད་ཀྱི་ཐོས་པ་མང་བ་དེ་ཚོ་གི་ཞི་ཞིང་དུལ་རུ་སེམས་རྒྱུད་དུལ་རུ་དུལ་རུ་དུལ་རུ། རེད་པ། ནམ་རྒྱུན་འདི་གསུང་གི་ཡོད་པ། དཔྱོད་ལྡན་སྙེ་མའི་མགོ་བོ་དམའ་ན་ཡང་། གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ཞིང་ཨང་གསུང་གི་འདུག་བ། འོ་ཧ། སྙེ་མ་ཟེར་ཡ་དེ་མགོ་ག་ཚད་སྒུར་བ་ཡིན་ནའི་དེ་ཁོ་དེ་ནང་འབྲས་བུ་ཡོད་པའི་རྟགས་མཚན་རེད་བ། དེ་ནང་བཞིན་ང་རང་ཚོ་ཐོས་པ་ག་ཚད་ག་མང་ང་དེ་སེམས་རྒྱུད་དུལ་རུ་དུལ་རུ་སྙེམས་ཆུང་རུ་ཆུང་རུ་འགྲོ་ཡ་ཅིག་དགོས་ཀྱི་རེད། ད་དེ་མིན་པ་བྱས་བྱས་ཨ་ནི་ཡར་མགོ་ཡར་ཀྲོང་རུ་ཀྲོང་རུ་ཀྲོང་ཡ་བྱས་དེ་ཐལ་ཉེ་དང་ཆགས་རེད། ང་ཚོ་ཅིག་ནམ་རྒྱུན་ཐལ་ཉེ་ཐལ་ཉེ་ཟེར་གི་འདུག་བ། ང་ཚོ་བྱས་ན་སྙེ་མ་སྤྲེལ་ཟླ་ཟེར་གི་མ་རེད། ང་ཚོ་ཕལ་སྐད་རྒྱབ་དུས་སྙེ་མ་སྤྲེལ་ཟླ། སྙེ་མ་སྤྲེལ་ཟླ་ཟེར་ཡ་དེ་ཡར་ཀྱ་རེ་ལངས་བསྡད་ཀྱི་རེད། སྙེ་མ་ངོ་མ་ངོ་ཐོག་འབྲས་བུ་ཡོད་མཁན་དེ་མར་སྒུར་ཡོང་གི་རེད་ད། བྱས་ཙང་ཁོ་སྤྲེལ་ཟླ་ཟེར་དུས་ཁོ་ད་འབྲས་བུ་ལེན་རྒྱུ་མེད་པའི་རྟགས་མཚན་རེད་ཁོ་ལ་ཡ། ཨ་ནི་མགོ་མར་སྒུར་མཁན་དེ་ཡག་གི་རེད་ད། རྡོག་རྡོག་བྱས་ན་འོ་དེ་འདྲས་སོང་ཙང་ང་རང་ཚོ་ཅིག་ཆོས་ག་ཚད་བྱས་པ་དེ་ཚོད་ཀྱི་སེམས་རྒྱུད་དུལ་རུ་དུལ་འགྲོ་ཡ་ཅིག་དགོས་རེད། ཨ་ནི་ནམ་རྒྱུན་རླུང་ལངས་ཡོང་གི་འདུག་ལམ་སང་ད་མེད་པ་བཟོ་ཐུབ་ཀྱི་མ་རེད། དགེ་བཤེས་བེ་གུང་རྒྱན་ས་བརྗོད་པ། དགེ་བཤེས་བེ་གུང་རྒྱན་ནང་བཞིན་ང་ཚོ་ཅིག་འབུར་འཇོམས་བྱེད་ཐུབ་ཀྱི་མ་རེད་པ། ང་ཚོ་བྱུང་ན་ཡག་ཤོས་བྱུང་ན་ང་ཚོ་བཀའ་གདམས་པ་དགེ་བའི་བཤེས་གཉེན་རྣམས་ཀྱིས་འདྲས་གསུང་གི་འདུག་བ། ཁྱོད་འགྲིམ་ན་ང་འགྲིམ། ཁྱོད་ལྷོད་ན་ང་ལྷོད། འོ་ད་དེ་ཡིན་པ། ངས་ནི་ག་རེ་ཟ་སེམས་ཀྱི་མཁར་སྒོ་ལ། སེམས་ཀྱི་མཁར་སྒོ་ལ་གཉེན་པོའི་མདུང་ཐུང་བཟུང་ནས་བསྡད་ཀྱི་ཡོད། ཁྱོད་འགྲིམ་ན་ང་འགྲིམ། ཁྱོད་ལྷོད་ན་ང་ལྷོད། བཀའ་གདམས་དགེ་བའི་བཤེས་གཉེན་གྱི་བཀའ་གདམས་འདི་འདྲས་འདུག་བ། སེམས་ཀྱི་མཁར་སྒོ། སེམས་མཁར་སྒོ་ཟེར་ན་དགོན་གྲགས་ལ། སེམས་ཀྱི་དགོན་གྲགས་དེ་ལ། དགོན་གྲགས་དེ་ལ་ཀུ་ཟེར་ཁོ་འབུར་ཙི་དུང་གི་དུང་ལམ་སང་མདུང་བཙུགས་བྱས་པས་བ་དེ་འདྲས་སོ་བྱས། སེམས་ཀྱི་མཁར་སྒོ་ལ་གཉེན་པོའི་མདུང་ཐུང་བཟུང་ནས་བསྡད་ཀྱི་ཡོད་ཟེར། ཁྱོད་འགྲིམ་ན་ང་འགྲིམ། ཁྱོད་ལྷོད་ན་ང་ལྷོད། སེམས་ཁོ་རང་ཉོན་མོངས་དུག་གསུམ་དེ་མར་ལྷོད་ཕྱིན་བྱས་མར་བབས་འགྲོ་དང་ཨ་ནི་སེམས་ཀྱི་འགྲིམ་ཡག་དེ་མར་ཤུགས་ཆུང་བཏང་། ཉོན་མོངས་དུག་གསུམ་ཤུགས་ཆེ་རུ་ཡར་འཕར་ཡོང་གི་དང་སེམས་དེ་འགྲིམ་ཡག་དེ་ཤུགས་ཆེ་རུ་བཏང་བྱས། འབུར་འཇོམས་ཟེར་དེ་ཁ་ཐུར་མགོ་འབུར་བ་དང་ལམ་སང་མར་འཇོམས་ཐུབ་ཡག་ཅིག་ཨ་ནི་དགེ་བཤེས་བེ་གུང་རྒྱན་ནང་བཞིན་བྱེད་དགོས་རེད། དགེ་བེ་གུང་རྒྱན་དུས་ཡུན་རྣམ་ཐར་ཟེར་ན་འདྲ་ལོ་རྒྱུས་དེ་ཉིད་ཞུ་ཡག་ཡིན་པ། དགེ་བཤེས་བེ་གུང་རྒྱན་ནམ་རྒྱུན་རྐུ་མ་ཇག་པ་མ་རེད། དང་པོ་དང་པོ། འཕན་པོའི་ནང་གི་ལུང་པ་ཕ་ཡུལ་འཕན་པོ་རེད་བ། དང་པོ་ཇག་པ་བརྒྱབ་བྱས་བསྡད་བྱས་ལུང་པའི་མི་གང་ག་ཞེད་སྣང་དངངས་སྐྲག་བྱས་བྱས་བསྡད་དགོས་ཅིག་ཨ་ནི་སྤུ་གུ་འདི་ལ་ཡ་ཅིག་ངུས་བསྡད་དུས་ཞེད་སྣང་བསྐུལ་བྱས་དགེ་བཤེས་བེ་གུང་རྒྱན་ཡོང་གི་འདུག་བ་ཟེར་དུས་དགེ་བཤེས་རང་ད་ཟིག་མ་རེད་བ། བེ་གུང་རྒྱན་ཡོང་གི་ཟེར་དུས་ཙི་ནས་གཉིད་ཁ་སང་ངུ་ཐག་ཅིག་དང་ཆོས་འགྲོ་ཡ་དེ་འདྲ་ཡོད་རེད་ཟེར་འདུག་བ། དཔེ་ཅིག་ཇག་པ་ཞིག་བརྒྱབ་བྱས་བསྡད་ཡོད་ཟེར་བ། གཞུག་གུ་ནི་ཁ་སང་བླ་མ་དགེ་བའི་བཤེས་གཉེན་མཚན་ལྡན་འདི་དང་འཕྲད། བཀའ་གདམས་དགེ་བའི་བཤེས་གཉེན་འདི་འདྲ་འཕྲད་དེ་བྱེད་དུས་ཙི་ནས་ཆོས་ལ་ཅིག་ཁུག་ཡོང་དུས་ཙི་ནས་ཞེ་པོ་ཅིག་གི་ཆོས་པ་རྣམ་དག་ ང་རང་ཚོ་ནམ་རྒྱུན་དཔེ་བཞག་ས་དེ་འདྲས། བླ་མ་དགེ་བའི་བཤེས་གཉེན་གོང་མ་རྣམས་ཀྱི་དཔེ་བཞག་ས་དེ་འདྲས་ཆགས་རེད་པ། ཁོ་རང་ནམ་རྒྱུན་རྐུ་མ་ཇག་པ་སོང་ཙང་དཔེ་ཇག་པ་ལངས་ལ་ཤོར་བསྡད་འགྱོ་དེ་འདྲས། ཨ་ནི་ཉི་མ་གཅིག་མི་ཚང་གཅིག་གི་ནང་ལ་ཡ་ཞབས་བརྟན་དེ་འདྲས་ཞུ་ཡ་རེད། དེ་ཉིད་ཞུ་ཡ་ཞུ་ཚར། ཨ་ནི་ཞབས་བརྟན་དེ་འདྲས་ཞུས་ཚར་ནས་ཨ་ནི་མི་ཚང་དེའི་ནང་ལ་ཡ་ཁོ་རང་གཅིག་པོ་བྱས་བྱས། ཨ་ནི་ནང་མི་གཞན་དག་མེད་པའི་ཁ་ཐུག་ལ་ཡ། ཨ་ནི་ཡར་བཞེངས་བྱས་ཇ་འུག་མཐོང་བ་འདྲ་འདུག་བ། ཇ་དཀོན་པོ་རེད་པ། ད་དེ་དུས་ཡང་ཇ་འུག་མཐོང་ཚུལ་ཟེར་ནས་ཨ་ནི་མགྱོགས་པོ་མགྱོགས་པོ་ཡར་བཞེངས་བྱས་ཇ་འུག་ནང་ལ་ལག་པ་བཀྱིགས་བྱས་ཇ་རྐུ་མ་རྐུ་རྩིས་གནང་བ་རེད་ཟེར་བས། ཇ་འུག་ནང་ལ་ལག་པ་བཀྱིགས་པ་ད་ག་ལམ་སང་ད་འོ་རྐུ་མ་རྐུས་ན་ཡག་པོ་མེད་པ་དེ་ཚོ་གང་ག་ལམ་སང་དྲན་བྱས། ཨ་ནི་ལག་པ་ད་ག་བཀྱིགས་བཀྱིགས་པ་ཁོ་རང་སྐད་རྒྱབ་པ་རེད། ཨོ་རྐུ་མ་སླེབས་འདུག་བ་མི་ཤོར་ད་ཟེར། ཇ་འུག་རྐུ་མ་རྐུ་མཁན་སོ་སོ་རེད། སོ་སོ་ཇ་འུག་ནང་ལག་པ་བཀྱིགས་ཏེ་ད་ལམ་སང་ཉོན་མོངས་འབུར་འཇོམས་ཟེར་དུ་ད་ག་རེད་པ་ད། ཉོན་མོངས་ལེ་ལོ་མེད་ལ་ལམ་སང་ཁ་ཐུག་ཁོ་ལ་འཇོམས་བྱས་ད་ཁ་གཉེན་པོ་བསྟེན་ཐུབ་ཡ་ཅིག་འོ་ད་དེ་འདྲས་དགོས་རེད། ལམ་སང་མེད་པ་བཟོ་ཐུབ་ཀྱི་མ་རེད། སྐྱེ་བ་སྔ་མ་ཟེར་ན་འདྲ། དེའི་སྔོན་ལ་ལང་ཤོར་བྱས་བྱས་རྐུ་མ་ལང་ལ་ཤོར་ཚར་རེད་པ། རྐུ་མ་ལང་ལ་ཤོར་ཡོད་ཙ་ན་རྐུ་མ་རྐུ་ས་ཅིག་རག་དུས་ཙ་ན་མི་མེད་དུས་ཙ་ན་ད་ཇ་རྐུ་ཡ་དྲན་པ་རེད། ཇ་རྐུ་ཡ་དྲན་དུས་ཙ་ན་དངོས་སུ་ལག་པ་བརྐྱངས་པའི་ཁ་ཐུག་ལ་ཡིན་ལམ་སང་གཉེན་པོ་བསྟེན་ཡ་དྲན་བྱས། ཁོ་རྐུ་མ་ཟེར་ཡག་པོ་མེད་པ་དྲན་བྱས་ཨ་ལམ་སང་ཁོ་རང་གི་དཔེ་སྐད་རྒྱབ་བྱས་རྐུ་མ་སླེབས་འདུག་འོ་ཟེར། ཨ་ནི་ག་རེ་ག་འདྲས་སེ་མི་ཡར་ཡོང་དུས་ཙ་ན་ད་ཁོ་རྐུ་མ་རྐུ་རྩིས་ཅིག་ལག་པ་གཅོད་ཟེར་ཡ་དེ་འདྲས་གསུངས་པ་རེད་ཟེར། དེ་འདྲས་ང་ཚོ་ལོ་རྒྱུས་གསུང་གི་འདུག་བ། འོ་ད་དེ་འདྲས་ཐུབ་པ་ཅིག་དང་པོ་ལས་ང་ཚོ་ལམ་སང་བཀག་ཐུབ་ཀྱི་མ་རེད་བ། ཨ་ནི་དེ་འདྲས་ང་ཚོ་ཅིག་ཉོན་མོངས་སྐྱེས་པའི་ཁ་ཐུག་ལ་ཁ་ཐུག་ཁོ་ར་མེད་པ་བཟོ་ཐུབ་ཡ་ཅིག་གནད་འགག་ཆེན་པོ་ཡིན་པ་འདྲ། དེ་འདྲས་བྱེད་དགོས་རེད། འོ་ད་དེ་འདྲས་རེད་ཤག་ང་རང་ཚོ་ག་འདུག་ཅིག་འདུག་ད་སྨོན་ལམ་ཡན་ཆད་དེ་འདྲས་སྐྱོན་ཤོག་ཨ། ཉོན་མོངས་འབུར་འཇོམས་ཐུབ་ཡ་ད་དེ་འདྲས། འོ་ད་དེ་འདྲས་ཡིན་ད། རྩ་རླུང་ཟབ་ཏོག་གི་སྒོམ་མཁན་ནང་པ་མ་ཚུད་པ་ནི་མང་འདུག་འོ་ད་དེ་བྱས། ཨ་ནི་རིགས་དྲུག་སྤྱོད་རྒྱུ་རུ་རློམ་ཀྱང་བསམ་རྒྱུ་ཚོར་བ་ལས་མི་འདུག་འོ་ད་ང་ཚོ་ད་ལྟ་འདི་བྱས་འདི་མིན་པ་རེད་མ་ཚི་མ་འདྲ། མ་འདུལ་མཁས་པ་རུ་རློམ་ཀྱང་ཚེ་འདིའི་སྣང་ཤས་ཙམ་མ་གཏོགས། རྟོག་གེའི་སྒོ་དྲུག་ཏུ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ། འོ་ད་འདི་བར་དུ་ལོ་མི་འདྲ། ད་ལྟ་རྟོག་གེའི་སྒོ་དྲུག་ཏུ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ། ང་རང་ཚོ་སྤྱིར་བཏང་བྱས་ན་མགོ་མཁྲེགས་པོ་བྱེད་དགོས་རེད། ག་ས་ག་ལ་ལམ་སང་མགོ་གློད་བཞག་རྒྱུ་ཡོད་མ་རེད། ཡིན་ནའི་མགོ་མཁྲེགས་པོ་བྱེད་ས་དང་མ་བྱེད་ས་གཉིས་ཀྱི་ཁྱད་པར་ཤེས་པ་བྱས་བྱས་རེད་བ། ངོ་མ་ངོ་མ་ཡོན་ཏན་ཡོད་མཁན་དང་དེ་ཚོ་ལ་ཕྲག་དོག་དང་དེ་འདྲས་མ་བྱེད་པ་བྱས་མགོ་སྒུར་དགོས་ས་སྒུར། རེད་བ། དེ་ཚོ་ལ་ཕྲག་དོག་མ་བྱེད་པ་བྱས། ད་མགོ་སྒུར་མི་དགོས་ས་ཡང་མ་སྒུར་ན་ད་ག་རེད་བ། ང་རང་ཚོ་ཅིག་ཡང་བོད་པ་ཅིག་སྐབས་རེ་མགོ་མཁྲེགས་པོ་བྱེད་བྱས་ཡག་པོ་རེད་ཟེར་འདི་ཟེར་གི་འདུག་བ། ང་རང་ཚོ་ནང་པ་བོད་པ་ཟེར་སྤྱིར་བཏང་བྱས་ན་མང་ཆེ་ནང་པ་རང་གི་ཆོས་ལ་དད་པ་བྱེད་པ་མ་གཏོགས། ཨ་ནི་གཞན་དག་ལ་ཅིག་མགོ་སེར་ཆོས་དང་དེ་འདྲས་ལ་ཡ་ཅིག་ཕ། ལུང་པ་གཞན་དག་ག་པར་ཕྱིན་པ་ཡིན་ནའི་མགོ་སེར་ཆོས་ཆགས་དེ་འདྲ་ཉུང་ཉུང་རེ་བྱས། འོ་དེ་འདྲས་ཡེ་ཤུའི་ཆོས་པ་དག་ཅིག་ཉུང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 ་། ད་ཡང་བོད་རང་ལ་ཡེ་ཤུའི་ཆོས་པ་དག་ཁ་ཆེ་ཆོས་པ་མེད་པ་ད་མ་རེད། དེ་ལ་ཡོད་ཡ་ཡོད་རེད། དེ་ལ་སྤྱིར་བཏང་ཉུང་ཉུང་རེད་འདུག་བ། དེ་འདྲས་ལ་ཕར་ཆོས་ཕར་མགོ་བཏགས་འགྲོ་ཡ་སོགས་དེ་འདྲས་ཉུང་ཉུང་རེད་འདུག་བ། ཏོག་ཙམ་ཡང་མགོ་མཁྲེགས་པོ་རེད། འོ་ད་དེ་འདྲས་ཟེར་གི་འདུག་བ། ད་ཡིན་ན་ཡང་མགོ་མཁྲེགས་པོ་བྱེད་དགོས་ས་དང་མ་དགོས་ས་ཁྱད་པར་ཤེས་ཅིང་རྟོག་གེ་མགོ་དྲིལ་ས་ཅིག་རེད་པ། ཨ་ནི་གཅིག་སུས་བཤད་ནའི་ལ་ཡག་ཉེས་ག་རེ་བཤད་ནའི་མ་ཉན་པའི་དེ་འདྲས་མགོ་མཁྲེགས་པོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། འོ་ད་དེ་འདྲས་བྱས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ། འོ་ད་དེ་ཡིན་པ་འདྲ། འདས་གྲངས་དུང་ཕྱུར་བགྲངས་ཀྱང་སེམས་རྒྱུད་སྔར་ལས་ཀྱང་ཐུ་བ། ཨོ། དེར་འདས་གྲངས་དུང་ཕྱུར་ལ་བགྲངས་ཀྱང་སེམས་རྒྱུད་སྔར་ལས་ཀྱང་ཐུ་བ། འོ་ད་འདི་བར་དུ་ལ་ཚར་བཞག་ད། དེ་དག་ཇི་འདྲ་རུ་སྐྱེས་ཀྱང་འཆི་ཁར་ཕན་པ་ཞིག་དཀའ་འདུག་ད་སྔར་བཤད་པ་དེ་དག་ག་འདྲས་ལ་སྐྱེས་པ་ཡིན་ནའི་ཤི་དུས་ཙ་ནས་ཨ་ནི་ཕན་པ་ཞིག་དཀའ་ལས་ཁག་པོ་འདུག་གང་ག་ཁག་པོ་ཁག་པོ་རེད་ཤག་སོང་། ཨ་དེ་ངོ་མ་འདྲ། རང་རེ་མི་ཁོམ་པའི་སྐྱེ་གནས་དེ་འདྲ་མ་སྐྱེས་པ་དགའ་བ། ད་ང་རང་ཚོ་མི་ཁོམ་པའི་སྐྱེ་གནས་སྟག་ལ་ཤ་འགྱོག་ད་དེ་འདྲས་མང་པོ་ཞིག་འདུག་བ། དེ་འདྲས་མ་ཆགས་པའམ་དེ་འདྲས་ལ་སྐྱེ་བ་མ་ལེན་པ་དེ་དངོས་གནས་དགའ་ཚོར་ཡ་རེད་ཤག་སོང་། ད་དགའ་བ་སྒོམ་ཤོག་ཨ་སོང་ཨ་རེད་ད། རང་རེ་མི་ཁོམ་པའི་སྐྱེ་གནས་དེ་འདྲ་མ་སྐྱེས་པ་དགའ། མ་སྐྱེས་པས་དགའ་བ། དལ་འབྱོར་ཕུན་ཚོགས་ཀྱི་ལུས་རྟེན་དེ་འདྲ་ཐོབ་པ་དེ་དགའ་བ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཕུན་སུམ་ཚོགས་པ་དེ་འདྲ་ཐོབ་པ་དེ་དགའ་བ་ས་ཆ། མ་ནོར་ལམ་སྟོན་གྱི་བཤེས་གཉེན། ཨོ་ཧ། དེ་འདྲ་འཕྲད་པ་དེ་དགའ་བ། ཨོ་ལམ་མ་ནོར་བ་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་འདྲས་དང་འཕྲད་པ། སྐལ་བ་བཟང་པོ་ཡིན། དགའ་བ་ཡིན་ཨ་བསམ་དགའ་བ་སྒོམ་ཡ་གཅིག་ཨ་ནི་བློ་བཟང་སྙན་བརྒྱུད་ཀྱི་བསྟན་པ་དེ་འདྲ་མཇལ་བ་དེ་དགའ་བ། རྗེ་ཙོང་ཁ་པའི་བསྟན་པ། འོ་མ་སྙན་ནས་སྙན་ནས་བརྒྱུད་བརྒྱུད་ནས་བསྟན་པ་དྲི་མ་མེད་པ་དེ་འདྲས་དང་མཇལ་བ་དེ་དགའ་བ། ཚང་ལ་མ་ནོར་བའི་བསྟན་པ། ཨ་ནི་འཆི་བ་རྗེས་དྲན་གྱི་བློ་ན་ཆོས་ལ་ཕྱོགས་པ་དེ་དགའ་བ་ས། ད་དེ་འདྲས་ང་ཚོ་ཅིག་ཞེ་པོ་ཅིག་དགའ་སྣང་སྐྱེ་ཡ་དེ་འདྲས་གསུངས་གནང་འདུག་བ། ད་དགའ་ས་ད་ག་ཤ་ཤོར་མི་འགྲོ་ཞིག་ད་བྱས། ཨ་ནི་ང་ཚོ་ཡང་ད་གང་ག་ཞུ་གི་བསྡད་ན་མང་དྲགས་འགྲོ་འདུག་ད་འདི་འདྲས་ཅིག་ལ་མཚམས་བཞག་ཡིན་རེད་བ། འཆི་བ་རྗེས་དྲན་གྱི་བློ་ན་ཆོས་ལ་ཕྱོགས་པ་དགའ་བ། ང་ཚོ་འཆི་བ་ཤི་ཡ་དྲན་པའི་སྒོ་ནས་བློ་ཆོས་ལ་ཕྱོགས་པ་དེ་དགའ་པོ་རེད་ཤག་དགའ་ཚོར་ཡ་རེད་ཤག་བསམ། ང་ཚོ་དགའ་དགོས་ས་དགའ། སྡུག་དགོས་ས་སྡུག་བཞིན་པ་ཅིག་དེ་འདྲས་བྱེད་དགོས་ཀྱི་འདུག་འོ་ད་དེ་འདྲས་ཟེར་ཡ་རེད་ཤག་ད་ཡང་ང་ཚོ་དེ་འདྲས་ཅིག་དེ་རིང་ང་ཚོ་དེ་འདྲས་ཅིག་ཆ་བཞག་ན་མ་གཏོགས་ཡང་ང་ཚོ་དུས་ཚོད་སླེབས་ཡོང་གི་འདུག་ད་ང་ཚོ་ཚིག་རང་བྱས་ན་ད་སྒྲ་བཤད་ལྔ་པ། ཁ་ས་དེ་རང་རྒྱུད་ཀྱིས་བསྡུས་ཤིང་ཆོས་སྒྲུབ་པའི་ཆ་རྐྱེན་ཡིན་པས་རང་འབྱོར། མ་རེད། འོ་དེ་ན་དེ་དག་ལ་མི་ཁོམ་པ་ཞེས་བྱ་སྟེ། བཤེས་སྤྲིང་ལས། གནས་བརྒྱད་པོ་དེ་དག་ཏུ་ནི་དགེ་བ་བྱས་པས་དལ་བ་མེད་པས་ན་མི་ཁོམ་པ་ཞེས་བྱའོ་ཞེས་གསུངས་པ་ལྟར་རོ། ད་གཉིས་པ་འབྱོར་པ་ལ། ད་ང་ཚོ་འདི་ནི་དལ་བ་ཟེར་དེ། དལ་བ་ཟེར་ཡ་དེ་ང་ཚོ་ཅིག་ ངེས་པ་སྐྱེ་བའི་ཕྱིར་སྤྲོས་ཏེ་བཤད་པ་དང་། ཨ་ནི་སྐྱོང་ཚུལ་མདོར་བསྡུས་ཟེར་ན་འདྲ། ཅུང་ཟད་བསྡུས་ཏེ་བཤད་པ་ཟེར་ན་འདྲ། བསྡུས་ཏེ་བཤད་ཡ་ཏོག་ཙམ་རྒྱས་པའི་བཟོ་ཆགས་སོང་། ད་ཡིན་ནའི་སྐྱོན་མི་འདུག་ཨ་ནི་ང་ཚོ་ཅིག་དགོངས་པ་འཇགས་ཐུབ་ན་ནི་ཡག་པོ་ཡོད་ས་རེད། འོ་ད་དེ་འདྲས་ཅིག་བྱས་ད་རོགས་བྱས། ད་གཉིས་པ་སྦྱོར་བ་ལ་ཡང་གཉིས། ཨ་ནི་འབྱོར་པ་བཤད་པ་དེ་ལ་དལ་བརྒྱད་འབྱོར་བཅུ་ཟེར་འདུག་བ། འབྱོར་པ་བཅུ་བཤད་ཡ་དེ་འདྲ། ད་འབྱོར་པ་བཅུ་བཤད་པ་དེ་ལ་གཉིས། རང་འབྱོར་དང་གཞན་འབྱོར་ཟེར་དེ་གཉིས་བཤད། ཨ་ནི་རང་འབྱོར་བཤད་ཡ་དེ་ལ་དངོས་བཤད་པ་དང་སྒྲ་བཤད་པ་གཉིས། ཡང་ད་རང་འབྱོར་ལྔ་དེ་ག་རེ་ཡིན་པ་ཟེར་ན། རང་འབྱོར་དངོས་བཤད་པ་དེ་ལ་རང་འབྱོར་ལྔ། མི་ཉིད་དབུས་ཀྱི་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། འོ་ད་དེ་འདྲས་རེད་ཤག་ཅེས་པའོ། དེ་ལ་དབུས་སུ་སྐྱེ་བ་ནི། འཁོར་རྣམ་ཤེས་རྒྱུ་བ་ཡོད་སར་སྐྱེ་བའོ། འོ་ད་དེ་འདྲས་ཟེར་ཡ་རེད་ཤག་ཨ་ནི་ད་མ་གཞི་དེ་འདྲས་ཅིག་བཞག་ཆོག་མ་འགྲོ། ད་དེ་ང་ཚོར་འབྱོར་པ་དེ་སང་ཉིན་ལབ་རྒྱུ་ཆོག་མ་འགྲོ། ཨ་ནི་འོ་ད་ད་རེས་དེ་བཞག་གི་ཡིན། ཨ་ནི་ཡང་འོ་དེ་འདྲས་ཅིག་བཞག་ཨ་ནི་ལན་སྐྱེ་ཨ་ཟེར་ན་མི་འགྲོ། ད་ཁ་ཤས་ཡང་དུ་བ་ཅིག་དགེ་ཚུལ་སློང་སྒྲུབ་མཁན་ཡོད་རེད་པས་ཡོད་རེད་པས་གསུང་མཁན་འདུག་ཡང་བརྗེད་འགྲོ་གི། དགེ་ཚུལ་སློང་སྒྲུབ་མཁན་ཡོད་རེད་པས་ཟེར་མཁན་དེ་འདུག་ད་ངས་ལ་ཨ་ལས་ཕའི་ཐོ་ཅིག་བརྒྱབ་བཞག་རོགས་གནང་། དགེ་ཚུལ་སློང་དགེ་སློང་དང་དགེ་ཚུལ་སྒྲུབ་མཁན་ཡོད་ན། ཁ་ཤས་འདུག་པ་བྲིས་མཁན་ཁ་ཤས་འདུག་ཟེར། ཁ་ཤས་ཐོ་བརྒྱབ་པ་འདྲ། ཡང་གཅིག་འདུག་པ། ཡོད་རེད་པས་ཡོད་རེད་པས་ཟེར་མཁན་དེ་འདུག་ཟེར་གི། ཨ་ནི་ཡང་དེ་ངས་ལ་ཐོ་བརྒྱབ་བཞག་རོགས་བྱེད། ཐག་ཆོད་དུ་ཡོད་དམ་མེད་ཟེར་མེད། ཨ་ནི་ང་ཚོ་ཐོ་མཇུག་མ་ཐོ་བརྒྱབ་ནས་ག་འདྲས་འདུག་བལྟས་བྱས། ཨ་མཇུག་མ་ཐག་བཅད་རྒྱུ་བྱས། ཡང་ང་ཚོ་སྒྲུབ་གནང་མཁན་ཡོད་ན། ཨ་ལས་ངས་ལ་ཐོ་ཅིག་སྐྱོན་བཞག་རོགས་བྱེད་ཟེར་ཡ་ཡིན། ཡ། ཨ་ནི་ཡང་ནམ་རྒྱུན་ནང་བཞིན་བྱས་ནས་ཕེབས་ལམ་དང་དུ་བ་ལ་ཡང་མུ་མཐུད་ད་ང་ཚོ་ཉི་མ། ཁ་སང་ནས་ཞུ་ཡ་ནས་ཉི་མ་12་སོ་ཅིག་ཡིན་བསམ་པ་ད་རེས། ཉི་མ་12་སོ་ད་ཉི་མ་ཕལ་ཆེར་བཞི་ལ་བཞི་རེད་པ་ཅིག་ལ་ལྷག་མ་རེད་པ། ད་དེའི་རིང་ལ་ཡང་མུ་མཐུད་ནས་ཡ། དུ་བ་གཟབ་གཟབ་གནང་རོགས་བྱེད། ཨ་ནི་པར་གཅིག་ཆ་མ་ཆ་གསལ་ཏེ་རྟག་པར་ཞིག་གསུང་མི་དགོས་བྱས་བྱས་ད་གང་གས་འདི་གནང་ཤོག་རོགས་བྱེད། ཨ་ནི་རྟག་པར་ཞིག་པར་མ་རྒྱོབ་པར་མ་རྒྱོབ་ད་གསུང་མི་དགོས་བྱས་བྱས་ན། གསུང་ཡ་ཉིན་ལྟར་པའི་རྟག་པར་ཞིག་པར་མ་རྒྱོབ་པར་མ་རྒྱོབ་ཟེར་ནས་འདུག་ཨ་འདི་འདི་ཡ་ཡག་པོ་ཅིག་རྣམ་པ་ཚོས་ད་གསལ་གསལ་ཏིང་ཏིང་ཞུས་ཤོག་རེད། ཨ་ནི་པར་རྒྱབ་འདྲ་མི་འདྲ་བྱེད་དུས་ཙམ་ནས་ཡང་བཀའ་བཀྱོན་གནང་གི་བར་ད་གང་ག་ལོ་མཁྱེན་གི་རེད་པ། ཡ་གཞུང་གཅིག་པོ་བཀའ་བཀྱོན་མ་བཏང་མང་ཚོགས་ཀྱིས་བཀའ་བཀྱོན་གནང་གི་བར་ད་ཡང་བཀའ་བཀྱོན་འདི་གང་གས་གནང་གི་བར་བྱས་ཙང་ཡང་ཅིག་དགོངས་པ་བཞེས། པར་བསྐྱོན་པ་ཡིན་ནའི་ཉར་བསྡད་ན་ད་ག་རེད་འདུག་པ། ཕར་ཚུར་འདྲ་མི་འདྲ་མ་བསྐུར་རོགས་བྱེད། འོ་དེ་ཡིན་ད། ཡང་ད་སང་ཉིན་ནས་ཨ་ནི་ང་ཚོ་པར་མ་རྒྱོབ་པར་མ་རྒྱོབ་ཞུ་མི་དགོས་བྱས་བཞག་ན་འོ་ད་དེ་འདྲས་ཅིག་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།